བྱུང་བ། ལྷ་བཟའ་དེ་ཡོད་མ་ལ། ཁོ་རང་ན་བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བ་ཟེར་བ་ཞིག་དེ་ཡང་ཅིག་ལྷ་བཟའ་དེ་མ་སྦྱར་ན་ད་གོ་བདེ་བོ་འདྲ་མི་འདུག་ཟེར་ནས་ངས་ཕར་སྦྱར་ཡིན། བྱང་ཆུབ་སེམས་དཔའ་ལྷ་བཟའ་ནོར་བུའི་ཕྲེང་བ་ཟེར། དེ་སྦྱར་གྱི་ཡོད་དེ། ད་དེ་བཤད་པ་དེ་ནི་ལ་དེ་ནི་ད་འདི་ཡང་དུ་ཡང་དུ་མང་པོ་བཤད་སོང་། ད་དེ་ཡིད་ཡག་པོ་བཞག་ད་ཡང་ནས་ཡང་དུ་བཤད་དེ་མཚམས་མཚམས་ཡང་འཛུལ་ལེ་ལ་ཕན་ཐོགས་རེད། རྣ་བ་ནང་ན་མ་གཏོགས་འཛུལ་གོ་མ་རེད་ལ་དཀོན་མཆོག་གིས། སྐྱེ་བ་མང་པོ་ལ་ང་ཚོ་ལ་དེའི་བག་ཆགས་ཡོད་མ་རེད། དཔེ་ཆ་ལྟ་ཡག་གི་བག་ཆགས་ཡོད་མ་རེད། འཁོར་བ་གི་ལས་ཀ་གི་བག་ཆགས་མ་གཏོགས། ལུས་རྟེན་འདིའི་སྟེང་ལ་ཡང་ཁོ་དེ་སློབ་སྦྱོང་བྱེད་ཡག་གི་བག་ཆགས་དེ་ང་ཚོ་ལ་སྐད་ཆ་བདེན་པ་བཤད་ན་དེ་མ་འཛུལ་རོགས་དང་། རེད་བ་ཡ། ཁྱེད་རྣམ་པ་འདྲ་ཡིན་ན་གྲྭ་པ་ཟེར་ནས་ག་ཚད་ཆགས་རེད། འདི་འདྲའི་སྐབས་དཔེ་ཆ་བལྟས་ནས་སོ་སོས་རྩིས་བརྒྱབ་པ་ཡིན་ན་དངོས་གནས་མགོ་མཇུག་ཡོད་པ་ཆ་ཚང་བ། དེ་ནས་མགོ་མཇུག་ཆ་ཚང་བ་ཞིག་ག་ཚད་ཐུབ་མྱོང་ཡོད་རེད། རེད་བ། གཞུང་ག་ཚད་ཐུབ་མྱོང་ཡོད་རེད། རིག་གནས་ག་ཚད་ཐུབ་མྱོང་ཡོད་རེད། དེ་དཀའ་ལས་རེད་ལེ་ད། དཀའ་ལས་རེད་ལེ། ཨོ་དེ་འདི་དེ་མ་འོངས་པ་ལ་ག་ཚད་ཐུབ་མིན་གང་ཤེས་ཡ་དེ། ཆ་ལབ་ཤིག་མ་ལེ་ཀོ་དེ་ཆ་རྐྱེན་འཛོམས་ཡ་ལ་དཔེ་མི་སྲིད་དཀའ་ལས་རེད་འདུག་མཐུན་རྐྱེན་འཛོམས་ཡ་ལ། ད་ལྟ་ང་ཚོ་ད་ལྟ་བོད་རིགས་དེ་ཏོག་ཙམ་དྲག་གི་འདུག་བ། གང་ཡིན་ཟེར་དུས་ཁོ་སྐད་ཡིག་དེ་ཆོས་ཀྱི་སྐད་ཡིག་དེ་བསྡད་དེ་ད་དྲག་གི་ད་མ་གཏོགས་སྐད་གཞན་དག་དང་གཅིག་དཀའ་ལས་ཤིག་འདུག་ཁོང་ཚོ། བཤད་མཁན་འཛོམས་ན། ཉན་མཁན་འཛོམས་ན་སྐད་སྒྱུར་ཁྱོན་ནས་ཐོབ་རོགས་མི་ཟེར། ད་སྐད་སྒྱུར་ཐོབ་ན་སྐད་སྒྱུར་དེ་ལས་སླ་བོ་ཞིག་ག་བ་ཡོད་དཀོན་མཆོག་གིས། དེ་ནས་སྐད་སྒྱུར་ཟེར་ཡག་གི་མིང་དེ་ཉིད་ལ་དེ་ནས་ལོ་ཀ་ཙག་གི་ཟེར་ནས་མིང་བཏགས་རེད། རྒྱ་གར་སྐད་ལོ་ཀ་ཙག་གི། ད་དེ་ཕར་བསྡུས་མེད་འགྲོ། ལོ་ཙཱ་བ་ཟེར་ཡག་དེ་སུས་སྐད་ཡིན་ཤག་གོ་མི་འདུག་མདོར་ན། ད་ལྟ་བགྲོ་གླེང་མང་པོ་བཟོས་སོང་། དྲ་ལམ་ནས་བགྲོ་གླེང་མང་པོ་བཟོས་སོང་སྟེ། ངེས་མ་ནི་རྒྱ་གར་སྐད་རེད་ལབ་བསྡད་རེད། རྒྱ་གར་སྐད་མ་རེད་ལབ་འདུག་སུ་སྐད་ཡིན་ཧ་གོ་མི་འདུག་ད། གང་ལྟར་ང་ཚོས་ལོ་ཙཱ་བ་ལ་ལོ་ཙཱ་བ་དེ་ཉིད་ལ་རྒྱ་གར་སྐད་ལ་ལོ་ཀ་ཙག་གྱོ་ཟེར། ལོ་ཀ་ཙག་གྱོ་ཟེར་དུས་བོད་སྐད་ལ་ཚུར་བསྒྱུར་ཡོང་པ་ནས་ཀ་ཐད་སྒྱུར་ཟེར་ནས་འཇིག་རྟེན་མིག་ལབ། འཇིག་རྟེན་མཐོང་བྱེད་ཀྱི་མིག་ལྟ་བུ་ཆགས་འདུག་དབང་པོ་ལྔ་ནང་ནས་མིག་དེ་གལ་ཆེ་ཆུང་གང་འདྲ་རེད། སྐད་སྒྱུར་དེ་ནི་མཐོང་དེ་འདྲ་ཞིག་བཞག་བོད་པ་གི། ཨོ་དེ་འདྲ་དེ་སྐད་སྒྱུར་ལས་སླ་བོ་ཞིག་གོ། དེའི་ནང་ལོགས་ལ་དེ་ནས་ཐ་སྙད་ཟེར་ཡ་དེ་དཔེ་ཁྱད་མཚར་སྤྲང་པོ་དང་། དོན་དག་ང་ཚོ་གཅིག་ལ་བསྒྱུར་བ་ཡིན་ན་ཡང་གཅིག་ལ་བསྒྱུར་བ་ཡིན་ན་ཡང་ད་ལྟ་དཔེར་ན་ང་རང་གི་ཤེས་པ་ཞིག་ལ་དབྱིན་ཇི་ལ་ནེ་ཝར་ཟེར་དུས། ཐད་ཀར་ལབ་དུས་ནམ་ཡང་ཟེར་གི་འདུག་བ། ཁོ་དེ་འདྲ་བོ་ཁོ་ཚོ་མང་ཆེ་བསྒྱུར་རེད་འདུག་ཡིན་ནའི་ཁོ་ལ་བྲོ་བ་དེ་ཚད་མི་འདུག་ང་ཚོའི་ནམ་ཡང་དེ་གཅིག་པ་གཅིག་རྐྱང་ཆུ་ནང་ཆུ་ལོག་རྩ་བ་ནས་རེད་མི་འདུག་ཁོ་ལ། དེ་ནས་དཔེར་ན་ནེ་ཝར་ཕོར་གེཊ་ཟེར་ན་ནམ་ཡང་བརྗེད་གི་མིན་ཟེར་བ་ཞིག་གོ་ཡག་འདུག་ཁོ་ལ། ང་ཚོས་ནམ་ཡང་དེ་ནས་བརྗེད་ཟེར་བ་ཞིག་ལབ་ན་ཁོ་ད་ག་རང་མ་གཏོགས་དེ་ལ་དགག་སྒྲ་ཞིག་ཡོད་མ་རེད། མདོར་ན་ཁོ་ལ་དགག་སྒྲ་ཞིག་ཤོག་ལ་ཡོད་ཡག་འདུག་དེ་ནང་བཞིན་སྐད་གཅིག་པ་གཅིག་རྐྱང་མེད། བྲོ་བ་གཅིག་པ་གཅིག་རྐྱང་མེད་དུས་ཕ་ཁ་ལ་འགྲོ་རོགས་མི་ཟེར་ནས་དཔེ་མེད་དཀའ་ལས་དྲག་མི་འདུག་དེ་གང་ཡིན་ཧ་གོ་མ་རེད། རྒྱ་གར་གྱི་ལེགས་སྦྱར་སྐད་དེ་དང་བོད་སྐད་གཉིས་དེ་ད་དྲང་མོ་ཞིག་མཐུན་པོ་དྲང་མོ་ཞིག་རེད་ཟེར། དེ་ནི་སྔ་མོ་ནས་ང་ཚོས་གང་ལབ་བསྡད་ཀྱི་རེད་ཟེར་བའི་གནས་སྐབས་སུ། བོད་ཀྱི་སྒྲ་རིག་པ་དེ་དེ་ནི་རྒྱ་གར་སྐད་ལ་དཔེ་བླངས་པ་རེད། དེ་ནས་བོད་ཀྱི་ཐ་སྙད་མང་པོ་ཞིག་རྒྱ་གར་གྱི་དེ་ནི་ཐ་སྙད་དང་བསྟུན་ནས་གསར་པ་བཟོས་རེད། ད་ང་ཚོས་དེ་བཤད་བསྡད་ཀྱི་རེད། དེ་བཤད་བསྡད་ཀྱི་རེད། དེ་གང་རྒྱ་གར་མཁས་པ་གི་སློབ་སྦྱོང་ཚུལ་ཉམས་ཞིབ་བྱས་ཡིན་པའི་གནས་སྐབས་སུ་ལ། རྒྱ་གར་གྱི་སྐད་ཐམས་ཅད་ཀྱི་ནང་ནས་རྒྱལ་པོ་ལྟ་བུ་དེ་སཾ་སྐྲྀ་ཏ་རེད། སཾ་སྐྲྀ་ཏ་བོད་སྐད་རྙིང་པ་རེད་འདུག་ཟེར་བའི་དེབ་ཅིག་ཡོད་རེད་ལབ་དང་། དེ་ཡིན་དགོས་པ་འདྲ་ཡོད་རེད། གང་ཟེར་ན་རྒྱ་གར་གྱི་ལྷ་ལབ་ས་དེ་བོད་ལབ་བསྡད་ཀྱི་དང་། དཔེར་ན་དེ་ནས་ལྷ་ཆེན་དེ་ནས་ཤི་བ་ཇི་ག་བ་ཡོད་རེད་ཟེར་དུས་གངས་ཏི་སེ་ལ་ཡོད་རེད་ཟེར་ཡ་དེ་ད་ཁོ་རང་གནའ་ནས་ད་བར་དུ་ཡོངས་སུ་གྲགས་པ། སྔ་མ་ཤི་བ་ཇི་མཇལ་ལ་འགྲོ་གི་ཡིན་ཟེར་གངས་ཏི་སེ་དེ་ཚོ་འགྲོ་གི་དང་། དེ་ད་ལྟ་འཛམ་གླིང་ལ་ཡོངས་སུ་གྲགས་པ་བོད་པ་མ་ཡིན་ཏི་བེད་ཟེར་དེ་དེ་ཁོ་ཏི་བེད་ཟེར་དེ་སུམ་རྩེན་33་ལྷ་ཡི་གནས་ཀྱི་མིང་དེ་རེད་ལབ་དང་། རྒྱ་སྐད་དེ་ཅིག་སྒྲ་གདངས་དོན་ན་མ་གཏོང་ནི་རེད་མ་གཏོགས་དེ་ཁོ་ཚོ་དེ་མཛད་འདུག་དེ་ནི་གང་ཡིན་གང་ཞིག་གང་ལྟར་དེ་ནི་བོད་སཾ་སྐྲྀ་ཏ་ཟེར་ཡ་དེ་བོད་སྐད་རྙིང་པ་རེད་འདུག་ཟེར་ནས་རྒྱ་གར་མི་ཞིག་དེབ་ཅིག་ཡོད་རེད་ལ་ངས་པར་དེ་མཐོང་སོང་། ད་ང་རང་གི་སྐད་ཡིག་གཞན་དག་མ་ཤེས་པའི་སོང་ཙང་ནང་ན་ལྟ་ས་དེ་སོང་མ་རེད་བ་ཁོ་དེ། ད་དེ་གང་ཡིན་ན་གང་ཞིག་དེ་ནས་དེ་གཉིས་ཕར་ཚུར་གཅིག་བསྒྱུར་བའི་གནས་སྐབས་སུ་ལ་ཁ་སང་ཀྱང་དེ་ནས་ཝཱ་ར་ཎ་སི་རྒན་དབང་ཕྱུག་རྡོ་རྗེ་ལ་ངས་དྲིས་ཡིན་པ། ཝེ་སྐད་ཕར་ཚུར་བསྒྱུར་ཡག་གི་ནང་ལོགས་ནས་སཾ་སྐྲྀ་ཏ་རྒྱ་གར་གི་སྐད་དང་དེ་ནས་སྐད་གཞན་དག་གི་བར་ཐག་ལ་ཡག་ཤོས་དེ་སུ་རེད་ཟེར་དུས་ཁོས་དེ་ནས་ཐེ་མེད་གཏོང་ཐེ་མེད་གཏོང་ནས་བོད་སྐད་རེད་ལབ་དང་། དབྱིན་ཇི་སྐད་ལ་དེ་འདྲ་འགྱུར་མི་འདུག་ཟེར། རྒྱ་ནག་སྐད་ལ་ནི་མ་འགྱུར་རེད་ཐག་ཆོད་རེད། མ་འབྱོར་རེད། དེ་རེད། དེ་ད་དེ་བརྒྱ་ཆ་100་ཐམ་པ་རེད། དཔེར་ན་རྒྱ་གར་སྐད་ནས་ཏིང་འཛིན་རྒྱལ་པོའི་མདོ་ལ་བསྒྱུར་བཞག་པ་དང་། རྒྱ་གར་སྐད་ནས་ཏིང་འཛིན་རྒྱལ་པོ་རྒྱ་ནག་སྐད་ལ་བསྒྱུར་བཞག་པ། བོད་སྐད་ལ་བསྒྱུར་བཞག་པ་དང་གཉིས་རྦད་དེ་ལོག་པ་རེད། བོད་སྐད་ལ་ཚུར་བསྒྱུར་བཞག་པ་དེ་རྩ་བ་ནང་བཞིན་ཆགས། རྒྱ་ནག་སྐད་ལ་བསྒྱུར་བཞག་པ་དེ་འགྲེལ་བ་འདྲ་བོ་ཆགས། ཁ་སྣོན་འདྲ་ཅིག་རྒྱབ་མ་བསྡད་ནས་ཐད་ཀར་བསྒྱུར་ཡག་མེད་རེད་ད་ཁོ། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་སྔོན་མ་དེ་ནས་ད་ལྟ་དེ་གཅིག་དེ་ད་ལྟ་རྒྱལ་ཚབ་གྲགས་པ་དོན་གྲུབ་ཀྱིས་དེ་ལམ་སྒྲོན་འགྲེལ་བ་ནང་ནས་བྲིས་དང་། བཀའ་གདམས་པ་བླ་མ་དེ་ཚོ་འདི་འདྲའི་ལབ་པ་རེད་ཟེར་ནས། དེ་རྒྱ་ནག་སྐད་ལ་བསྒྱུར་བཞག་པ་དེ་ཉིད་ལ་ནི་འཁྲུལ་སྣང་མང་ཐག་ཆོད་ནས་བཀའ་དངོས་གནས་བསྡད་ཡོད་མ་རེད་ལབ། འཁྲུལ་སྣང་མང་ཐག་ཆོད་ནས་སྐད་རིགས་དེ་འདྲ་རེད་ལབ་དོ། དེ་མཁན་པོ་ང་ལ་རྒྱུས་མེད། མཁན་པོ་ཚོས་ན་ལབ་པ་གནས་སྐབས་སུ་ལ་ཁོ་ཚོས་མ་རྒྱ་ནག་གི་སྐད་ལ་བསྒྱུར་ཡག་དང་བོད་སྐད་ལ་ཁྱོད་བོད་སྐད་ལ་ཚུར་བསྒྱུར་ཡག་དང་། རྒྱ་ནག་སྐད་ལ་མ་བསྒྱུར་ཡག་གཉིས་དམིགས་ཡུལ་ལོགས་ཀ་རེད་འདུག་ལབ་སོང་། དམིགས་ཡུལ་ལོགས་ཀ་རེད་འདུག་ལབ་སོང་། བོད་སྐད་ལ་ཚུར་བསྒྱུར་བའི་གནས་སྐབས་སུ་ལ་ཆོས་རང་ལ་དམིགས་ནས་བསྒྱུར་རྒྱུ་རེད་འདུག་ཟེར། ཆོས་དེ་ཁོ་རང་རང་འཇགས་ལ་གནས་ཡག་གི་ཆེད་དུ་དེ་རང་ལ་དམིགས་ཡུལ་ཟེར་ནས་བསྒྱུར་རྒྱུ་རེད་འདུག་ཟེར། དེ་རེད། རྒྱ་ནག་ལ་བསྒྱུར་བའི་གནས་སྐབས་སུ་ལ་ཆབ་སྲིད་ཀྱི་དོན་དག་ལ་དགོས་མཁོ། སྤྱི་ཚོགས་དགོས་མཁོ་ལ་བསྟུན་ནས་བསྒྱུར་ཡག་རེད་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་དེ་ཚོ་ཆོས་ལ་དེ་ནི་ཁོ་རང་ཚོའི་དེ་སྐོར་གྱི་ཆབ་སྲིད་ལམ་སྲོལ་དང་ཆབ་སྲིད་ལམ་སྲོལ་དང་མི་མཐུན་པ་ཡོད་ན། དེ་ད་འཕྲི་སྣོན་ག་རེ་དགོས་ན་ཟེར་ནས་བསྒྱུར་འདུག་དེ་འདི་གཅིག་པ་རེད་མི་འདུག་ཟེར་གོ་འདུག་ད་དེ་ང་ཚོས་སྔོན་མ་ནས་ལབ་རེད་ལ། ད་ལྟ་ཁོ་མཁན་པོ་ཚོས་ན་དེ་འདྲ་ལབ་འདུག་ཡང་ཁོ་ཁུངས་ལུང་ག་ཚོད་ཡོད་མོ། ང་དང་ཏོག་ཙམ་མ་འདྲ་བ། ཁོ་ཡང་རྒྱ་སྐད་ཤེས་རེད། རྒྱ་ལ་རྒྱུས་དཔེ་ཡོད་རེད་ཁོ། ཁོ་རང་ཆུང་དུས་ཏོག་ཙམ་སྦྱངས་རེད་ལ། ད་འདྲ་ཞིག་བསྡད་དེ་ར་ཁོས་དེ་འདྲ་ལབ་འདུག་གང་ལྟར་འདྲ་གི་མ་རེད། རྩ་འགྲེལ་ནང་གི་ཆགས་བསྡད་རེད་ད། ད་ལྟ་དེ་ཆགས་བསྡད་རེད། ཨོ་དེ་འདྲ་དེ་ཚོ་བཏང་མི་གནས་སྐབས་སུ་ད་སྐད་བསྒྱུར་ཡག་ལ་ཡིན་དཀའ་ལས་ད་ལས། ད་ངས་དེ་ད་ག་ཚོད་ད་ལྟ་སྐད་སྒྱུར་ནས་ཕར་འགྲོ་སོང་ང་། ཁོ་ཡིན་ན་མི་ད་ལྟ་སོགས་ཤེས་ནས་ཡག་པོ་རེད་ཁོ་དེ་རེད། ཨོ་དེ་ཡིན་དུས་དེ་ནས་ཕར་ཚུར་བསྒྱུར་ཤོག་དུས་ཁོ་བོད་སྐད་ལ་ལས་སླ་བོ་ཚོར་བ་འདྲ་ཡོད་པ་ཆགས་དེར་མ་གཏོགས་སྐད་རིགས་གཅིག་ནས་གཅིག་ལ་བསྒྱུར་ཟེར་བའི་གནས་སྐབས་སུ་ལ་དཔེ་མེད། དེ་ནས་དཀའ་ལས་དཀའ་ལས་རེད། ང་ལ་གཅིག་གིས་ལབ་སོང་། ཁ་ཁ་གང་ཡིན། ཀྲེན་ཤན་ཡིན་ན་ཁྱེད་ལབ་ད་དབྱིན་ཇི་སྐད་ལ་དེ་ཏག་ཏག་ཁྱོད་བོད་པ་ཐ་སྙད་ལ་མི་འདུག་ལབ་སོང་། ཚིག་གི་ཚོར་བ་དེ་བོད་པ་ལ་མ་ལབ་ཡིན་ཟེར། གཅིག་དང་གཅིག་གཅིག་ཧ་ལམ་ཧ་ལམ་དེ་གང་དེ་རེད་མ་གཏོགས་པ་གི་དངོས་གནས་ཁོ་རང་གི་དེ་གཏོང་ཐུབ་རྩིས་ཤིག་མི་འདུག་ཅེས་ལབ་སོང་། དེ་ང་ལ་ནི་རིན་གོང་སྤྲུལ་སྐུ་ལབ་སོང་། ཡིན་གྱི་ར་བོད་པ་གི་ལ་རྒྱ་ཟེར་ཡ་དེ་གོ་ཡ་ཡོད་ར་ད། སྐྱེས་པ་ཕོ་ལ་ལ་རྒྱ་ཡོད་དགོས་ཟེར། དེ་ཁྱོན་ནས་བསྒྱུར་ཡག་མི་འདུག་ཟེར། དབྱིན་ཇི་ལ་དེ་ཐ་སྙད་དེ་རྩ་བ་ནས་མི་འདུག་ལབ་སོང་། ཁྱེད་ཧ་ལམ་སོ་ཙམ་སོ་ཙམ་མ་གཏོགས་པ་གི་བོད་པ་ལ་རྒྱ་ཟེར་ཡག་དེ་འདྲ་བོ་ཞིག་བསྒྱུར་ཡག་མི་འདུག་ལབ་སོང་། དེ་འདྲ་བོ་ཞིག་ཁོ་དེ་ཡིན་གྱི་ར་སྐད་རིགས་ཟེར་དེ་དེ་འདྲ་ཆགས་དེ་ར། ཨོ་ད་དེ་འདྲ་ཡིན་དུས་དེ་ནི་ཁོ་སྐད་སྒྱུར་ཟེར་ཡག་དེ་ཏོག་ད་དཀའ་ལས་ད་སྐད་སྒྱུར་ཉམས་མྱོང་ང་ལ་ཡོད་རེད། ཏོག་སྐད་སྒྱུར་ཉིད་ན་ཡིན་དེ་ཡག་པོ་མ་ཅིག་ཆགས་ཐུབ་གི་མ་རེད་ཁོ། ཏག་ཏག་ཞིག་ཕིན་ན་འགྲོ་ཐུབ་ཡ་ཏོ་ལ་བོད་པ་གི་མཐོང་དེ་འདྲ་བཟོས་རིགས་འཇིག་རྟེན་མེད་ཟེར་བ། ད་དེ་བོད་པའི་རྟགས་ཡོད་ལ་རྒྱ་གར་གི་རྟགས་ཡོད་ཨ་ཁོ་མ་ཚོ་ལ་ལོ་ཀ་ཙག་ཀྱི་ལ་རེད། ལོ་ཀ་ཙག་ཀྱི་ཟེར་དུས་ཐད་ཀར་རྒྱོ་ཡོད་པ་དེ་ག་སུ་ལ་འཇིག་རྟེན་མེད་ལ། དེ་འདྲ་ཞིག་རྒྱོ་རེད། ཨོ་དེ་དེ་ཚོ་ཐམས་ཅད་ང་ཚོས་ཡང་ཅིག་ད་ཧ་གོ་དགོས་པ་འདྲ་བོ་གང་ཡིན་ཟེར་ན་རིན་ཐང་ཆེ་པོ། ཡིན་པ་ལ་ཡིན་པ་ཧ་གོ་ན་ཡག་པོ་རེད་ལེ། ཨོ་དེ་འདྲ་རེད། དེ་རེད། ཨོ་ད་དེ་ཡིན་དུས་དེ་ང་ཚོ་དཀའ་ལས་ཡོད་པ་རེད། གང་ཅིའི་ཐད་ནས་དཀའ་ལས་ཡོད་པ་རེད། དེ་ཡིན་དུས་དེ་ག་ཡང་ནས་ཡང་དུ་ཅིག་བཤད་བསྡད་ན་ཁོ་བློ་ལ་འཛུལ་ལེ་ལ་ཕན་ཐོགས་རེད་ཟེར་གི། དེ་ཚོ་བཤད་བསྡད་རེད་ལེ། དེ་ཡིན་དུས་གང་བཤད་སང་རེད་ཟེར་དུས་ད་འདི་ཡིན་གྱི་འོ་དེ་བཀའ་གདམས་ཕར་ཕྱིན། བཀའ་གདམས་ཕར་ཕྱིན་དུ་སྐད་གྲགས་ཆེན་པོ་དྲང་མོ་རེད་ལ་དགོངས་རྒྱུ་ཅི། སྔ་མོ་དུས་སང་དུ་སུ་གི་དེ་ཉན་འདུག་དེ་ཁོ་རང་ཁྱད་མཚར་འདྲ་བོ་འདུག་བུ་ཆུ་དེ་ཡང་སྐད་གྲགས་ཆེན་པོ་རེད་དེ། ཕ་ཆུ་དང་ཕ་ཆུ་ནི་ང་ནི་གི་ཡང་སྐད་ཆ་བདེན་པ་བཤད་ཡིན། ཕ་ཆུ་བུ་ཆུ་གཉིས་ཀ་ལྟ་ས་འདི་ཡག་པོ་མ་སོང་། རྗེས་མ་བལྟས་དེ་ར་ཕ་ཆུ་དེ་ཁ་ད་ན་ནིང་ཡིན་ན་ད་ན་ནིང་ཡིན་གྱི་ར་ད་ལོ་ཡིན་ན་ཅིག་བལྟས་དེ་རེད། དེ་ད་དེ་ཡང་བརྒྱ་ཆ་100་ཐམ་པ་ཞིབ་ཕྲ་ལྟ་ས་ནི་མ་སོང་། ཅིག་ཡག་པོ་ཞིག་འདུག་ཁོ་གོ་ཡང་བདེ་བོ་བོད་སྐད་རྙིང་པ་ཁོ་རང་གི་འབྲུ་ཡོང་མཁན་ཅིག་ཞིག་འདུག་དེ་འདྲ་ཞིག་ཡིན་ན་ཡང་དེའི་གི་སྡོམ་ཚིག་འདི་སྡོམ་ཚིག་དེ་དེ་དང་གཅིག་པ་གཅིག་རྐྱང་ཆགས་ཡོད་མ་རེད། དེ་ཚོ་ཡིད་ལ་ཡག་པོ་བཞག་དེ་རེད། ཨོ་ཡ་གཅིག་པ་གཅིག་རྐྱང་ཆགས་མ། ད་ང་ཚོས་འདི་དང་མཐུན་པ། ང་ཚོའི་གི་གནས་བབ་དང་མཐུན་པ་ལ་བསམ་བློ་བཏང་ནས་འདི་བཟོས་རེད། དེའི་ནང་ནས་ང་ཚོས་ཁ་སང་བཤད་དེ་ས་དེའི་ནང་ན་དེ་ནས་ད་འདི་མགོ་ནས་མཇུག་ལ་ག་རེ་མི་ཆེ་བ་ཞིག་ག་ཡོད། དེའི་ནང་ནས་ཁ་སང་བཤད་དེ་སའི་ནང་ལོགས་ནས་ལས་ཀ་སྒྲུབ་སྟངས་ཀྱི་སྐོར་བཤད་སོང་བ། ལས་ཀ་སྒྲུབ་སྟངས་ད་ལྟ་སྤྱོད་འཇུག་གི་ཚིག་གི་དེ་ནི་དང་པོར་འབྱོར་པ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ། བརྩམས་ན་ལྡོག་པར་མི་བྱ། ག་ཤེད་མ་བརྩམས་པ་ནི་མཆོག་ཡིན་གྱི། བརྩམས་ན་ལྡོག་པར་མི་བྱ་བ་གཅིག་ཟེར་ཏེ་ལུང་དུ་ང་ཚོ་དྲངས་ནས་དེ་བཟོས་ཡོད། དེ་སྐོར་དེ་ཡིད་ལ་ཡག་པོ་བཞག་དེ་རེད། དེའི་ནང་དེ་ཉིད་ལ་སྐད་ཆ་བཤད་པའི་གནས་སྐབས་སུ་ལ་ངས་ཟེར་ཟེར་འཇོན་འཇོན་འགྲོ་གང་དུ་བཤད་དེ་རེད། ང་རང་གི་ཟེར་སྟངས་དེ་རེད། དེ་དང་མཐུན་ན་ལ་འདྲ་བོ་ཞིག་ངས་བཟོས་གདའ་གོ། ང་དེ་མ་གཏོགས་ད་ཡག་མ་རེད། དེ་ནས་ཤེར་ཕྱིན་མངོན་རྟོགས་རྒྱན་དེ། རྗེ་བཙུན་ངལ་གསོ་གི་རྩ་བའི་འགྲེལ་བ་འདྲ་དེ་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ནས་ངས་བསྐྱངས་ཡིན། རུམ་བཏེག་ལ་དེ་དེ་ཀོ་ང་ལས་ཀ་བྱ་ཡག་མ་རེད། དེ་ལྟ་ཡག་མ་གཏོགས་ ཉི་མ་28ནས་ཅིག་ཐོག་སོང་། ང་མི་ཚེ་ལ་ཤེར་ཕྱིན་དེ་མ་གཏོགས་ལྟ་མྱོང་མེད་ལ། དེ་ལྟར་སྐྱོན་གྱིས་ཕར་བཤད་པའི་གནས་སྐབས་སུ་ལ་ཤེར་ཕྱིན་ཆ་ཚང་བཤད་དེ་རེད། ཕལ་ཆེར་རུམ་བཏེག་ལ་ཨམ་བལ་ཏེ་སོ་ཅི་ཟེར་ན་ང་རྒྱལ་ཡིན་འགྲོ། ཤེར་ཕྱིན་མགོ་མཇུག་ཆ་ཚང་བཤད་དེ་ང་ཡིན་ཟེར་རོ་རྗེ་བཙུན་ངར་སོ་དེ། དང་པོ་དེ་ང་ཡིན་པ་ར། ཁྲ་འགུ་རིན་པོ་ཆེ་ཁོང་རྣམ་པ་ཀུན་ཏུ་རྩ་བ་འགྲེལ་བ་མ་གཏོགས་གསུངས་མི་འདུག་ཁོ་དེའི་ནང་ལོགས་ལ་ཤེར་ཕྱིན་རྗེ་བཙུན་ང་ཚོ་དང་ཁྱད་མཚར་དྲང་མོ་ཤོད་ར་ལ། རྩ་བ་དེ་ཡོད་རེད། རྩ་བ་འགྲེལ་བ། དེ་ནི་ཤེར་ཕྱིན་མངོན་རྟོགས་ཀྱི་རྩ་བ་འགྲེལ་བ་ཤོད་རེད། དེ་ལ་ཁོང་གི་འགྲེལ་ཡག་དེ་དེ་ནི་འགྲེལ་ཆུང་དོན་གསལ་འགྲེལ་རེད་ར། འགྲེལ་ཆུང་དོན་གསལ་དེ་ཤེར་ཕྱིན་གྱི་འགྲེལ་བ་དེ་ནི་སློབ་དཔོན་སེང་གེ་བཟང་པོའི་འགྲེལ་བ་ར་བ། རྒྱ་གར་གྱི་རྒྱ་འགྲེལ། དེ་ལ་འགྲེལ་བ་འགྲེལ་བ་ཞེས་ཡོད་རེད། དེ་དུས་རྩ་བ་འགྲེལ་བ་འགྲེལ་བ་འགྲེལ་བ། དེ་ཡོད། དེའི་སྟེང་དེ་ཉིད་ལ་སྤྱི་དོན་ཡོད་རེད། དེ་འདྲ་གསུམ་ཐམ་པ་ཡོད་རེད། སྤྱི་དོན་ཡོད་རེད། དེ་སྤྱི་དོན་དེ་དང་པོ་བཤད་ཡོད་རེད། སྤྱི་དོན་ཡོད་རེད། རྩ་བ་འགྲེལ་བ་ཡོད་རེད། འགྲེལ་བཤད་ཡོད་རེད། ད་ལྟའི་བོད་སྐད་ལ་དེ་ལ་རེད། དེ་ནི་སྤྱི་དོན་འགྲེལ་བ་འགྲེལ་བཤད་ལ་རེད། འགྲེལ་བ་འགྲེལ་བ་དེ་ཉིད་ལ་འགྲེལ་བཤད་ལ་རེད། དེ་འདྲ་གསུམ་ཡོད་དུས་མང་ཆེ་སྤྱི་དོན་དེ་ཚོ་སྐྱོར་ནས་དེ་འདྲ་ཟེར་ནས་འགྲོ་ཤོག་ཡོད་འདུག་ཁོ་རང་ཚོས་དེ་འདྲ་བཤད་ཡག་འདུག་དེ་ཡིན་གྱི་རེད། ང་ཡང་ཧམ་པ་འདྲ་ཡོད་རེད། ངོ་ཚ་ཡག་དེ་ཞེ་དྲག་འོང་མ་རེད། དེ་ཀོ་ང་ཚོ་ལ་སྒྲ་ཀྱོག་ཀྱོག་ཀྱོག་རེད། གང་བཟོས་ཧ་མོ། ཁ་ཤས་ནོར་ཁ་ཤས་མ་ནོར་ནས་བཤད་རྒྱུ་རེད་བཤད། དེ་དེ་ལྟར་རྗེས་མ་ཁོ་ཚོ་གི་སུ་ཡིན་ན་ཅིག་དེ་ཆ་ཚང་དུ་འདུག་འདུག་ད། དེ་ཚོས་བྱས་དེ་རེད། འོ་ཡ་དེ་འདྲ་སྟེ་འོ་ད་དེ་གནས་སྐབས་སུ་དེ་ལྟ་དེ་དེ་མ་གཏོགས་ལྟ་ཡག་མེད་དུས་བལྟས་བསྡད་ར་རེད། དེ་རྒྱ་ཚ་གཉེར་པ་ངས་སྤོ་ཡོང་གི་སྐད་ཆ་བཤད། དེ་རྒྱ་ཚ་གཉེར་པས་མཚམས་མཚམས་ང་ལ་བཀའ་བཀྱོན་འདྲ་གང་དང་བཏང་གི་རེད་གང་། མཚམས་མཚམས་ཚོགས་འདུ་གང་དང་ལེན་གི་རེད། ད་ང་ལ་མ་སྐད་ཆ་བཤད་རོགས་ག་དེ་འདྲ་ཟེར་ད་གང་ཤེས་ཡོད་ཟེར་ཅང་ཤེས་མེད་དེ་དེ་རེད། ད་ང་རང་ཤེས་དེ་ཤེས་གི་མ་རེད་བ། དངོས་གནས་དངོས་ཡོད་གནས་ཚུལ་རེད་དེ་དེ། དེ་ཉི་མ་གཅིག་སླེབས་སོང་། ཁོ་སླེབས་སོང་། རྒྱ་ཚ་རིན་པོ་ཆེ་ཁོ་སྤོ་ཡོང་གི་སྐད་ཆ་བཤད་ཡིན་ཟེར། ཁོ་ཁྱོད་ང་མགོ་སྐོར་བཏང་འདུག་ལབ། གང་བྱས་ནས་ལ་ཁྱོད་ཅི་བྱེད་ག་ཤེས་མིན་ལབ་འདུག་རིན་པོ་ཆེ་གསུངས་པའི་གནས་སྐབས་སུ་ལ་ཁྱོད་གཞུང་རུང་ནས་ག་རེ་ལ་ཐོག་སོང་ན་ཐོག་པ་འདྲ་ཁྱོད་ནས་མི་འདུག་ལབ་འདུག་ཁྱོད་ང་མགོ་སྐོར་བཏང་འདུག་ཁོ། ཁྱོད་ཀྱིས་ང་ཚོགས་བླངས་ད་ར་ལབ། ང་ད་ཤེས་ཀྱི་མེད། དེ་ནས་ཆོ་ག་ཕྱག་ལེན་སྦྱང་མྱོང་ངས་ཟེར། ཆོ་ག་ཕྱག་ལེན་སྦྱང་མ་མྱོང་ལས། ངས་སྦྱང་ཤེས་མེད་ལས། ཤེས་ཨེ་ཡོད་ཟེར། ཤེས་མེད་ལས། ཅི་ཡང་གཞུང་རུང་ནས་ད་ཆོ་ག་ཕྱག་ལེན་ཐོག་ནས་གཞུང་རུང་ནས་གང་ཡང་མ་རེད། དཔེ་མེད་དཀའ་ལས་ཡོད་རེད་ལབ་གི་འདུག་ཡ་ཡ་ལབ་ཡོད། ང་རང་ཅག་ཤེས་ནི་ཤེས་མེད། དེ་ནས་ང་ད་རྒྱ་ཚ་རིན་པོ་ཆེ་སྐུ་མདུན་རྒྱ་གར་ལ་ཡོང་ཡག་གི་དམིགས་ཡུལ་ཁོ་ར་རྒྱ་ཚ་རིན་པོ་ཆེ་སྐུ་མདུན་ནས་བཀའ་བཀྱོན་ཁང་དུ་ཞུ་ཡ་ར། དེ་མི་རིགས་ལ་གནང་བའི་གནས་སྐབས་སུ་ད་ང་ལྟ་ནོག་ཅིག་ལ་ཡིན། རྒྱ་ཚ་གཉེར་པས་ཨེ་ནུ་ལྟ་གི་འདུག་དང་པོ་ལྟ་གི་མིན་ལབ་གི་འདུག་གང་ཟེར་མི་རིགས་ཀྱི་ཆ་རྐྱེན་འདང་གི་མིན། གྲྭ་པ་མང་པོ་བཏང་མ་ཡོང་སོང་ད། རྗེས་མ་ད་བཏང་གི་ཡིན་ཟེར་ཏེ། དེ་བསྟན་བཅོས་ངེད་གཉིས་བཏང་ཡག་རེད་འདུག་བསྟན་བཅོས་མགོ་དྲང་པོ་ར་ལ་དགོངས་འདུག་དེ་རེད་ད། ད་བསྟན་བཅོས་ལབ་སོང་བས། དེ་ནས་ཁོ་རང་ཚོ་མི་ཆེ་ཡག་ཞིག་འགྲོ་དགོས་རེད་མ་གཏོགས་མི་འདི་ཅི་ར་ཐོག་ནས་ཁ་ཁོ་ཁྱོན་ནས་འགྲིག་གི་མ་རེད། ཁྱོད་རང་ལབ་མ་གཏོགས་ཁྱོན་ནས་ཉན་གི་མི་འདུག་ཟེར། ཨ་ཁོ་མ་འགྲིག་པ་གང་ཡོད་ལ་ང་རྒྱུས་མེད་ཡོད། རྒྱ་ཚ་རིན་པོ་ཆེ་གང་བྱས་འདུག་དེ་ཚོ་མི་དེ་མཐོང་རྒྱུས་མེད། ཨ་ཁོ་ཁྱོན་ནས་འགྲིག་གི་མ་རེད། ཁྱོད་རང་དེ་ནས་བསྟན་འཛིན་འགྱུར་མེད་འགྲོ་དགོས་རེད་ལ། བསྟན་འཛིན་འགྱུར་མེད་འགྲོ་མ་རེད། ས་འཛུགས་གི་དེ་སྒྲུབ་རྒྱུན་ཁྲིད་ནས་མངགས་དེ་སྒྲུབ་རྒྱུན་ཁྲིད་ནས་མངགས་ཡོང་ན་ང་གཉིས་མགོ་ཐུག་རེད་ལབ་འདུག་ཁྱོད་རང་དེ་ནས་གཉེར་པ་ལབ་ལ་དེ་ངས་ལབ་ཡིན། དེ་ལབ་ཡིན། དེ་ནི་ད་དགོངས་འདུག་ལབ་ཡིན། ད་ཡོང་གི་མ་རེད་ལབ་ཡིན། ཁོས་བསྟན་བཅོས་སློབ་ཚན་ངས་ལབ་ཡིན། ཁོང་ཉུང་དེ་སྒྲུབ་རྒྱུན་ཁྲིད་ནས་བཏང་རྒྱུ་རེད། དེ་ང་ཚོ་དཔེ་ཆ་ཕར་འགྲོ་བའི་གནས་སྐབས་སུ་ལ་ཕར་ལབ་སོང་ནས་དཔེ་ཆ་འབྲི་ཡ་ཚེ། ད་དཔེ་ཆ་ད་དེ་ཕ་གི་འབོ་དཀར་རིན་པོ་ཆེ་ཁོང་རྣམ་པས་ཅིག་ཟེར་མི་འགྲོ་ཅིག་གསུང་འདུག་ད་དེ་འདྲ་དེ་འདྲ་ཟེར་ཡོང་། རོ་ང་ཚོ་དེ་འདྲ་ཡོད་དེ་འདྲ་ཟེར་ཡོང་། དེ་དཔེར་ན་ཐོན་པའི་གནས་སྐབས་སུ་དེ་ང་ཚོ་ལས་ཀ་ཁག་གི་རྒྱབ་ནས་ཅིག་ཟེར་སྒྲུབ་རྒྱུན་ཁྲིད་ནས་ཁོ་རང་ཁྱད་པར་བཏང་གི་རེད། ང་དཔེ་ཆ་འབྲི་མཁན་རེད། ཞབས་སུ་འཇོག་མཁན་བསྟན་བཅོས་དང་མཁན་པོ་འཕྲིན་ལས་རྡོ་རྗེ་གཉིས་རེད། ང་ཚོ་ཁག་དགོས་ཟེར། དབུ་མཛད་ཁག་ནག་པོ་དང་སྤྲུལ་སྐུ་འཇིགས་མེད་གཉིས་དམ་རྫས་དང་། གསུང་དེ་གཉིས་ལས་འགན་རེད། དེ་གཞན་དག་ཚོ་ཁོ་ཚོ་དེ་རེད། དེ་ང་ཚོ་སྦྲགས་ར། ཚུར་ལབ་པ་དེ་ག་ས་ཧ་ནག་པོ་མགོ་ལེན་ནས་ཡང་རྒྱ་ཚ་གཉེར་པའི་བཀའ་བཀྱོན་དང་། ཁྱོད་ལ་ཁྱོད་འདྲ་ཁོ་ར་གདའོ། ཁྱོད་ཆོ་ག་ཕྱག་ལེན་ཁྱོད་ནི་མི་ཤེས་ཟེར་དུས་ཆོ་ག་ཕྱག་ལེན་མ་ཤེས་ན་བཀའ་བཀྱོན་ང་ཚོ་ག་འདྲ་ཅིག་སྦྲགས་ཡིན་པས་ལབ། ངས་སྐད་ཆ་བདེན་པ་ཞིག་དཔེ་ཆ་ངོ་ལྟ་གི་ལྟ་གི་བསྡད་ཡིན་ལེ། དེ་ངས་བསྡད་གི་བསྡད་ཡིན། དཔེ་ཆ་ངོ་ལྟ་གི་ལྟ་གི་བསྡད། གཞུང་རིག་གནས་ཤེས་ན་རུམ་བཏེག་ར་ལང་ལ་མཁས་པ་རེད་ལབ་པ་ཁྱོན་ནས་མི་འདུག་བཀའ་བཀྱོན་ང་ཚོའི་འདོན་པ་དང་པར་བསྒྲིགས་ཏེ་ལེགས་མི་གནས་སྐབས་སུ་ད་དཔེ་མི་སྲིད་མཁས་པ་རེད་ཟེར་ནས་ང་ལ་ལྟ་སྟངས་ཁོ་རང་ལོགས་ཀ་རེད་ཡིན། མི་ཅི་ཡིན་དུ་མཁས་མཛད་ར་ཡིན། ད་ལྟ་སོ་ནི་འཇོན་ས་རེད། འོ་དེ་གནས་སྐབས་དེ་འདྲ་ཞིག་དེ་དེ་གང་བྱས་ན་ངས་བཤད་དགོས་ཟེར་དུས་ད་འཇོན་ས་རེད། གང་བཤད་དེ་དེ་གང་ཡིན་ཟེར་དུས་ལས་ཀ་ལས་སྟངས་དེ་ཡག་པོ་དེ་ཅི་ཁ་སང་དེ་ལས་ཀ་ལས་སྟངས་རེད། ང་ཚོ་ད་འཛམ་གླིང་ལས་ཀྱི་ས་བ་ལབ་ར། བཀའ་མདོ་རྒྱུད་གཉིས་ཀྱི་ནང་ལབ་ད་སྔས་མ་མདོ་ནང་ནས་ཡོད་པ་ཧ་གོ་མེད་དེ། དེ་ནི་དྲན་པ་ཉེར་བཞག་གི་མདོ་ཡི་ནང་ལོགས་ལ་ད། དེ་ནི་དེ་ནི་རྒྱུད་ཀྱི་ནང་ལོགས་ལ་ནི་ཡོད་རེད། འོ་དེ་འཛམ་གླིང་གླིང་འདི་ལས་ཀ་ལས་ས་ཆ་རེད་ལབ་ད། ད་དེ་ཡིན་དུས་ང་ཚོ་སྐད་ཆ་བདེན་པ་བཤད་ན་འདི་ནི་ལས་ཀ་ལས་ལ་སྐྱེ་འོང་། ལྷ་འདྲ་བོ་ཡིན་ན་རྣམ་པར་སྨིན་པའི་ས་པ་རེད་ཟེར་དུས་ཁོ་ལོངས་སྤྱོད་ལ་སླེབས་ཡོང་། ང་ཚོས་དེ་ནས་གྲ་སྒྲིག་ཟེར་ཤོག་དུས་ཞབས་ས་དེ་གྲ་སྒྲིག་ཟེར་ཤོག་དུས་བླ་མ་དེ་ཚོ་བསྡད་ཆོག་ཆོག་གི་བཟོ་ཡོད། ད་དེ་ང་ཚོ་རྒྱུས་ཡོད། ཁོ་ཚོ་བསྡད་སླེབས་རེད་མ་གཏོགས་ལས་ཀ་ལས་ལས་མ་རེད། ད་ལས་ཀ་འདི་མེད་མ་བ་རེད། ཡོད་དེ་ནང་གི་ང་ཚོ་ད་ལས་ཀ་ལས་ལས་སླེབས་ཡོད་རེད། དེ་འདི་ལས་ཀ་དེ་ག་འདྲ་བྱས་ནས་བྱེད་དགོས་ཡོད་མེད་ཀྱི་སྐོར་དེ་དེ་ནས་འདིའི་ནང་ལོགས་ལ་ད་ཐབས་ཇུས་དེ་བཤད་མི་འདུག་ཐབས་ཇུས་བཤད་དུས་འདྲ་གི་མ་རེད་བ། ག་ཆོས་སྒྲུབ་སྟངས་ཀྱི་ཐབས་ཇུས་དང་། དམག་རྒྱག་སྟངས་ཀྱི་ཐབས་ཇུས་དང་ཚོང་རྒྱག་སྟངས་ཀྱི་ཐབས་ཇུས་འདྲ་གི་མ་རེད་བ། དེ་མ་འདྲ་བ། ད་ཡིན་ན་ཡང་གོ་རིམ་དེ་འདྲ་ཞིག་གཅིག་སྒྲུབ་གཅིག་སྒྲུབ་རིམ་པ་བཞིན་དུ་འགྲོ་དགོས་ཡ་དེ་རེད་དོ། དེ་ནས་འཛམ་གླིང་འཁྲུག་ཆེན་གཉིས་པའི་གནས་སྐབས་སུ་ལ་དཔེར་ན་འཛམ་གླིང་འཁྲུག་ཆེན་གཉིས་པའི་གནས་སྐབས་སུ་ལ་འཇར་པན་ཕམ་འགྲོ་ཡག་གི་དེ་ནས་ཉེན་ཁ་ཆེ་ཤོས་དེ་དེ་བཟོས་རེད་ཟེར། དམག་དཔུང་དེ་ཚོ་ཧམ་པ་ཚ་ཐག་ཆོད་ནས། དམག་གཅིག་ལ་རྒྱབ་གཅིག་ལ་རྒྱབ་ནས་འགྲིག་གི་ཡོད་ཟེར་ར་ཤར་ལྷོ་ནུབ་བྱང་ཡོངས་རྫོགས་ལ་སྡེབ་གཅིག་རྒྱབ་སོང་། ང་ཚོའི་དམག་དཔུང་དེ་ཚོ་གི་ང་རྒྱལ་ཟེར་ནས་ད་ང་ཚོ་མཉམ་དུ་བཟུང་ནས་ས་ཆ་དེ་གི་ཚང་མ་གི་ད་གང་ཟེར་གི་རེད། དེ་ནས་རྒྱུ་བཟང་དཔལ་འབྱོར་ཚོ་ལོངས་སྤྱོད་ཤོག་ཡིན་ཟེར་མཉམ་དུ་ཁོ་རང་ཚོ་ཁ་དགོས་ཟེར་རྒྱབ་ཟེར་དེ་མཉམ་དུ་དགྲ་ལངས་ཡོང་པ་གནས་སྐབས་སུ་ལ་འཛམ་གླིང་འཁྲུག་ཆེན་གཉིས་པའི་གནས་སྐབས་སུ་ལ་འཇར་པན་ཕམ་ཁོ་དེ་སྔ་མ་མ་ཚར་གཞན་འགྲོ་གཉིས་ཀ་མི་འགྲོ་ངར་བ་རྒྱོབ་ཟེར་ཁོ་དེ་དེ་འདྲའི་ཟེར་ནས་ཕམ་རེད་ད་བ་ད། དེ་ནང་གི་ལས་ཀ་ག་རེ་ཡིན་ནས་ཁོ་གོ་རིམ་རིམ་པ་ལྔ་བཅུ་བརྒྱད་དུ་སྒྲུབ། དེ་ནས་དང་པོར་འབྱོར་པ་བརྟགས་ནས་ནས་སུ་བརྟག་དཔྱད་བྱས་ནས་འགྲིག་གི་ཨེ་འདུག་མི་འདུག་བརྟགས་ནས་ཁོ་རང་ཡག་པོ་ཞིག་ནས་འགྲོ་དགོས་སྟངས་ཀྱི་སྐོར་ད། ཨོ་ད་དེ་ཚོ་ཐམས་ཅད་ང་ཚོ་ལས་ཀ་འགྲིག་ཟེར་མཁན་ཡིན་པ་སོང་ཙང་སྤྱིར་བཏང་ང་ཚོ་ལས་ཀ་ཟེར་མཁན་རེད། དེའི་ནང་ནས་ཁྱེད་རྣམ་པ་འདྲ་ཡིན་ན་ལས་བྱེད་རོ། ལས་བྱེད་ཟེར་དུས་ལས་ཀ་ལས་མཁན་ལ་རོ། དེ་འདྲ་ཡིན་པ་སོང་ཙང་ལས་ཀ་སྒྲུབ་སྟངས་གཅིག་དེ་ད་ལ་དེ་ཚོ་ལ་ཡིད་ལ་ཡག་པོ་ཁོ་འདི་ཚོའི་ནང་ལོགས་ལ་དེ་ནས་ཚིག་གཅིག་མ་གཏོགས་མེད་ནས་མཚམས་མཚམས་དེ་ཚོ་གི་གནད་འགག་བཟུང་ནས། དཔེ་མེད་ཕན་ཐོགས་ཡོད་ར། ཁ་སང་ང་ཚོས་བལྟས་ཡིན་ཡང་རྒྱ་མཚན་སོང་ན་ང་ལ་ད་ནི་སྐད་བསྒྱུར་དགོས་ར་དེ་སེམས་ནི། རྒྱ་གར་གྱི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་པའི་གནས་སྐབས་སུ་ལ་སྐྱེ་དམན་དེ་སྣ་འོག་ལ་ཡོད་དུས་ཧ་གོ་གི་མ་རེད་ལབ་དུས་ཁོས་གློག་རིག་པ་ཀི་སི་ཐན་ལ་དམག་རྒྱག་གྲབས་བྱེད་པའི་གློག་རིག་དེ་རྙེད་ཀྱི་འདུག་དེ་དེ་ཚིག་ཐུང་ང་ཚོས་དུས་རྒྱུན་བེད་སྤྱོད་བཏང་དུས་ཡིན་ན་ཅིང་དུས་དུས་ཚིག་ནས་རྙེད་ཀྱི་འདུག་ཁོ་ཁོ་ཚོ་གི་རྙེད་པ་བསྟན་གྱི་འདུག་ཁོ། བསྟན་གྱི་འདུག་ཁོ་མཚམས་མཚམས་དོན་མེད་ན་ནི་དོན་ཡོད་རྙེད་ཀྱི་རེད་བ་ཁོ་དེ། ཨོ་དེ་འདྲ་ཡིན་པ་སོང་ཙང་དེ་འདྲ་ཞིག་བལྟས་ནས་ཁོ་སྐྱེ་ནས་ཡང་བལྟས་ཟིག་ད་དེ་ཚར་བའི་གནས་སྐབས་སུ་ལ་དེ་ནས་ཡང་ནས་ཡང་དུ་བལྟ་དགོས་རེད་མ་གཏོགས་དཀོན་མཆོག་མཁྱེན། དེ་ནས་མ་གཞི་ང་ལ་ང་རང་གི་ལས་སྣང་དེ་འདྲ་ཞིག་ཡོད། སྔོན་མ་པ་ཝང་ལ་བསྡད་བསྡད་པའི་གནས་སྐབས་སུ་ལ་ཡང་དེ་ནས་ཁོ་ཚོ་དེ་དུས་ཅིག་བལྟས་བསྡད་ཀྱི་རེད་ལ། ཁོ་ཚོ་ཅིག་བལྟས་བསྡད་ཀྱི་རེད། དེ་ནས་སྐྱོབ་ར་བཤད་གྲྭ་བལྟས་བསྡད་པའི་གནས་སྐབས་སུ་ལ་དངོས་གནས་དེ་རོགས་པ་ཚོས་བལྟས་མི་གདའ་ལ། ཉི་མ་གཅིག་ངའི་རོགས་པ་མཁན་པོ་ད་ནི་ཤེས་རབ་འགྱུར་མེད་ཟེར་བ་ཞིག་ཡོད། ཁོའི་རོགས་པ་དཀའ་ཆེན་ཟེར་བ་ཞིག་ཡོད་རེད། ངའི་རོགས་པ་རོགས་པ་རེད་ད། དཀའ་ཆེན་ཟེར་བ་དེའི་གི་དེ་ནི་སློབ་ཚན་གྱི་དེབ་དེ་ཉི་མ་གཉིས་གསུམ་སྦས་བསྡད་དུས་ཐ་ན་དྲི་རྟོག་ཙམ་ཡང་མི་གདའ་ལ། དཀའ་ཆེན་ཟེར་ཡ་དེ། དཔེ་ཁྲིད་ནང་ནས་ཡར་ཡོང་བའི་གནས་སྐབས་སུ་རོགས་པ་མཉམ་དུ་དཔེ་ཆ་དེ་མར་འགྲོ་བའི་གནས་སྐབས་སུ་ཁོ་ཆུ་རྩ་བ་ནས་ལྟ་ཧོ་ཡོད་ས་མ་རེད། ཉི་མ་གསུམ་མིན་ན་གཅིག་སྦས་དུས་ངའི་དེབ་དེ་མཐོང་སོང་ངས་ཟེར་དྲི་རྟོག་ཟེར་ཡ། འགྲུམ་སྟེགས་ལ་སླེབས་དུས་དེ་འདྲ་བོ་ཞིག་འདུག་ད་ཁོ་ཚོའི་དཔེ་ཆ་དེ་ཚོ་ད་ང་བསྡད་དེར་ང་ཁ་འདྲ་མང་པོ་བཤད་དེ་རིང་བཤད་དེ་ད་ང་ཚོ་སློབ་ཚན་མང་པོ་འོག་མ་དེ་བཤད་དེ་རེད་ད་ཁོ། ཨོ་དེ་དེ་དེ་ནི་དེ་འགྲུམ་སྟེགས་ནས་བཤད་དེ་ར་ད་དེ་འདྲ་ཡོང་གི་རེད། སྐབས་ལས་ཡོང་གི་རེད། ཁྱོད་རང་ཚོ་གཅིག་ལྟོས་ཟེར་བའི་གནས་སྐབས་སུ་ཁ་ང་ཐང་ཐང་མ་རྒྱུག་འགྲོ་མཐོང་འདུག་ད་འགྲུམ་སྟེགས་ནས། ད་མ་བཤད་གྲྭ་གཏོང་ཚར་ཚང་མ་གཏོང་ཚར་སྤྱི་ཚོགས་ནང་འགྲོ་བའི་གནས་སྐབས་སུ་ལ་ད་གཞི་ནས་འགོ་ཚུགས་ད། དེ་དུས་མཁན་པོ་ཁྱོད་རང་ལབ་བསྡད་དེ་ཏོ་ང་ཚོ་ཅག་ཉིན་མེད་ཏོ་དེ་རེད་དང་ལབ་འདུག་གོ། ད་ཅིག་ཟེར་ཡག་ཡོད་རེད་པས་ལབ་འདུག་དེ་ཀུ་ཚར་ཚར། གོ་སྐབས་ཚང་མ་ཤོར་ཚར། བཤད་གྲྭ་ལ་སློབ་སྦྱོང་ཟེར་ཡག་གི་གོ་སྐབས་ཡོད་པའི་གནས་སྐབས་སུ་ལ་ཐུགས་སྤྲོ་བཏང་ནས་ཡར་རྒྱོག་མར་རྒྱོག་ཟེར་ནས་ཁོ་ད་དུང་ཆབ་སྲིད་ཀྱི་སྒང་དུ་འཁྲབ་ནས་རུམ་བཏེག་དེ་ས་ཆ་དེ་གང་རེད་འདུག་ན་ཁོ་རང་ཅིག་མི་དགོས་ལ་ཆབ་སྲིད་ཀྱི་སྒང་འཁྲབ་ཡག་ད། དེ་འདྲས་སུ་ཤོག་ཁག་རེ་ཁག་དེ་འགྲིག་གི་ན་རྙོག་དྲ་རེ་ཁག་བཟོས་ལ་ཡར་རྒྱོག་མར་རྒྱོག་བཟོས་དེ་གི་ང་ལ་སློབ་སྦྱོང་ག་ཚད་ཡང་གོ་འདུག་ནི་དེ་ཨ་འཛིན་རིན་པོ་ཆེ་དགོན་པ་ངའི་དགོན་པ་ལས་ཀ་ལས་ཀའི་ཨོ་པོག་ཟེར་བ་དེ་ངོ་དེ་ང་ལབ་སོང་། ཐུགས་རུམ་བཏེག་བཤད་གྲྭ་ནང་ལོགས་ནས་ཐུང་གི་དེ་དཔེ་ཆ་བཤད་ཤེས་མཁན་ཅག་ཤི་དེ་གི་ཧ་ལམ་མི་གདའ་ཞིག་གོ་དེ། ད་ཡིན་ནའི་ལས་ཀ་ལས་མཁན་ཡག་པོ་གདའ་ཞིག་དབྱིན་ཇི་འདྲ་ཤེས། རྒྱ་གར་སྐད་འདྲ་ཤེས། མགོ་གྲུང་པོ་འདྲ་ཆགས། ལས་ཀ་ཟེར་མཁན་ཡག་པོ། དེ་འདྲའི་དེ་འདྲའི་ཆེ་བ་རེད། ཨོ་དེ་འདྲ་དེ་འདྲ་ཡ་ཨོ་ད་དེ་དེ་དེ་ཁོ་ཚོ་ཅག་སྦྱངས་མ་སོང་དེ་ཡ་མ་སྦྱངས་དུས་གང་ཕན། དེ་ད་ང་ཚོ་གཅིག་པ་ཅག་རེད་མི་གདའ། ཁོ་རང་ཚོ་ལ་ཤེས་ཡ་འདུག་སྔོན་མ་དེ་ནི། རྟ་མང་ཡིན་ན་ཤར་པ་ཡིན་ན་གཅིག་གི་བཟོས་འདུག་ཁག་ཁོ་ད་གང་ལྟར་ང་ཚོ་ནང་པ་མི་རིགས་བལ་ཡུལ་ལ་ཡོད་མཁན་ཞིག་ཚོང་པ་ཞིག་གི་རེ་བ་ཆེན་པོ་ཟེར། དཀོན་མཆོག་མཁྱེན། དེ་ནས་དེ་རེ་བ་ཆེན་པོ་ཟེར། དེ་ནས་སྟག་རྩེ་བཤད་གྲྭ་ནས་གཅིག་བཞག་ཤག་འགྲོ་སོང་བཏང་། གྲྭ་པ་ཞིག་ཁྲིད་ཡོང་བསྡད་ཡོད་ལོང་ཕན་ཐོགས་གི་རེད་ཟེར། ཁྲིད་ཡོང་བཞག་དེ་ནས་སྟག་རྩེ་བཤད་གྲྭ་ཚོ་ཡག་པོ་ཆགས། དེ་ནས་ཁོས་དགོངས་པ་ཞུས། དགོངས་པ་ཞུས། སྐུ་མཁྱེན་དེ་ཁྱེད་ཀྱི་ཁ་ལག་ནས་བཏང་དགོས་པ་དང་བཏང་གཅིག་ཁྲིད་འགྲོ་ཤག་ཟེར། སྐུ་ངོ་མཆོག་གིས་བལ་ཡུལ་ལ་ཁྲིད་རེད་ཟེར་གྲྭ་པ། བལ་ཡུལ་ལ་ཁྲིད་པའི་གནས་སྐབས་སུ་ལ་ད་ཁོས་བླ་མ་ཁྲིད་ནས་སླེབས་འདུག་ར། ད་བླ་མ་བཟོས་བླ་མ་ཁྲིད་ནས་སླེབས་འདུག་ ལགས་སོ། ཝའི་ད་ངས་དེ་ནས་ཇོ་དར་དར་ལྕོག་བཏགས་ཡ་ཡིན། གཟའ་སྐར་མ་ག་རེ་ད་ཅིག་ལྟོས་ལབ་དུས་བལྟ་མ་ཤེས་རེད། རབ་གནས་ཤིག་ཟེར་རོགས་གྱིས་ལབ་དུས་ཟེར་མ་ཤེས་རེད། ད་དེ་ཤེས་གི་ཤེས་གི་མ་རེད་པ་ད། རྩ་རྩིས་མ་བལྟས་ན་གཟའ་སྐར་མ་ནི་བལྟ་ཤེས་མ་རེད། དེ་ནས་དར་ལྕོག་བཏགས་ཡག་གི་གཟའ་སྐར་མ་ག་དུས་དེ་ན་ཧ་གོ་གི་མ་རེད། རབ་གནས་ག་འདྲ་བྱེད་དགོས་ཡོད་ནི་ནི་ཇུས་གཏོགས་རྒྱག་པ་ཧ་གོ་མ་རེད། དེ་ནས་ཁོ་རང་གཉིས་ཀ་སྐྱོ་ཐག་ཆོད་ནས་ཁ་ཁོ་ད་འགྲིག་ས་མ་རེད། ཡང་བསྐྱར་ཁྱོད་ལོག་སོང་མ་གཏོགས་ཁྱོད་ནི་འགྲིག་ས་འདི་ཡུལ་ལུང་ཁྱོད་ནི་ཕན་ཐོགས་ས་མ་རེད། དེ་ལྟོ་ལྡོག་པ་ནི་འདོགས་ཡོད་པ། ད་དེ་ཚོ་ད་དོ་སྣང་དེ་རྟགས་ཚད་བསྡད་འདུག་ཟེར། ཁོ་རང་དེ་ཤེས་ནི་སྤུ་གུ་དེ་ཚོ་ཕར་ཚུར་འབྲེལ་བ་འདུག་སྔོན་མ་ང་ལ་བཤད་ཡག་ད། ཁོ་ཚོ་ང་ལ་བཤད་གི་འདུག་ཨོ། དེ་འདྲའི་འདི་གང་དུ་ཆགས་མ་ལབ་ཟེར་གནས་སྐབས་སུ་ནི་མི་ཤེས་པ་ལྟར་ཆགས་འགྲོ། དེ་ནི་དེ་ཤེས་པར་ཟད་པ་ལ་ད་སྦྱངས་ཏེ་འདུག་དགོས་རེད། སྦྱངས་ཏེ་ངས་ལབ་ཡིན་པ། སྔོན་མ་བླ་བྲང་བསྡད་པའི་གནས་སྐབས་སུ་མཁན་པོ་འཆི་མེད་རིག་འཛིན་གྱིས་ཁྱེད་ལ་རྒྱུགས་ལེན་གི་མ་རེད། ཁོ་ཚ་ག་ཚད་བལྟས་ཡིན། ཁོ་རང་དང་པོ་ནས་ལབ་སོང་ལ། ཝེ། སང་ཉིན་ང་ཚོ་རྒྱུགས་ལེན་པའི་གནས་སྐབས་སུ་ལ་གཞན་དག་སྐད་ཆ་མེད་ལ་ཟེར། ཚ་ཞིག་བལྟས་བསྡད་ན་ཁ་ཁོ་དེ་ཚུགས་ཤིག་ཤི་ཡག་ཟེར། ཚ་གྲང་དེ་ཟེར་གི་ཡིན་ད་ཟེར། ཉུང་མཐའ་ཚ་གསུམ་ནས་ཅིག་བཞག་སོང་། དེ་ཁྱོད་རང་མ་འཕྲོད་ན་ཁྱོད་རྒྱུགས་མ་འཕྲོད་རེད་ལ་ཟེར། ཡིན་ནའི་སྐྱག་རྫུན་མ་བཤད་མ་གཏོགས་པ་གི་ད་ལྟ་དང་མ་འོངས་པ་གཉིས་ཀ་ལ་ངོ་ཚ་གི་རེད་ལ་ཟེར། ཁྱོད་རང་ངས་མཐོང་གི་མ་རེད་ཟེར། ག་ཚད་བལྟས་ཡིན་མཐོང་གི་མ་རེད་ཟེར། ཡིན་ནའི་ཁྱོད་རང་རོགས་པ་ལ་ངོ་ཚ་གི་རེད་ལ་ཟེར། ཤག་གཅིག་པར་བསྡད་དེ་གི་ཁྱོད་སྐྱག་རྫུན་ལབ་ན་ངོ་ཚ་གི་རེད་བ་ཟེར། དེ་ཡང་ཡིད་ལ་ཞོག་ལབ་སོང་། དེ་ང་ཚོ་ཚ་གྲང་རྒྱ་ཆེ་བཤད་ནས་ཁོ་ཚ་བསྡད་དེ། དེ་ང་ལ་དེ་བག་ཆགས་དེ་སྔོན་མ་ནས་ཡོད་ལབ་པ་དེ་སུམ་རྟགས་སྦྱངས་པའི་གནས་སྐབས་སུ་ལ་ནི་དེ་གི་དཔེ་ཆ་དེ་ལ་མཐའ་ད་དུང་རྒྱབ་ཀྱི་ད་ལ་ཚ་ག་ཚད་བལྟས་མེད་ཞབས་ཉོག་གི་ཚ་ག་ཚད་བལྟས་ཡོད་མེད་ཉིན་རེ་རེ་རེ་ག་ཚད་བལྟས་དེ་དུས་ཁ་ཤས་ཀྱིས་ཞོག་མི་འདུག་དཀོན་མཆོག་གི་རྗེས་མ་བལྟས་འདྲི་དམ་བཅའ་ལ་ཚ་དགོས་ནི་ཅིག་ལྟ་ཡག་དམ་བཅའ་དེ་ཁ་ཤས་གྲོགས་ལྡན་མ་གཏོགས་ལྟ་ཐུབ་མི་འདུག་དཔེ་བརྗོད་འདྲ་འདྲ་ཅིག་ཟིན་དུ་དགོས་ར། དེ་དང་བལྟས་ནས་ཅིག་འགྲིག་སོང་མ་སོང་ཧ་གོ་མ་སོང་། གང་ལྟར་མི་གཞན་དག་དེ་ཚོ་སྔོན་འགྲོ་འབུམ་གྱི་སྲོག་ཁུ་དང་ས་ཁ་ཚང་མ་སོང་ཟེར་ཚར་འདུག་ད་དེ་ནང་གི་ངས་བྱས་པ་ཡིན། འོ་ད་ཅིག་བལྟས་ནས་ཅིག་ཡང་ནས་ཡང་དུ་ཅིག་ཡང་ཅིག་ཟེར་དེ་ཅིག་ཤེས་ཡ་ཡོད། དེ་ཤེས་ཡ་ཡོད་དུས་དེ་ནས་དེ་རེད། ད་མི་ཤེས་མཁན་ཚང་མ་དེ་ད་ང་རང་ང་དེ་འདྲ་མང་པོ་དྲིས་མྱོང་། ལེགས་མཐོང་ལ་ལབ་ཡ་འདུག་ཀོ་ཀོ་ཏ་ར་ལ་ལབ་ཡ་འདུག་ང་རང་ཤེས་སོང་དགེ་རྒན་སློབ་མ་སོང་ཟེར་ཡ་དེ། ང་རང་འཚོ་བ་འདི་འདྲ་སྐྱེལ་མྱོང་མང་པོ་སྐྱེལ་མྱོང་། ཧོ་ད་ཤེས་སོང་ཟེར། དགེ་རྒན་ང་ལ་སློབ་དུས་མ་ཤེས་པས་དེ་ད་ང་དེ་རིང་ཤེས་སོང་ཟེར། ལེགས་མཐོང་ལ་ལབ་ཡ་འདུག་གོ་དེ་སྟེང་ཚོ་དྲག་ལས་རེད་དམ་ཉི་མ་ད་ང་རང་རང་སྦྱོང་བྱས་ལས་མ་གཏོགས་གཞན་དག་གི་སློབ་ཡག་པོ་ཅང་མེད་ཡིན་གོ་དེ་དེ་ཡིན། ཀོ་ཀོ་ད་ནས་ག་དེ་ལབ་ན་ང་རང་དེ་ནི་སྒོམ་རྒྱབ་ནས་ཅིག་ཟེར་ཤེས་རེད་མ་གཏོགས་ཁྱོད་རང་ཚོ་སློབ་ཡག་པོ་མེད་ཟེར། འདི་ལ་དེ་འདྲ་ཚོར་བ་སྐྱེ་ཡག་རེད། ད་ཡང་འདི་ཡང་ད་དང་པོ་གོ་མ་རེད་བ། ད་དགེ་རྒན་དང་པོ་བཤད་ར་གོ་ཡོད་མ་རེད་བ། དེ་གཉིས་པ་ལྟ་དུས་ཁྱེད་གོ་ཡོད་མ་རེད། ཡང་བསྐྱར་ཡང་བསྐྱར་ལྟ་བསྡད་པའི་གནས་སྐབས་སུ་གོ་ཡོང་རོ། འོ་ད་ངས་ཤེས་སོང་ས། དེ་གི་ཅིག་ས་བོན་འདྲ་བོ་ཞིག་ཕར་བཞག་ནས་ཡར་ཤེས་ཡ་ཡང་ནས་ཡང་ལྟ་རོ། འོ་དེ་འདྲ་ཅིག་དེའི་ལས་ཀ་སྒྲུབ་སྟངས་དེ་ཅིག་བྱས་དེ་གལ་ཆེན་པོ་རེད། ངས་དེ་ཅིག་དེ་ཚང་ནས་ཁ་ཚ་སྐད་ཆ་བཤད་སྟངས་དེ་སྐད་ཆ་བཤད་སྟངས་དེ་ད། དེ་ཚོ་ཡིད་ལ་ཡག་པོ་བཞག་ཨ། ད་སྐད་ཆ་བཤད་སྟངས། དེ་ནས་གང་ཡིན་ཟེར་ན་ང་ཚོ་སྣ་ཤེས་དོན་གོ་རེད་བ། སྣ་ཤེས་ཤིང་དོན་གོ་བ་ར། སྣ་ཤེས་མི་དེ་ནི་དུད་འགྲོ་དང་མི་གཉིས་ཀྱི་ཁྱད་པར་ཆེ་ཤོས་དེ་ཁྱད་ཆེ་ཤོས་དེ་སྣ་ཤེས་དོན་གོ་ཟེར་ཡ་དེ་ར། སྣ་ཤེས་ཚེ་ཕར་སྐད་ཆ་བཤད་ཤེས་པ་ཚུར་ཡང་མྱོང་ཤེས་པ་དང་དེ་གི་སྐད་ཆ་བཤད་སྟངས་དེ་ཚོ་འདི་ད་གཙོ་བོ་ང་ཚོ་སྐད་ཆ་བཤད་མཁན་ཡིན་དུས་བཤད་སྟངས་དེ་ཚོ་ག་འདྲ་ཟེར་ནས་བཤད་དགོས་ཡོད་མེད་སྤྱོད་འཇུག་གི་ཚིག་དེ་ཡག་ཙམ་ན། སྐད་ཆ་བཤད་སྟངས་དེ་ནི་སྣ་ནི་ཡིད་ཕན་འབྲེལ་བ་དང་དོན་གསལ་ཡིད་དུ་འོང་བ་དང་ཆགས་དང་ཞེ་སྡང་སྤང་བ་དང་འཇམ་ཞིང་རེག་པར་སྨྲ་བར་བྱ་ཟེར་ཏེ། དེ་ལས་ཡག་ཙམ་སྡོམ་གྱི་ངས་མཐོང་མ་སོང་ད་བར་དུ། མཐོང་མ་སོང་གོ་དེ་སྐད་ཆ་བཤད་སྟངས་དེ་ཚོ་དང་དེ་དེ་ཚོ་ལ་བལྟས་ནས་ག་འདྲ་ཟེར་ད་ཡང་འདི་གི་ཚིག་དེ་རྩ་བའི་ཚིག་དེ་ངས་འདི་ནས་བཞག་ཤོག་ར། རྩ་བའི་ཚིག་དེ་གོ་མ་སོང་ན་ད་ཁྱེད་ཚོས་དོ་སྣང་བྱེད་གི་མ་རེད་མ་གཏོགས་པ་གི་འདི་གི་འགྲེལ་བ་ལ་བལྟ་དགོས་རེད། དེ་འགྲེལ་བ་དེ་ནས་ཁོ་སྤྱོད་འཇུག་གི་འགྲེལ་བ་དང་ཧ་ལས་ཡག་མང་པོ་རེད། དེང་སང་དཔེ་ཆ་ནི་དགོས་མ་རེད། དཀོན་མཆོག་གིས་ནི་ད་ཐག་ག་འགྲེལ་རྒྱག་པ་ག་དེ་ནས་ནི་ད་ཐག་འགྲེལ་གྱི་འདྲ་སྐད་རེད་མ་རེད། ད་ལེབ་རི་ཟེར་བ་ད་དེ་ན་གང་འདྲ་ཆགས་འགྲོ་འདུག་དཀོན་མཆོག་གིས་ས་གི་ཁ་ནས། ད་ག་ནང་བཞིན་དེ་ནས་རྒྱལ་དབང་ཀརྨ་པ་ཟེར་ན་འདྲ་མཚུར་ཕུ་བླ་བྲང་ཟེར་ན་འདྲ་གང་ལྟར་དེ་ཡས་དེ་ཨ་དར་ཆགས་ནས་ག་འདྲ་ཟེར་ནས་ཆགས་འགྲོ་འདུག་ཚིག་གཅིག་གཉིས་བྲིས་བཞག་ནས་ཁོ་ཁྲ་ཁྲ་ད་ཡིན་ན་ཡང་བཟོ་པས་ང་ལ་ལབ་ལེ་འདྲ་རེད། མཁན་པོ་ཁྱོད་རང་ལ་བོད་ཡིག་གཅིག་ཡོད་དེ་དེ་དབྱིན་ཇི་དུ་རྙེད་གི་རེད་མ་གཏོགས་དབྱིན་ཇི་དེ་བོད་ཡིག་གཉིས་ཀ་མེད་ཚར་ན་དག་ཡིག་ནང་ནས་ལྕགས་གཉིས་ནི་མི་དག་ལ་ཟེར། དག་ཡིག་ས་དེ་ངས་ལབ་ཡོད། ཝེ་དག་ཡིག་ས་དེ་ལ་ཁོ་དབྱིན་ཇི་དང་བོད་ཡིག་གཉིས་ཀ་དག་གཅིག་ནས་གཅིག་ཚུད་དེ་ནི་དེ་རྙེད་གི་རེད་པ་ལ་ཡིན། ལྕགས་གཉིས་འགྲོ་མི་དག་ལབ་སོང་གཉིས་ཀ་མེད་ཚར། དེ་ནང་གི་ཁོ་ཡང་གཅིག་དག་པོ་འདྲ་མ་ཤེས་དེ་འདྲ་མ་ཤེས་ན་དཀའ་ལས་ཡོད་ཀྱི་རེད་མ་གཏོགས་དེ་ལྟ་ས་དེ་འདྲ་ཡོད་པ་སོང་ཙང་དེ་འདྲ་སི་ལྟ་ནི་ཡག་པོ་རེད། འོ་དེ་འདྲ་ཡིན་དུས་དེ་ཚོ་ཐམས་ཅད་ཡིད་ལ་ཡག་པོ་ཡོད་ན་ཡག་པོ་ལྟ་མ་གཏོགས་པ་ཚ་གཅིག་ག་ཡང་བསྐྱར་ཁྱེད་ཚོ་ལྟ་ཧོ་གི་མ་རེད་དྲན་གྱི་འདུག་ངས་དངོས་གནས། དེ་ནས་ལས་ཀ་ལ་གཡེང་ཕར་ནས་ད་ལས་ཀ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ལས་ཀ་ཟེར་ཡ་དེ་རྩ་ཆེན་པོ་རེད། དེ་ནས་གང་འཇུ་མི་ཕམ་ཚང་གིས་བྲིས་དང་ག་གེ་གཅིག་ནང་ལ་བྲིས་དང་། མི་ལ་སྦྱིན་བདག་ཆེ་ཆུང་བཤད་ཡ་གང་ཡོད་མ་རེད། ཟས་རྒྱུ་ཆེ་ཆུང་རེད། ཟས་རྒྱུ་ཡོད་མཁན་གྱི་མི་དེ་ཚེ་ཐུང་ཐུང་ཡིན་ནའི་ཟས་རྒྱུ་ཆེན་པོ་བཞག་གི་རེད། ཟས་རྒྱུ་མེད་མཁན་གྱི་མི་དེ་ཚེ་རིང་པོ་ག་ཚད་བསྡད་ན་ཡང་དེ་རིང་སྐྱེས་དེ་རིང་ཤི་སོང་བ་ནང་བཞིན་འདྲ་མ་གཏོགས་ གང་ཡང་ཡོད་མ་རེད་ལབ་དང་། དེ་རིང་སྐྱེས་ནས་དེ་རིང་ཤི་བ་ནང་བཞིན་ཡོད་རེད། རེད། ད་དུང་ཀརྨ་པ་སྐུ་ཕྲེང་ན་རིམ་ལྟ་བསྡད་ན་ཡང་དཔེར་ན་དེ་ནས་ལྔ་པ་དེ་བཞིན་གཤེགས་པ་དེ་དགུང་ལོ་33་ནས་གཅིག་མ་གཏོགས་བསྡད་མི་འདུག་ལས་ཀ་དྲག་མོ་གང་དུ་བཟོས་རེད། དེ་ན་སྲོང་བཙན་སྒམ་པོ་ཡང་ལོ་རིང་པོ་ཆེ་ཚེ་རིང་པོ་བསྡད་ཡོད་མ་རེད་ཅེས་དགེ་འདུན་ཆོས་འཕེལ་བྲིས་དང་། ཡིན་ན་ཡང་བོད་ཁམས་གཅིག་གྱུར་གྱི་དབང་སྒྱུར་དྲག་མོ་མ་དེ་བཟོས་རེད། ཁོ་དེ་འདྲ་ནས་དུས་ཁོ་ལས་ཀ་ཟེར་ཡ་དེ་རྩ་ཆེན་པོ་རེད། རྩ་ཆེན་པོ་རེད། ད་ཡིན་ནའི་ལས་ཀ་དེ་ཡག་པོ་ཡོང་ཡ་བྱེད་པ་ལ་ཤེས་ཡོན་གོང་འཕེལ་བཏང་ཡ་དེ་རེད་བ། ད་ཤེས་ཡོན་གོང་འཕེལ་བཏང་ཡ་ལ་ངས་ག་དུས་ན་བཤད་བསྡད་ཡ་རེད། ད་གསུམ་མ་གཏོགས་འཛམ་གླིང་གི་ཐོག་ལ་མི་གདའ། འཛམ་བུ་གླིང་དེ་ནི་གཉིས། གཅིག་དེ་དགེ་རྒན་ས་ནས་སྦྱང་ཡ། ད་དཀོན་མཆོག་མཁྱེན། དེ་ནས་སྤོ་ཁ་ཤས་ཀྱི་ལབ་དང་སྤོ་གཅིག་ཁ་ཤས་ལ་ནི་བུ་མོ་སྐྱེ་རོགས་ཟེར་མི་གདའ། ཁ་ཤས་ལ་ནི་བུ་སྐྱེ་རོགས་ཟེར་མི་གདའ། དཀོན་མཆོག་དེ་ནི་ངས་ལབ་ཡིན། ཁྱོད་རང་གཉིས་ལོ་ནི་ཆུང་ཆུང་རེད་འདུག་དེ་ནས་གཟུགས་པོ་ནི་ཐང་ཐང་རེད་འདུག་སྤོ་ཞིག་གསར་པ་གསར་དུ་བཟོས་བཞག་ན་ལབ་ཡིན། སྤོ་གི་དེ་ནས་འགྲོ་སོང་ཁྱོན་ནས་ཁག་ཁུར་བཏང་ཐུབ་ཡ་རེད་མི་གདའ་ལབ་ད་ལ། སྤོ་གཅིག་ཁོ་རང་ཕོག་མི་གདའ་ལ། མང་མོ་གཅིག་ཁོ་རང་ཕོག་མི་གདའ་ལ། དེ་འདྲའི་འགྲོ་སོང་བཏང་བསྡད་ཡ་དེ་ཐོས་པ་གི་དོན་དག་རེད། ང་ཚོས་ཐོས་བསམ་སྒོམ་གསུམ་ཟེར་བ་ནི་ཐོས་པ་རེད། དེ་ནི་བསམ་པ་ཟེར་ནི་བརྟག་དཔྱད་ཚན་རིག་གི་ད་ལྟ་མང་ཆེ་དེ་བསམ་པ་ཞིབ་འཇུག་ཟེར་ཡ་དེ་རེད། ཞིབ་འཇུག་བྱེད་སྟངས་དེ་མ་རེད་བ། བསམ་པ་བརྟག་དཔྱད་རེད། ད་དེའི་སྟེང་དེ་ནི་རྒྱ་གར་གི་རིག་གཞུང་། ངས་ལབ་པ་འཛམ་བུ་གླིང་གི་སྟེང་ལ་སྒོམ་གི་དེ་ནི་ཤེས་རབ་གོང་འཕེལ་ཟེར་ཡ་དེ་རྒྱ་གར་གི་རིག་གཞུང་རེད་འདུག་རྒྱ་གར་ལ་ཁོ་རང་དེ་ནི་ནང་པ་སངས་རྒྱས་པ་སངས་རྒྱས་ཤཱཀྱ་ཐུབ་པ་འདི་འཇིག་རྟེན་གྱི་ཁམས་ཕུབ་ཁ་ནས་འདུག་བ། ཁོ་དེའི་སྔོན་ནས་འདུག་བ། དེའི་གི་ཤུགས་རྐྱེན་ཐེབས་ནས་དེ་ནས་ང་ཚོ་བོད་ཡུལ་འདྲ་བོ་དང་རྒྱ་ཡུལ་འདྲ་བོ་དང་ཤྲི་ལང་ཀ་དང་རྒྱ་བལ་དེ་ཚོ་ལ་ཡོད་བསྡད་པ་ར། ད་འབྱུང་མ་འབྱུང་རེད་མ་གཏོགས་པ་གི་དེ་འདྲ་ཡོད་བསྡད་པ་ར་བ། ཁོ་དེ། སྒོམ་རྒྱག་བསྡད་མཁན་མི་དེ་ཚོ་ལ་དེ་ནས་ག་འདྲ་དེ་ནས་གསལ་པོ་གང་དུ་བཤད་ཡ་འདུག་དཔེ་ཆ་གི་གོ་བ་དེ་ཚོ་ག་འདྲ་གསལ་པོ་བཤད་ཡ་འདུག་གོ་དེ་འཇིག་རྟེན་ཡང་ག་འདྲ་ཡོད་མེད་ཧ་མ་གོ་མ་ཤེས་པ་དང་བ། འོ་ག་འདྲ་བཤད་ཡ་འདུག་འོ་ད་དེ་ཡིན་དུས་དེ་འདྲ་ཐོས་བསམ་སྒོམ་གསུམ་ཡོད་པའི་ནང་ལོགས་ནས་དེ་ནས་གོ་ད་ང་ཚོས་འདི་ལ་ཡང་ནས་ཡང་དུ་ཅིག་བལྟས་དེ་ནས་བཤད་ཡ་ཡོད་རེད། འོ་དེ་ཚོ་གི་སྐོར་དེ་ཡིད་ལ་ཡག་པོ་ཡོད། སྤྱིར་བཏང་འདི་ལ་དེ་ནས་ང་ཚོ་ས་བཅད་དེ་དེ་ནས་གཅིག་དེ་བཞག་ཞུ་ཡོད། གོ་བདེ་བོ་ལྟ་བ་བདེ་བོ། ཨ་ནི་དེ་འགྲིག་པ་འདྲ་བོ་འདུག་ཉེས་སྤྱོད་སྡོམ་པ་དང་། དགེ་བ་ཆོས་སྒྲུབ་དང་སེམས་ཅན་དོན་བྱེད་ཟེར་བ་ཞིག་དེ་སོང་། ད་ཡིན་གྱི་འོ་ད་ཚུལ་ཁྲིམས་ཀྱི་དབྱེ་བ་རེད། དེ་གཉིས་དེ་ད་ཞུ་ཚར་ནས་ད་རེས་ང་ཚོ་ག་བར་ཐུག་འདུག་སེམས་ཅན་དོན་བྱེད་ལ་ཐུག་འདུག་རེད་བ། དེ་ནས་ཁ་སང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཡ་ལ་ག་རེ་བཤད་འདུག་ཀྱང་དྲན་མ་སོང་། དོན་དུ་དེ་ནས་དགེ་སློང་གི་ཁྲིམས་253་གཙོ་བོར་བྱས་པའི་སྤང་བྱ་སྤང་བའི་ཆ་དེ་བཤད་འདུག་གོ་རེད། དེའི་སྟེང་ནས་བྱང་ཆུབ་སེམས་དཔའ་ལ་ཁ་ཤས་རྩ་ལྟུང་18་ཟེར་བ་འདྲ་བོ་དང་དེ་ནས་འདྲ་མི་འདྲ་བཤད་བསྡད་ཡ་ཡོད་རེད་ད། རྩ་ལྟུང་18་ཟེར་རོ། རྩ་ལྟུང་8་བཤད་ཡ་ཡོད་རེད། བརྒྱད་བཤད་ཡ་ཡོད་རེད། 18་བཤད་ཡ་ཡོད་རེད། ཅིག་བཤད་བསྡད་ཡ་ཡོད་རེད། དེ་ནས་ཉེས་བྱས་80་ཡིན་ན་ཅིག་བཤད་བསྡད་ཡ་ཡོད་རེད། 46་བཤད་བསྡད་ཡ་ཡོད་རེད། ད་མང་པོ་ཞིག་ཅིག་བཤད་བསྡད་ཡ་ཡོད་རེད། དེའི་སྐོར་དེ་བཤད་བསྡད། དེ་ནས་དགེ་བ་ཆོས་སྡུད་ལ་དེ་ནས་ཕར་ཕྱིན་དྲུག་ཅེས་བཤད་བསྡད་རེད། དུས་རྒྱུན་ཁྱེད་ནས་འདི་ན་ཕར་ཕྱིན་དེ་འགྲིག་ཡ་ཡག་པོ་ཞིག་མ་རྙེད་ཡིན་ཟེར་ར་ངས་ཅག་འགྲིག་པ་ད། དེ་ནས་སེམས་ཅན་དོན་བྱེད་དེ་རིང་ཐུག་བསྡད་ཡ་དེ་ལ་འདི་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་བསྡུ་དངོས་པོ་བཞི་ལབ་རེད། ད་བསྡུ་དངོས་པོ་བཞི་ཟེར་ཡ་དེ་ག་རེ་རེད་ཟེར་དུས། ང་རང་ལ་ཉམས་རྟོགས་ཡོན་ཏན་ཡག་པོ་ཞིག་ཆགས་ཚར་བའི་རྗེས་ཐོག་སུ་སེམས་ཅན་གཞན་དོན་ཟེར་སྟངས་བཤད་བཞག་པ་དེ་རེད་ད། སངས་རྒྱས་ཀྱིས་ད་སེམས་ཅན་གཞན་དོན་ཟེར་སྟངས་ཀྱི་སྡོམ་བཤད་བཞག་པ་དེ་འདི་རེད། གཞན་དོན་ག་འདྲ་དགོས་རེད་ལབ་ནས་གཞན་དོན་ཟེར་སྟངས་འདི་འདྲ་ཞིག་དགོས་རེད་ཟེར་ཡ་གི་སྡོམ་དེ་བསྡུ་དངོས་བཞི་ལབ་རེད། བསྡུ་ཟེར་དུས་ཚུར་རུག་རུག་ཟེར་ཡ་བསྡུ་ས་ཚུར་བསྡུ་ཡ་དེ་འདྲ་ཞིག་དངོས་པོ་རྣམ་པ་བཞི་བཤད་བསྡད་པ་རེད། དེ་རེད། དེ་འདི་ད་ལྟ་འདིའི་ནང་ནས་གོ་རིམ་དཔེ་ཡག་པོ་སྒྲིག་གི་ད། དང་པོའི་གནས་སྐབས་སུ་ལ་ལབ་ད་ལབ་ད། ཀ་དཔེ་ཆ་ག་བ་ནས་ལྟ་ས་རྙེད་ས་རེད་ན་དེ་ན་འགྲོ་ནས་དེ་ནས་དཔེ་ཆ་དེ་ཚོ་སློབ་སྦྱོང་གྱིས། ཐོས་བསམ་ལ་འབད་བརྩོན་གྱིས། དེ་ནས་རྗེས་མ་རེད་པའི་གནས་སྐབས་སུ་ལ་ཁ་སང་ང་ཚོས་ས་བཅད་གང་དུ་གནས་ན་ཟེར་ཏེ་སྒོམ་ཉམས་ལེན་བྱེད་པའི་གནས་སྐབས་སུ་ལ་ཡིན་གཅིག་མིན་གཉིས་དབེན་པའི་གནས་ལ་འགྲོ་ཤོག་ལབ་ད། དེ་འདི་དེ་དང་པོ་ཐོས་བསམ་ཟེར། དེ་ནས་ཉམས་ལེན་ཟེར། ད་ང་རང་གི་རྒྱུད་ལ་གཅིག་སྐྱེས་ཡོང་བ་ཡིན་ན་དེ་ནས་མི་གཞན་དག་གི་དོན་ཟེར་ཡ་ཐེག་པ་ཆེན་པོ་ལ་སྒྲུབ་བྱ་གཅིག་མ་གཏོགས་ཡོད་མ་རེད། དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་ཡིན་ན་ཡང་འདྲ། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པའི་སྐབས་ཡིན་ན་ཡང་འདྲ། ཐ་མ་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་ཡིན་ན་ཡང་འདྲ། བྱང་ཆུབ་སེམས་དཔའ་སྒྲུབ་བྱ་གཅིག་རེད། སེམས་ཅན་གཞན་དོན་ཟེར་ཡ་རེད། དེ་རེད། དེ་རེད། དེ་འདིའི་ནང་ལོགས་ལ་གཞན་དོན་ཟེར་ཡ་དེ་འགྲིག་ད། ད་དེ་ལ་སྡོམ་དེ་ཉིད་ལས་བཞི་བཤད་ཡོད་རེད། དེའི་རྣམ་པ་བཞི་འདིའི་ནང་ལོགས་ལ་དེ་དག་རང་དག་ཁོ་ངས་འགྲིག་ད། ད་དེ་འདྲ་བ་འགྲིག་ད་དཔེ་བཏབ་འདུག་ཟེར་ནས། དེ་ནས་སེམས་ཅན་དོན་བྱེད་ལ་ས་བཅད་ལ་ལྟོས་ཤོག་ཨ། ད་རྩ་བ་ཁོ་རང་ནང་སེམས་ཅན་དོན་བྱེད་ལ། དེ་ནི་ད་བསྡུ་བའི་དངོས་པོ་བཞི་ཟེར་འདི་བཞི་རེད། སྦྱིན་པ། གཞན་དག་ལ་སྤྲད་ནས་སྦྱིན་པས་བསྡུ་ཡ་དེ། གཉིས་ན་སྐད་ཆ་བློ་དང་མཐུན་པ་བཤད་ཡ། དེ་ནས་དོན་མཐུན་ཟེར་ཁོ་རང་གི་བསམ་དོན་དང་མཐུན་པ་ལས་ཀ་ཟེར་ཡ། མ་གཏོགས་ཁོ་དང་མཐུན་པ་མ་བྱས་ན་འདི་ནས་བསྡུ་བྱ་དེ་མཐུན་ཐུབ་ཀྱི་མ་རེད། མི་བསྐྱོད་རྡོ་རྗེ་ལ་དེ་ནས་སློབ་མ་ཉི་མ་དང་ཟླ་བ་ལྟ་བུ་གཉིས་ཡོད་ར་དངོས་གནས། ཉི་མ་ལྟ་བུ་དེ་ས་དཔྱད་ཀྱི་གང་ཅིག་ལ་དང་མཁས་པ་ཆེན་པོ་ཞིག་རེད། འོ་དོ་དེ་མིང་དང་རྗེས་སུ་དེ་རེད་ད། ཟླ་བ་ལྟ་བུ་དེ་དེ་ནས་དཔའ་བོ་གཙུག་ལག་ཕྲེང་བ་རེད་ད། དེ་ས་སྐྱ་མཁས་པ་དང་མཁས་པ་ཟེར་སླེབས་ཡོང་པ་གནས་སྐབས་སུ་ནི་མི་བསྐྱོད་རྡོ་རྗེ་དང་པོ་ནས་དེ་ནས་གཉའ་བཀྱག་མ་བཀྱག་ནི་ཡག་པོ་འོ་མ་རེད་བསམ་ནས་ཁོ་དེ་རྫིག་རྫིག་རྐྱང་རྐྱང་བཤད་དེ་ར། ཁོ་མཇལ་ལ་སླེབས་འདུག་རྫིག་རྫིག་རྐྱང་རྐྱང་བཤད་ནས། དེ་ནས་ཁོ་དྲན་ར་བླ་མ་དེ་བླ་མ་ཡག་པོ་འདུག་སྤྱོད་པ་དེ་སོ་སོ་འདུག་ད་དམ་ཚིག་ཉམས་ས་རེད་བསམ་འགྲོ་ཤག་སློབ་མ་མ་ཆགས་རེད། དེ་རྗེས་མ་མི་བསྐྱོད་རྡོ་རྗེ་ལབ་ད། དེ་དུས་ངས་དེ་ཐབས་མཁས་པ་དེ་ཁྱོན་ནས་འགྲིག་མ་སོང་དཔེ་བསགས་སོང་ན་རེད། དེ་ཁོ་ད་གི་ཚར་ཚར། ཁོ་རང་ཚོད་ཚོད་ཟེར་ནས་འགྲིག་གི་ར་ནི། མ་དེ་ལས་རྫིག་རྫིག་རྐྱང་རྐྱང་བཤད་དེ་རེད། ཁོ་མཇལ་ལ་སླེབས་རེད་ཚང་མ་རྫིག་རེད། དེ་མི་བསྐྱོད་རྡོ་རྗེ་ཁོ་རང་ག་ཧ་གོ་རེད། ཁོ་མཁས་པ་ཆེན་པོ་ཡིན་དུས་དང་པོ་ནས་གཉའ་མ་བཀྱག་ནས་འགྲིག་ས་མ་རེད་བསམ། དེ་རྫིག་རྫིག་རྐྱང་རྐྱང་བཤད་དེ་རྫིག་རྫིག་རྐྱང་རྐྱང་བཤད་ནས་ཁོ་སློབ་མ་དེ་དེ་བླ་མ་དེ་བླ་མ་མཚན་ལྡན་རེད་དེ། ཡིན་ནའི་སྤྱོད་པ་དེ་ཁྱད་མཚར་ཟེར་དུ་འགྲོ་ཤག་ནས་མ་གཏོགས་དམ་ཚིག་འགལ་ས་རེད་བསམ་འགྲོ་ཤག་རེད། དེ་ས་སྐྱ་མཁས་པ་དེ་མིང་རྒྱས་ཟེར་ཡིན་དགོས་རེད། དེ་དང་མཐུན་པ་ཞིག་བཟོ་དགོས་ར་ད། དེ་ནས་དོན་གཅོད་ཞིག་དོན་དག་ལས་ཀ་སྒྲུབ་ཡག་ཁོ་རང་དངོས་གནས་དེ་ཐ་མ་གི་གྲུབ་ས་དེ་སྟེང་དུ་ནི་གཅིག་དགོས་དགོས་རེད། དེ་བསྡུར་ས་རྗེས་སུ་འཛིན་སྟངས་ལ། དང་པོ་སྙན་ངག་དེ་ཡོད་བསམ་སོང་། གང་ལྟར་གང་བྲིས་མ་གོ་རམ་དང་ཁྱད་པར་གང་མི་འདུག་ད་འདི་ལ་སྦྱིན་པ་དང་པོ་རེད། ད་སེམས་ཅན་དོན་བྱེད་ལ་འདི་བཞི་དེ་བཤད་དེ་དགོས་རེད། ཚུལ་ཁྲིམས་ལ་ང་ཚོས་བཤད་པའི་གནས་སྐབས་སུ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཚིག་ལ་ག་རེ་ལབ་དགོས་དྲན་མ་སོང་། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཕར་ཕྱིན་དྲུག་ལབ་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བསྡུ་དངོས་བཞི་ལབ་བསྡད་ཀྱི་རེད། དེ་འདི་བསྡུ་དངོས་པོ་ཡིན་རེད། ཡང་དེ་གཞན་དོན་ཟེར་ན། ཡ་ད་ལྟ་ས་ཡི་ད་རྒྱུན་དུ་སྦྱིན་བདག་མཐོང་བའི་ཚེ། སེར་སྣ་མེད་ཅིང་སྦྱིན་ལ་དགའ་ལ་རེད། ད་སྦྱིན་པ་ད་ག་དུས་ཡིན་ན་རེད། ད་ལས་ང་རང་ལ་གང་ཡོད་པ་དེ་དེ་འདོད་ཅེས་པ་སྟེ། ནམ་རྒྱུན་དུ་ཟེར། ནམ་རྒྱུན་ནས་ཐེངས་གཅིག་མ་ཡིན་པ། ང་ཚོས་གི་མཚམས་མཚམས་ནས་ང་ཚོས་དེ་བྱེད་ཀྱི་ཡོད། ཡ་ཁྱེད་རྣམ་པས་བྱེད་ཀྱི་འདུག་ང་ད་ཅང་བྱེད་མེད་ནས་བྱེད་ཀྱི་མེད་ནས། དེ་ནས་མཚམས་མཚམས་སྤྲད་ས་མི་རྙེད་ཤེར་ག་བ་ལ་བདག་སྤྲད་ས་ལྟ་ལྟ་ནས་ཚུར་འདི་འགྲོ་ཤོག་དང་། མཚམས་མཚམས་དེ་ནས་སློང་མོ་བ་སྒོ་ལ་སླེབས་ཡོང་པ་ནས་ག་ས་ཨ་ཕའི་རོ་རྟག་པར་སྤྲད་ཚད་མི་འདུག་བྱེད་ཀྱི་ཡོད། དེ་འདྲ་བྱེད་ཡག་མ་རེད་ཟེར། ནམ་རྒྱུན་དུ་ནི་ཟེར། གང་ཡིན་ཟེར་ན་ང་རང་སྒྲུབ་བྱ་རེད་བ་ད། དེ་ནི་ནམ་རྒྱུན་དུ་སེམས་ཅན་གཞན་དག་མཐོང་བའི་ཚེ་ན་བསམ་བློ་ག་རེ་བཏང་ཡོད་ཟེར་ན། སྤྱོད་འཇུག་ལས། གལ་ཏེ་ཟས་ནི་གཅིག་སྤྱད་ཅིང་། ངས་གལ་སྲིད་འདི་ལ་སྤྲད་བཞག་པ་ཡིན་ན་ངས་སང་ཉིན་གང་བྱེད་དགོས་རེད་བསམ་བློ་བཏང་ཡ་དེ། བདག་དོན་སེམས་པ་འདྲེ་ཡི་ཚོགས་རེད་ཟེར། ཡི་དྭགས་སྐྱེ་སའི་རྒྱུ་རེད་ལ། འདྲེ་ཟེར་ཡ་དེ་ཡི་དྭགས་རེད། དེ་སྐྱེ་སའི་རྒྱུ་རེད་ལབ་ཟེར། ད་དངོས་ཡོད་གནས་ཚུལ་ནི་འདི་འདྲ་རེད་ལ། ཡིན་ནའི་ད་ཟས་ཐོབ་མ་ཐོབ་ང་རང་རེད། སོ་སོ་རེད། དེ་རེད། ང་ཚོའི་ལོས་ད་དེ་འདྲ་བྱེད་མཁན་ག་བ་ས་སྟེང་ལ་ཡོད་རེད་ལབ་རེད། དེ་ལྐུགས་པ་ད་ལྐུགས་པ་རེད། ཁོས་ས་སྟེང་ལ་ཟས་ཐོབ་མཁན་མེད་པ་ཡིན་ནའི་ང་རང་བདེ་སྡུག་འདོར་ལེན་བྱེད་མཁན་ཡིན་པ་སོང་ཙང་ང་རང་བྱེད་དགོས་རེད་མ་གཏོགས་ཁོས་ཟས་མ་ཟས་སྐད་ཆ་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་ཟས་རེད། སངས་རྒྱས་རེད། རྗེ་བཙུན་མི་ལ་རས་པས་སྒོམ་བརྒྱབ་རེད། སངས་རྒྱས་རེད། དྭགས་པོ་རིན་པོ་ཆེ་གི་མཛད་འཕྲིན་བསྐྱངས་རེད། བཀའ་བརྒྱུད་ཀྱི་བསྟན་པ་ཉི་མ་ཤར་བ་ནང་བཞིན་བཟོས་རེད། ཡིན་ནའི་ཁོ་ཚོས་ཟས་བཞག་པ་ང་ཚོ་ཕན་ཐོགས། ཟས་པ་དེ་ང་ཚོ་ཟས་པ་དེ་ཉུང་མ་རེད་པ་ཁོ་དེ། ཨ་དེ་འདིར་ཟས་དགོས་ཡ་དེ་འདི་ཙམ་འདི་རེད་འདྲེ། གལ་ཏེ་སྤྱད་དེ་གཅིག་སྦྱིན་ཞིང་། གལ་ཏེ་ང་རང་གི་ལོངས་སྤྱད་ནས་ཟ་མ་ཡིན་ན་སུའི་དཔེ་ཤག་ཡིན་ན་བེད་སྤྱད་ཅིག་འདྲ་མི་འདྲ་བཟོས་བཞག་ན། དེ་ནས་སྤྱད་ནས་སྤྱད་གཅིག་སྦྱིན་ཞིང་། ད་ང་སྦྱིན་ཡ་ཞིག་ག་རེ་ཡོད་རེད་བསམ་ནས་སེམས་ཅན་གཞན་དག་ལ་བསམ་བློ་བཏང་ཡ་དེ། དེ་ནི་ལྷ་ཡི་ཆོས་རེད། གང་ཡིན་ཟེར་ན་མཐོ་རིས་དང་ཐར་པ་ལ་སྐྱེ་སའི་གི་རྒྱུ་རེད་བ། ང་ཚོ་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་སའི་གི་རྒྱུ་རེད། ཡིན་ནོ་སེམས་པ་ལྷ་ཡི་ཆོས་ཞིག་གང་ལའང་སེར་སྣ་མེད་ཅིང་། བསམ་བློ་དེ་ལ་བཏང་དགོས་རེད། ད་དངོས་གནས་གནས་ཚུལ་དངོས་ཡོད་གནས་ཚུལ་དེ་ད་མེད་ཅིང་། ད་ཡིན་ན་ཡང་ད་ང་ཚོས་ལག་ལེན་བསྟར་བ་གནས་སྐབས་སུ་ལ་ནུས་ཚོད་སྦྱིན་ཡ་མ་གཏོགས་པ་དགོས་པ་དེ་སེལ་ཐུབ་གི་མ་རེད་བ། ངས་ག་དུས་ཡིན་ན་བཤད་གི་ཡོད། ང་ཚོ་དགོས་པ་དང་ཐོབ་པ་ལོགས་ཀ་རེད། དགོས་པ་དེ་དམིགས་ཡུལ་བཟུང་ནས་བཤད་དེ་ནི་སེལ་ཐུབ་ཡ་ག་བ་ཡོད་རེད། དགོས་ན་ཡ་དེ་རྒྱ་མཚན་བཟུང་ན་ངེད་གཉིས་སང་ཉིན་དེ་ནི་ཤི་རུ་དགོས་འགྲོ་ཡ་སྐད་ཆ་བཤད་དགོས་རེད། དེ་འཕུར་ཐུབ་ན་ཡག་ཤོས་རེད་ཁོ་ཉོ་ཅིག་ནམ་མཁའ་ནས་ཡར་འཕུར་སོང་ན་ཚ་ལ་ཉེན་ཁ་མེད། རྒྱུ་རྫས་འགྲོ་སོང་མེད། དཀའ་ལས་མེད། དེ་འཕུར་བཞག་ན་ཡག་ཤོས་རེད། དགོས་རེད། ཡིན་ནའི་ངེད་གཉིས་འཕུར་ཐུབ་གི་མ་རེད། འབད་དེ་ས་དོ་གང་ཤེས་དེ་ལུས་རྟེན་འདི་ལ་འཕུར་ཐུབ་གི་མ་རེད། སྐྱེ་བ་རྗེས་མ་ཟ་ལུས་འདྲ་ཞིག་ར་ལག་ན་གང་འཕུར་ཐུབ་གི་མ་རེད། སེལ་ཐུབ་གི་མ་རེད་ཁོ། ང་རང་ཚོ་ནུས་ཚོད་ཞིག་ཟེར་ཡག་མ་གཏོགས་པ་ང་ཚོ་དགོས་པ་དང་ཐོབ་པ་གཉིས་ལོགས་ཀ་ལ་ནོར་ནས་དགོངས་བྱུང་ནས། ང་རང་ལ་དགོས་པ་དེ་ཟེར་གི་རེད། ཧེན་ཅིག་ཟེར་གི་ཟེར། ངས་མང་པོ་བཤད་མྱོང་། ཚུར་བླ་བྲང་དེ་འདྲ་བྱེད་དགོས་རེད། དེ་འདྲ་བྱེད་དགོས་རེད་ཟེར་ངས་མ་དཔེ་མང་པོ་བཤད་མྱོང་། ང་རང་བླ་བཟེ་བླ་བྲང་ལས་བཟེ་ནས་ཐོན་པའི་གནས་སྐབས་སུ་ལ་འཇོན་ཚུལ་དེ་རེད། ང་ཚོ་དགོས་པ་དེ་རྐྱང་རྐྱང་བཤད་དེ་ར་ཐོབ་པ་འདུག་མི་འདུག་ལྟ་དགོས་མ་རེད། དགོས་དོན་ཕུན་སུམ་ཚོགས་པ་ཚང་མ་དགོས་ར། ཁོང་ཚོས་ཟས་ག་བ་ཟེར་ན། དེ་ཡིན་དུས་དེ་ཡིན་དུས་ད་སྦྱིན་པ་ཡང་དགོས་ཡ་དེ་དེ་རེད་ད། ནམ་རྒྱུན་སེམས་ཅན་གཞན་དག་ཐོབ་པ་ཟེར་ན་གང་ལའང་སེར་སྣ་མེད་པ་ཞིག་དགོས། ཡིན་ནའི་ད་དེ་སེལ་ཐུབ་གི་མ་རེད་བ། ང་ཚོ་སེལ་ཐུབ་གི་མ་རེད། དེ་དེ་ནུས་ཚོད་ཀྱི་སྦྱིན་པ། ད་ང་རང་ནུས་པ་དང་མཐུན་པའི་སྦྱིན་པ་བཏང་ཡ་རེད། ད་འདི་སྦྱིན་པ་དཔེ་མཚོན་རེད་ལ། ཚུལ་ཁྲིམས་སྲུང་ཡ་དེ་ཚོ་དེ་འདྲ་རེད། སངས་རྒྱས་ཀྱི་བཀའ་ཡིན་ན་ནི་དེ་འདྲ་རང་བཤད་ཤོག་རེད་ལ། ནུས་ཚོད་དང་མཐུན་པ་ཟེར་དེའི་རྒྱུ་མཚན་ལ་བརྟེན་ནས་དགེ་བསྙེན་དགེ་ཚུལ་དགེ་སློང་ཟེར་ནས་སྦྲེལ་ཤོག་རེད་ཁོ་རང་། ཐུབ་ཚོད་ག་རེ་ཙི་ཡིན་པ་ཟེར་ནས་སྒྲུབ་ཤོག་རེད། ད་དུང་དཔེར་ན་དགེ་བསྙེན་དེ་ཡིན་ན་སྣ་གཅིག་སྣ་གཉིས་སྣ་འགའ་ཕལ་ཆེར་ཡོངས་རྫོགས་ཟེར་དེ་འདྲ་སྒྲུབ་ཤོག་རེད། ག་ཚོད་ཟེར། ད་དུང་དེ་ཚོ་ཡང་ཟེར་མི་ཐུབ་མཁན་ཡིན་ན་བསྙེན་གནས་ཟེར་ཞག་མ་གཅིག་ནང་སྲུང་ཡག་ཞག་མ་གཅིག་རིང་སྲུང་ཡག་འདྲ་བོ་དེ་འདྲ་སྒྲུབ་ཤོག་རེད། ཁོ་ནུས་ཚོད་དེ་ཐུབ། ད་ཡིན་ནའི་ང་ཚོ་དེ་མ་རེད། དགེ་ཚུལ་སློང་གི་སྡོམ་པ་དེ་ཚོ་ཕར་དེ་དུས་ཚོད་ལ་ཐུག་དུས་ཁོ་ཁྱེད་སྒམ་པོ་ཁྲིམས་ཀྱི་ཕར་འདེད་འགྲོ་བ་མ་གཏོགས་ང་རང་གི་སྲུང་ཐུབ་མ་གཏོགས་དེ་ཚོ་ད་སྐད་ཆ་མེད། ང་ཅག་གི་རྒྱལ་ཚབ་རིན་པོ་ཆེ་དེའི་ཞབས་ས་ལ་རྒྱུག་རྒྱུག་འགྲོ་འགྲོ་ཉིན་ནས་ཉི་མ་གཅིག་སུ་མང་དུ་གཙོ་བོ་སུ་དཀོན་མཆོག་ཅིག་དགེ་སློང་100་ལྷག་ཙམ་ན། རིན་པོ་ཆེ་དཀོན་མཆོག་གཉིས་ཡེངས་ནས་ཟིན་ན་ཁྱུག་ཟིན་ན་ཟེར་གི་དེ་ཁོ་ཐག་གཉིས་རྐང་པ་དེ་ཚོ་འདར་འདུག་ང་ད་ཤ་ལྗིད་ཁོག་མེད་དེ་འདྲ་གི་འདུག་ཁོང་གིས་གསུངས་འདུག་ཝེ་ཁྱོད་རང་ཤ་སྐམ་པོ་དེ་ཕན་ཐོགས་འདུག་ཁོ་ང་འདར་རེ་འདུག་སོ་ཤ་ལྗིད་ཁོག་ཆེ་དེ། དེ་ལྟར་རིན་པོ་ཆེ་སྐམ་པོ་བཟོས་སོང་འདུག་ཁོང་ཡང་སེམས་ཁོག་དྲག་མོ་འདུག་དེ་འདི་དེ། ཁོ་ནུས་པ་ད་གཏོང་མི་གཏོང་རེད་མི་འདུག་དངོས་གནས་ཚོད་དེ་རེད། ནུས་ཚོད་བྱས་རྗེས་མ་ནི་སྤྱོད་འཇུག་ལས། ད་ག་འདྲ་ཟེར་ན་ཚོད་མ་ལ་སོགས་སྦྱིན་པ་ལའང་ཟེར། དང་པོ་ང་རང་སྦྱང་དུས་རིན་ཐང་ཆུང་ཆུང་དེ་ཚོ་སྦྱང་། རིན་ཐང་ཆུང་ཆུང་དེ་ཚོ་སྦྱང་། དེ་གཅིག་སྦྱང་གཉིས་སྦྱང་གསུམ་སྦྱང་། ད་ཁྱེད་ཚོས་ད་ཅག་བལྟས་ཡོད་རྒྱུ་མ་རེད། གང་ཅི་རྒྱ་མཚོའི་བསོད་ནམས་འདི་ཡིན་ན་ནི་ང་ངོས་ནས་ཁོ་རང་ཤ་བཅད་རེད་གོ་མ་རེད། བསྟན་འཛིན་རྡོ་རྗེ་རེད་ན་ཁོ་རང་ད་ལྟ་ཤ་ཟ་བསྡད་ད་གོ་མ་རེད་མ་གཏོགས། དེ་ངས་བལྟས་ན་དུས་ཤ་བཅད་པའི་ཉམས་མྱོང་ནི་བྲིས་ཡོད། ཤ་བཅད་པའི་ཉམས་མྱོང་ནི། དེ་ངས་ཤ་ག་འདྲ་ཟེར་ནས་བཅད་ཐུབ་ཡག་གི་ཉམས་མྱོང་གི་དེ་བྲིས་ཡོད། དེ་ག་འདྲ་བྱས་ཡིན་ཟེར་ན། དང་པོ་དེ་ནི་གཅིག་ཏུ་ཡག་པོ་སྦྱངས་ཡིན་དངོས་གནས་ད། བ་ཕྱུགས་དེ་ཚོ་ལ་ཡག་པོ་བལྟས་ཡིན་ངས། སེམས་ཅན་གསོན་པོ་དེ་ཚོ་ལ། ཁོ་ཚོ་ཤ་དེ་ངས་ག་འདྲ་ཟེར་ནས་ཟ་གི་ཡོད་མེད་སྐོར་ལ་དེ་བསམ་བློ་ཡག་པོ་བཏང་། སེམས་ཅན་མཐོང་རོགས་དེ་ཚོ་ཐམས་ཅད་ཡག་པོ་བཏང་། ད་ངས་ཟ་ཡག་ཤ་དེ་ཁོ་ཚོ་ཤ་ར། དེ་ཚོ་བསམ་བློ་ཡག་པོ་བཏང་། དེ་ནས་དེའི་རྗེས་ཐོག་དེ་ཉིད་ལ་དེ་ནས་ཤ་ག་ལེ་ག་ལེ་ཉུང་དུ་བཏང་། ད་བསམ་བློ་བཏང་ནས་ད་ཤ་དེ་ཟ་ཡག་དེ་ཡག་པོ་མ་རེད་བསམ་པ་ཡག་དེ་གོམས་འདྲིས་བྱས། ད་ཤ་ཟ་ཡག་དེ་དཔེ་ཡག་པོ་རེད་བསམ་ཡག་གི་བློ་སྔོན་མ་ཡོད་དེ་པ་དེ་མེད་པ་བཟོས། དེ་ཡག་པོ་མ་རེད་བསམ་ཡག་དེ། ཤ་ཟ་བའི་གནས་སྐབས་སུ་ལ་ད་དེ་སྡུག་པ་ཞིག་ང་རང་བྱེད་ཀྱི་ཡོད་བསམ་བསམ་བྱས། དེ་ནས་ཉུང་དུ་བཏང་ནས་དེ་བཅད་ར་དེ་ཆོག་ད་བར་དུ་ལ་ནི་ཆོག་སོང་། གང་ལྟར་གཟུགས་པོ་གི་གང་ཆགས་མིན་ཧ་མི་གོ་མ་གཏོགས་པ་གི་སེམས་ཀྱི་སེམས་ཁྲལ་མི་ད། ལུས་སེམས་གཉིས་ཀྱི་ནང་དེ་ནི་ད་གཞན་དག་ངའི་རོགས་པ་ད་རག་ཡོད་དེ་མིན་ན་མཁན་པོ་སྐལ་བཟང་ཉི་མ་ཁོང་རྣམ་པས་བཅད་སོང་དེ་ཁ་ཁོ་དེ་མགྱོགས་སུ་ཟ་དེ་མང་དུ་ཟ་འདུག་ཏུ་ཚུད། དེ་དང་པོ་སྦྱང་དགོས་དགོས་རེད་དེ། ང་དེ་བྱས་ཡིན་ཞིང་ངས་འཇོན་ས་དེ་ཚོ་ཤེས་དགོས་བ་ར་ལ་ད། འོ་དེ་ཚོད་མ་ལ་སོགས་སྦྱིན་པ་ལ་ཡང་དང་པོ་དེ་སྡུག་ག་ཆུང་ང་བེད་མེད་འཇོག་དེ་ཚོ་ཚེར་སྣ་མི་དགོས་པ་དེ་ཚོ་དེ། དེ་ནས་རིམ་པས་རིམ་པས་ཟེར། འདྲེན་པས་ཐོག་མར་སྦྱོར་བ་རེད་ཟེར། འདྲེན་པ་ཟེར་དུས་སངས་རྒྱས་རེད། འཁོར་བ་ལས་འདྲེན་མཁན་སངས་རྒྱས་རེད། དེ་ཐོག་མ་དེ་ལ་སྦྱོར་བ་མཛད་དགོས་ཟེར། དེ་ལ་གོམས་ནས་ཤེས་ནས་ནི་ཟེར། ད་དེ་ལ་གཅིག་གོམས་གཉིས་གོམས་ནས་སྐབས་སུ་རྗེས་མ་རེད་དོ་རང་གི་ཤ་སྦྱིན་པ་གཏོང་ཐུབ་པ། དེ་འདྲ་བྱུང་འགྲོ་གི་རེད། ད་ལྟ་དེ་ནས་15་པ་མཁའ་ཁྱབ་རྡོ་རྗེ་ཁོང་བླ་སློབ་ཏུ་སློབ་མ་རེད་ད། སྨན་སྡོང་ཚངས་པ་ཟེར་དེ་ཡ་དེ་གའི་རྗེས་མ་དེ་ནས་ཀླུ་འབུ་ལ་སྦྱིན་པ་བཏང་གི་འདུག་ཁོ་རང་སྤུན་ཀྱག་ཅིག་སྨན་པ་རེད་ཟེར། སྨན་དཔྱད་ཟེར་བའི་གནས་སྐབས་སུ་ཁོས་ང་དམྱལ་བ་ན་བཏང་ང་འདུག་ལབ་ནས་རྙོག་དྲ་བཤད་ནས་ཁྱོད་ནས་དེ་ནས་དེ་ཟེར་མ་བྱུང་ནས་ཀླུ་ཁོ་རང་སྦྱིན་པ་བཏང་ཁྱེར་ཟེར་བ་ལ། དེ་གྲོངས་སོང་ཟེར་བཤད་བསྡད་ཡ་ད། ཁོང་རྣམ་པ་ཚང་མར་བཤད་བསྡད་ཡ་ད། དེ་ངས་མ་དེ་ནས་ད་ལྟ་དེ་ནས་ཁྱེད་ད་སུ་ལ་བཙོན་འདུག་ས་སྐྱ་དགེ་ལུགས་ག་རེ་ཅིག་བཙོན་ཟེར་གི་འདུག་དངུལ་ཆུ་ཐོགས་མེད་ཟེར་བཀའ་གདམས་པ་ཡིན་པ་འདྲ་བོ་ཞིག་ཡོད་རེད། དངུལ་ཆུ་རི་ཁྲོད་ཕུག་ཟེར་བ་ཞིག་འདུག་རྒྱལ་སྲས་ལག་ལེན་བརྩམས་བསྡད་གི་དེ། དེའི་ག་ཤ་སྦྱིན་པ་བཏང་འདུག་ཟེར་བཤད་བསྡད་ཡ་ཡོད། ཁྲག་ལ་སྦྱིན་པ་བཏང་འདུག་ཟེར་ནས། དེ་འདྲ་ཟེར་རེད། ད་དེ་འདི་རྒྱ་གར་དེ་ཚོ་མང་པོ་སོང་འདུག་བོད་ལ་ཐ་རེ་ལོང་རེ་སོང་རེད་ད། དེ་ལ་གོ་སྲིད་ནས་ནི་རིམ་གྱིས་རང་གི་ཤ་ཡང་གཏོང་ཐུབ་པ། སྦྱིན་པ་གཏོང་ཐུབ་པ་ཡོང་རེད་ཟེར་ཞེས་རིམ་གྱིས་གོམས་པར་བྱེད་པ་ལ་དགའ་བར་བྱའོ། ང་ཚོ་ད་ག་རེ་ཡིན་ན་གོམས་འདྲིས་དེ་འདྲ་བྱེད་དགོས་རེད་གོ། ཡག་པོ་དེ་ཚོ་ཕན་ཐོགས་ཡོང་མཁན་དེ་ཚོ་ག་ལེ་ག་ལེ་གོམས་འདྲིས་དེ་འདྲ་བྱས་ནས། དཔེར་ན་ཐ་མག་ནག་པོ་གཅོད་དུས་ཡང་ཉུང་དུ་ཉུང་དུ་བཏང་ནས་དེ་ནས་བཅད་བཅུག་གི་རེད་ལབ་འདུག་བ། ཁོ་ཚོས་དེ་ནས་དེ་འདྲ་གཅོད་བཅུག་སྲོལ་གི་ར་བ་ད་དེ་ནང་ལོ་ཆང་འཐུང་མཁན་ཡིན་ན་དེ་འདྲ་བྱེད་གི་ད། འོ་རིམ་པས་ཡིན་ན་ག་རེ་ཡིན་ན་དེ་བྱེད་དགོས་རེད་དེ། འོ་ད་དེའི་གི་དེ་ནས་སྦྱིན་པ་གཏོང་བ་ད་སྙན་པར་སྨྲ་བ་ཟེར་ཡ་དེ་ར་སྐད་ཆ་དེ་བཤད་ར། སྙན་པར་རྟག་ཏུ་ཕྲག་དོག་སྤང་བར་བྱ། ཚིག་སྡུག་ཚད་དེ་བཤད་དུ་དགོས་པ་ད་ཕྲག་དོག་གི་བཟོ་དེ་ར། དེ་ནས་དཔེར་ན་བསྟན་འཛིན་རྡོ་རྗེ་འདྲ་བོ་ཞིག་གིས་གཞན་དག་ཕན་བཏགས་ད་ངས་ཕྲག་དོག་ལངས་ནས་ཧ་ཁོ་ཅིག་འགྲིག་གི་མ་རེད་སྙིང་གི་རང་མ་ཚད་ཚིག་སྡུག་རེ་སྡུག་ཚིག་གཙང་མ་བཤད་འདུག་དགོས་ཡ་དེ་ཕྲག་དོག་གི་བྱེད་ད། དེ་ནས་དཔེ་ཆ་ནང་དེ་བྲིས་ཤོག་རེད་དེ། ཉོན་མོངས་ནང་ལོགས་ནས་ལྡོག་དགོས་ན་ཕྲག་དོག་ལས་ལྡོག་ཚུལ་རྩ་བ་ནས་ཡོད་མ་རེད་ལ། འདོད་ཆགས་ཅན་ཡིན་ན་ཡང་སངས་རྒྱས་ཀྱིས་འདོར་ཐུབ་རེད། སྐྱོང་དཀའ་བོ་འདོར་རེད། ཞེ་སྡང་ཅན་ཡིན་ན་ཡང་འདོར་རེད། དེ་ནས་རབ་འབྱོར་རེད་ན་ད་ལྟ་སོར་མོའི་ཕྲེང་བ་ཅན་འདོར་རེད། གཏི་མུག་ཅན་སྒོ་ཆུང་ཡིན་ན་ཟེར་བ་ཅིག་ཅིག་ཨ་བུ་སློབ་དེར་ཅིག་ལ་མངོན་པ་སློབ་དེ་ཟེར། ཁོ་ལ་ཨ་སློབ་དུས་བུ་བརྗེད། བུ་སློབ་དུས་ཨ་བརྗེད་ནས་མ་ཤེས་ནས་དཔེ་དཀའ་ངལ་འཕྲད་པའི་སྐད་ཆ་ཞིག་བཤད་བསྡད་ཡ་ཡོད་རེད། རྗེས་མ་རེད་དུ་ཁོས་ཤེས་ཐུབ། དེ་མངོན་པ་གི་མིང་རེད་དོ། ཨ་བུ་ཨ་བུ་ཟེར་ཡ་དེ་མངོན་པ་ཟེར་ཡ་གི་དོན་དག་རེད། དེ་སློབ་དེ་ཟེར་རེད། དེ་འདོར་ཐབས་རེད། ད་ཡིན་ནའི་འདོར་མ་ཐུབ་པ་གཅིག་ལྷག་པ་རེད། ལྷས་བྱིན་འདོར་མ་ཐུབ། གང་ཞིག་སངས་རྒྱས་ཀྱི་ཕྲག་དོག་རྐྱང་རྐྱང་བྱས་ནས། དེ་ཡིན་དུས་ཕྲག་དོག་ཟེར་ཡ་དེ་གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་བློ་དང་། དེ་ཡིན་དུས་དེ་སངས་རྒྱས་ལ་ཡོན་ཏན་རྩ་བ་ནས་མཐོང་རོགས་མ་བྱས་ནས་དེ་ཕུང་སོང་ཡིན། དེ་ཀུན་པར་སྤྱོད་འཇུག་ནང་ལོགས་ལ་བཤད་ཡོད་ན། འོ་དེ་ཡིན་དུས་ཕྲག་དོག་སྤང་བ་ལ་དགའ་ས་ལ་ད་རྟག་ཏུ་ཕྲག་དོག་སྤང་བར་བྱ། གཞན་གྱི་སེམས་ནི་བསྲུང་བའི་ཕྱིར། རྩོད་པ་ཐམས་ཅད་སྤང་བྱ་ཞིང་། གཞན་གྱི་སེམས་བསྲུང་བའི་ཕྱིར་དུ་ཁ་རྩོད་རྒྱག་མ་འདུག་ལབ་ད་ལེ། ཁ་རྩོད་རྒྱག་ན་ང་དེ་མང་པོ་ཞིག་བཀག་གོ་དེ་ཕུང་འགྲོ། ད་གཞན་དག་ཅེས་ང་ལ་སྤྱོད་པ་སྡུག་པོ་འགྲོ་ཡོད་རེད་དེ། ཡིན་ནའི་ང་རང་ཅིག་བརྟན་པོ་འདྲ་ཆགས་བསྡད་འདུག་ཅེས་དྲག་གི་འདུག་ཁ་རྩོད་རྒྱབ་ནས་མི་མང་པོ་ཁོང་ཁྲོ་ལངས་སོང་འདུག་ཁ་རྩོད་རྒྱག་ཁ་རྩོད་རྒྱག་དུས་ང་ཁ་དང་པོ་ཞུ་བ་ལབ་ཡག་ཤོར་ར་དེ་ནི། བོད་ཀྱི་ཁ་དཔེ་ལ་ལབ་རེད། དེ་ནས་ཆུ་ལ་སྦར་མོ་མེད་ཀྱང་ལུང་པ་ཧོབ་ཀྱིས་འདྲེན་དང་། ཆུ་ལ་སྦར་མོ་ཞིག་ཡོད་མ་རེད་དེ་ཆུ་འབབ་དུས་ལུང་པ་ཚང་མ་གྲང་འགྲོ་གི་རེད། ཚིག་ལ་ཚོད་ཚད་མེད་ཀྱང་ཟེར། ཚིག་ལ་ཚོད་ཚད་ཡོད་ཀྱང་འོ་མ་དང་མི་སེམས་ཚ་བར་དཀའ་ལབ། དངོས་གནས་དེ་ཟེར་འདུག་ད་དང་པོ་མཚམས་མཚམས་ནི་ང་རང་ག་ཅིག་སྡུག་ཅག་ལབ་པ་ཡོད་པ་ཧ་གོ་འདུག་མཚམས་མཚམས་ནི་སྡུག་ཅག་རྐང་བཟུང་ཁོ་ཞེ་སྡང་ལངས་དུས་ཤོར་ར་ཤོར་འདུག་ད་ཁ་རྩོད་ཀྱི་དཔེ་ཕོག་འདུག་འདི་ནི་ལབ་ད་ཁ་རྩོད་ཁྱོན་ནས་མ་རྒྱག་ལབ་ད་ལེ། རྟག་སྤང་བྱ་ཞིང་རྟག་ཏུ་བཟོད་དང་ལྡན་པར་བྱ། སྙན་ན་སྙན་པར་སྨྲ་སྟངས་ཀྱི་སྙན་པར་མི་སྨྲ་བ་གི་སྐྱོན་འདི་སོགས་རེད། ད་ད་དེ་སྐོར་དུ་དཔེ་ཡག་པོ་འདྲ་ཡོད་འདུག་ཞེས་པ་དེ། མངོན་ལྐོག་རྟག་ཏུ་ལབ་རེད་ད། ཕྲག་དོག་སྤང་ཟེར་ད་མངོན་གྱུར་ཡིན་ན་འདྲ། དངོས་སུ་ཡིན་ན་འདྲ། ལྐོག་ནས་ཡིན་ན་འདྲ། མིན་ན་འདྲ། དེ་ན་ཀོ་ཀོ་དོ་ཇོ་བོའི་ཞལ་ནས་རྩ་བ་ཐམས་ཅད་ཕྲག་དོག་ཡིན། ད་འཁྲུག་པ་རྒྱག་དགོས་ཡ་ཚང་མ་དེ་ཕྲག་དོག་ད་ཕྲག་དོག་ཟེར་དུས་བོད་སྐད་ཀ་མིང་ལ་ཕྲག་དོག་ལབ་རེད། དོན་དག་ག་རེ་ལ་ལབ་ཟེར་ན་གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་བློ་ལབ། གཞན་གྱི་ཕུན་ཚོགས་དཔེ་ད་ཁོ་ལ་ཤེས་ཡོན་ཡོད་ན་ང་བཟོད་བསྲན་མི་ཐུབ་པ། ཁོ་ལ་རྒྱུ་དཔལ་འབྱོར་ཡོད་ན་ང་བཟོད་བསྲན་མི་ཐུབ་པ། ཁོ་མཚན་སྙན་གྲགས་ཡིན་ན་ང་བཟོད་བསྲན་མི་ཐུབ་པ། དེའི་གི་བློ་དེ་ཉིད་ལ་ཕྲག་དོག་ལབ་རེད། དེ་རེད། དེ་འདི་ཕྲག་དོག་ཡིན། ད་ཕྲག་དོག་ག་རེ་ཟེར། གོང་མ་མི་ཐེག་སྐུར་པ་འདེབས་ལ། གོང་མ་གོང་དུ་བཀུར་མི་ཐུབ་ནས་ཕྲག་དོག་ལངས་ནས། དེ་ནས་ཁོ་ལྟ་བ་སྡུག་ས། ཁོ་སྤྱོད་པ་སྡུག་ས། དེ་ནས་ཟེར་གྱི་མེད་ས་ཚང་མ་བཤད་དེ་རོ། ཀུན་འབྱུང་ཞིག་སྡུག་རིང་སྡུག་ཚད་དེ་གོང་མ་མི་ཐེག་སྐུར་པ་འདེབས། སྙིང་པོ་ཡང་མེད་པའི་འོག་མ་འཇོམས་ཟེར། ཕྲག་དོག་ཡོད་ཙ་ན་ང་རང་འོག་ལ་ཡོད་མཁན་དེ་ཚོ་དེ་མི་འཇོམས་ཟེར་ནས་ཀུན་འབྱུང་ཞིག་རྒྱ་གར་མི་རིགས་ལ་ཅིག་བཀའ་བཀྱོན་འདྲ་བཏང་ཅིག་བཟོས་མ་བསྡད་ན་ཁྱོད་ནི་ཟེར་གི་མ་རེད་ལབ་ནས་ཅིག་ཟེར་འདུག་འདུག་ང་ནི་སྐད་དེ་མ་ཤེས་པའི་བཀའ་དྲིན་དེ་ནི་ཁོ་ཚོ་ནི་ཤི་མྱོང་ཅག་མེད་ནི། ད་སྙིང་རྗེ་འོ་མར་བརྗོད་ཕྲག་དོག་ཡོད་ས་འཇོག་ནི་དེ་ནས་བཟུང་སྟེ་ཁོ་སྙིང་རྗེ་འོ་མར་དེ་འོ་མ་དེ་ཚོ་འབུར་འཇོམས་ཟིན། བཅོམ་ནས་མ། ཁོང་ནས་མ་གནས་ནས་ཚང་མ་དེ་ཟེར་གི་ནི་མི། ངོ་ཚ་ཁྲེལ་མེད་མཉམ་ལ་འཛུགས་ཟེར། ང་རང་ནི་ངོ་ཚ་ཡ་ནི་ཡོད་མ་རེད། གཞན་དུ་ཁྲེལ་ནི་ཡོད་མ་རེད། དེ་གཞན་དག་ལ་འགྲན་བསྡུར་ཟེར། འགྲན་བཙུགས། རྐང་བཙུགས་འགྲན་བསྡུར་ཟེར། ཁོས་འདི་དེ་ནི་མཉམ་ཆུང་སྤྲད་སོང་། ངས་ཡ་དེ་སྤྲད་གི། ཁོས་དེ་སྦྱིན་པ་བཏང་སོང་། ངས་ཡ་དེ་བྱེད་གི་ཟེར་འགྲན་བསྡུར་ཟེར་མཉམ་པོ་དུ་སོང་། ང་ཚོས་འདྲེ་དེ་ནི་ཀོང་ཇོ་འགུག་ཤོག་དུ་སོང་ན་ལོ་དྲག་པོ་འགུག་ཤོག་དུ་སོང་ན་ཡོད། དེ་ནི་རྡོ་རྡོ་བ་ཕོ་བཙུགས་པ་འགྲན་སློང་བ་ཟེར་ཏེ་དེ་རེད། ད་དེ་བྱེད་གི་རེད་སྙམ་ནས་འགྲན་བསྡུར་ཟེར། བཙུགས་རྐང་བཙུགས་དེ། དེ་ཚོ་གི་རེད། དེ་ཡིན་དུས་ཕྲག་དོག་སྤངས་ན་ཞིག་ནས་འགྲོ་ཟེར་ཏེ་ཕྲག་དོག་སྤངས་ན་དེ་ཚོ་ཚང་མ་མེད་པ་ཆགས་གི་རེད། གོང་མ་ཡང་བཀུར་ཐུབ་པ། མཉམ་པ་ཡང་མཉམ་དུ་འགྲོ་ཐུབ་པ། འོག་མ་ལ་ཡང་སྙིང་རྗེ་སྐྱེ་བ་ཚང་མ་ཆགས་གི་རེད། ཟེར་ཡ་ཚང་མ་ཕྲག་དོག་ཟེར་དུས་ཞིག་ནས་འགྲོ་ཟེར། དགའ་བ་སྒོམ་པ་ཐབས་སུ་བྱས། གཞན་དག་ལ་ཡག་པོ་བྱས། གཞན་གྱི་ཕུན་ཚོགས་ལ་མི་བཟོད་པ་ཕྲག་དོག་ཕྲག་དོག་ཟེར་དེ་ཡིན་དུས་ད་ཕྲག་དོག་གི་གཉེན་པོ་ལ་གཞན་གྱི་དགའ་བ་སྒོམ་ནས་ཡི་རང་ཟེར་ཞུ་དགོས་ཟེར། དགའ་དེ་ཡག་པོ་རེད། བཟང་པོ་རེད། སྐྱིད་པོ་རེད་བསམ་དེ་ཧ་གོ་བར་བྱེད་དགོས་རེད་ལ། ད་དགའ་བ་སྒོམ་པ་ཐབས་སུ་བྱས། རྩོད་པ་རྒྱུག་སྟངས་ཀྱི་རྐྱེན་དེ་ཡག་པོ་བཤད་དེ། ད་འདི་ད་ཆོས་ལུགས་ཀྱི་ཀྱང་ཅི་མ་རེད། འཇིག་རྟེན་ཡ་རབས་ལ་ཡང་དེ་ང་ཚོ་ད་གང་ལྟར་འཇིག་རྟེན་མི་ཟེར་ཡ་ལ་ཁྱད་མཚར་ས་ད་ཡིན་ཁྱོན་ནས་མེད། གང་ཡིན་ཟེར་དུས་མི་རྩོད་དོ་འཛུགས་ཏེ། དེ་ནས་གང་ཡིན་ཟེར་ན་མི་མེད་ན་ནི་མི་ཚེ་འཁྱོལ་མི་གདའ། ལྟོས་དང་། ད་ཨོ་རེད་རེད། ད་ཨོ་ད་དེ་ནས་དཔལ་ལྡན་ཉི་མ་འགྲོ་ཡོང་བ་ད། མ་གཏོགས་ང་ད་ཨ་རི་འགྲོ་ཡོང་ར། ཨ་རི་གི་ས་སྟོང་དུ་ཚོ་ཀོ་ཅོ་གི་གནམ་གྲུ་འཕུར་འགྲོ་དུས་དེ་ནས་ཡུན་རིང་པོ་ལ་གྲོང་པ་ཁྱོན་ནས་མཐོང་ཡག་མ་གདའ་ལ། རྐང་པ་བཙུགས་པའི་སྐད་ཆ་མ་རེད། རྟ་ཞོན་པའི་སྐད་ཆ་མ་རེད། རླངས་འཁོར་ནང་སོང་བའི་སྐད་ཆ་མ་རེད། རི་ལི་ནང་སོང་བའི་སྐད་ཆ་མ་རེད། གནམ་གྲུ་ནང་ནས་འཕུར་འགྲོ་དུས་མཚམས་མཚམས་མ་གཏོགས་མཐོང་ཡག་མི་གདའ་ལ། ས་སྟོང་དེ་ཚོ་འདུག་དེ་ཚོ་འདུག་ད་དེ་འདི་གྲོང་ཁྱེར་ནང་ནས་རོགས་འདུག་གོ། ད་གྲོང་ཁྱེར་ལ་གཅིག་འཚང་ཁ་ཤོར་འདུག་གོ། ཡང་གྲོང་ཁྱེར་ནང་ལོགས་ལ་སླེབས་ཚར་བའི་གནས་སྐབས་སུ་ལ་ནི་མི་ཟེར་ཡ་དེ་རྩ་བ་ཉིད་ནས་མ་འཆམ་དུས། ཁང་པ་གི་སྒོ་མཉམ་དུ་ཡོད་དུས་སྐད་ཆ་བཤད་རིན་མེད་ནས་ཁོ་ག་ནས་ཡིན་ཅི་ཡིན་ཁྱོན་ནས་ཧ་གོ་མི་གདའ། ང་སྔོན་མ་བླ་མ་བློ་གྲོས་ཆོས་ཚོགས་འདི་དེ་ཕ་ཤོག་དེ་གཉིས་ལ་ཅིག་མི་ཤེས་འདུག་དེ་མི་དེ་མཉམ་དུ་ཕ་ཁ་ཚུར་ཁ་དེ་ལོ་དྲུག་བདུན་རེད་སོང་། དེ་ག་ནས་ཡིན་ཁྱོན་ནས་ཧ་གོ་མ་སོང་། མི་དེ་ག་ནས་ཡིན། ཕ་ཁ་ཚུར་ཁ་རེད་དེ། འདི་འདི་ཅན་ཅན་མཉམ་དུ་ནི་མི་འགྲིག་པ། རོགས་པ་མེད་ན་ནི་མི་ཚེ་མི་ཆོག་པ། མི་ཟེར་ཡ་དེ་ལྟས་ངན་སྤྲང་མོ་ཅིག་རེད་འདུག་དཀོན་མཆོག་གིས། མཉམ་གནས་ནི་མི་ཐུབ་པ། ཁེར་རང་ཚུགས་ནི་མི་ཐུབ་པ། ཁྱད་མཚར་སྤྲང་མོ་ཞིག་མེད་ན་ནི་མི་ག་བ་ལྟར་འཆམ་དུ་གོ་གི། མཉམ་དུ་ཡོད་ན་ནི་འཁྲུག་པ་རྒྱག་ཏུ་གོ་གི། དེ་སྤྲང་མོ་ཅིག་རེད་ད། འོ་དེ་འདི་གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་ཕྲག་དོག་ནི། ད་ཕྲག་དོག་ཟེར་ཡ་དེ་ངའི་འགྲེལ་པ་དོན་དག་འདི་ལ་ལབ་དགོས་རེད་ལ། ཁྱེད་རང་ཚོ་ཕྲག་དོག་ཟེར་ཡ་དེ་མིང་རེད། མིང་དེ་ག་རེ་ཞིག་ལ་ལྟ་ག་འདྲ་ཞིག་ལྟ་དགོས་རེད་ཟེར་ན། གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་བློ་ཞིག་ལ་ལྟ་དགོས་རེད། མི་དགའ་བ་བྱས་ཏེ་དེ་འདྲ་ཞིག་ལ་ལྟ་དགོས་རེད། དེ་དང་མི་དགའ་བ་ཕྲག་དོག་ནི་སྤངས་ལ། ཡི་རང་གི་དགའ་བ་བསྒོམ་པར་བྱའོ་ཟེར་གི་ཡིད་ལ་ཕར་དགའ་རབ་སྒོམ་དགོས་རེད་ཟེར། ད་དེ་ནས་ང་ཚོ་གང་ཟག་དང་ཁྱོན་ནས་འདྲ་གི་མ་རེད་ཟེར། གང་ཟག་སོ་སོ་སེམས་ཀྱི་བག་ཆགས་འདྲ་གི་མ་རེད་ཟེར། བག་ཆགས་ག་རེ་འདྲ། སེམས་གོམས་གཤིས་ཁྱོན་ནས་འདྲ་གི་མ་རེད་བ། མི་སོ་སོ་གི་བག་ཆགས་སེམས་དགའ་སོགས་དང་རྩ་བ་ཉིད་ནས་འདྲ་གི་མི་འདུག་དཀོན་མཆོག་གིས། དེ་འདི་བག་ཆགས་དང་། ངའི་སྲིང་མོ་ངེད་གཉིས་དེ་ནས་ཀ་ཁ་ཐེངས་མ་བསླབ་པའི་དཀོན་མཆོག་གིས་ཨ་མས་མངགས་སོང་། ཨ་ཕ་ལ་མངགས་སོང་། ད་དེ་ཤི་ཚར་སོང་། ཤེས་རབ་བློ་བཟང་ཟེར་བ་ཤོར་ཡིན། ཀ་ཁ་དེ་བྲིས་ཤེས་རེད། ཁོ་བྲིས་ཡག་པོ་བྲིས་རེད། དེ་ལ་མངགས་ནས་དེ་ཉི་མ་གཅིག་ཀ་ཁ་ག་ང་དེ་ཚོ་བྲིས་ནས་ད་ཁོ་དེ་ད། ཨ་ཕས་ཁོ་ད་དེ་ཨ་མས་སློབ་སོང་། དངོས་གནས་སུ་ཡི་གེ་ད་ཨ་ཕ་དྲག་རེད། ད་ཨ་ཕས་སློབ་མ་རེད། ཨ་མས་སློབ་རེད། ངེད་གཉིས་ངའི་སྲིང་མོ་ཆེ་ཡ་ཤོར་རེད། དེ་ངེད་གཉིས་མཉམ་དུ་ལ་རེད། མོས་ཀ་ཁ་དང་པོ་ལ་ཤེས། ང་ཀ་ཁ་ཡག་པོ་མ་ཤེས། དཀོན་མཆོག་གིས་ང་ཕྲག་དོག་ལ་ངུས། རྗེས་མ་ངེད་གཉིས་ག་དུས་ནས་ང་དྲག་ག་འདྲ་འདུག་དེ་འདི་ད་ལྟ་དུ་མོས་ང་དེ་ནས་མི་ངུ་བའི་ཆེད་དུ་མོ་རང་གི་ཤི་ཐེ་དུ་མ་ཟེར་ཡིན་ས་རོ། ང་ངུ་དཀོན་མཆོག་གིས། ངེད་གཉིས་དེ་ཨ་མ་ལ་རྒྱོགས་སྤྲད་ར། མོས་རྒྱོགས་འགྲོ། མོ་ལོ་ཆེ་རེད། ལོ་སོང་ཆེ་རེད། ང་ཁྱེད་ཆུང་བ་ཆུང་བ་ཟེར་རྒྱོགས་མ་འགྲོ། ང་ཕྲག་དོག་ལ་ངུས་དེ་ཟེར་དེ་དྲན་གྱི་འདུག་དེ་རེད། ད་དེ་གནས་སྐབས་སུ་ངས་བཤད་འདོད་པ་ད་ག་རེ་རེད་ཟེར་བའི་གནས་སྐབས་སུ་ལ་མོ་ལས་ཀ་ལ་གཡེང་ཕར་དེ་རེད་དཀོན་མཆོག་གིས། དང་པོ་མོ་རོགས་པ་རྣོ་བ་འདི་ལ་ཡིན་རེད། མོ་རུ་དེ་ནས་དེ་ཁྲག་དེ་གཡེང་ཕར་དེ་རེད། ང་ཁོ་རང་མི་ཚེ་ལས་གྲུབ་སྟངས་འདྲ་བོ་ཞིག་ད་ང་དགའ་ཤོས་དེ་སློབ་སྦྱོང་ཡིན་ཟེར་རོ། ང་མི་ཚེ་ནི་དགའ་ཤོས་དེ་སློབ་སྦྱོང་ཡིན་ཟེར་ར། ཁོ་སློབ་སྦྱོང་ནི་ཡང་བཟང་ངན་མེད་པ་ག་རེ་ཡིན་ན་སྦྱང་བསྡད་མཁན་ཞིག་རེད། ད་ང་ཅིག་ཤེས་རོགས་ཟེར། མ་ཤེས་ན་དཀའ་ངལ་རེད་མ་གཏོགས་པ་ཤེས་ན་ཁོ་ཅིག་སྦྱང་རེ་ཞིག་རེད་ད་ཁོ། དེ་ཡིན་དུས་གནས་སྐབས་སུ་དེ་ནས་མོ་ད་ལྟ་མོ་རང་ག་ལ་ཧོ་འདུག་ངས་ཀ་ཁ་སྦྱང་བའི་གནས་སྐབས་སུ་ཡི་གེ་ངོ་ལ་བཏང་ནས་ཀ་ཁ་སྦྱངས་ཟེར། མོས་ཀ་ཁ་སྦྱང་བའི་གནས་སྐབས་སུ་ལ་བར་ཁྱི་ཟེར་ཅིག་ལས་ཀ་དེ་ལས་ཞོ་བློ་ལ་སྦྱངས་ཡིན་ཟེར། ཀ་ཁ་ག་ང་ཟེར་ནས་ཡི་གེ་ལ་མ་བལྟས་ནས་སྦྱངས་དེ་ཡིན་ལ་ཧོ་འདུག་དེ་མོ་ད་ལྟ་ཡི་གེ་ཡག་པོ་འདོན་ཤེས་ཀྱི་མ་རེད་དེ། གང་མེད་དང་པོ་མོ་དྲག་ནས་འདི་དེ་མ་འདྲ་ཡིན་དེ། ངེད་གཉིས་བག་ཆགས་སེམས་བག་ཆགས་འདྲ་བ་ཟེར་མ་ང་ལ་ཅིག་ངི་མ་སློབ་སྦྱོང་བྱེད་མྱོང་བག་ཆགས་ཡོད་ཟེར་ན་ང་ཏོག་ཙམ་སྦྱངས་དེ་རེད། མོས་ལས་ཀ་བྱེད་ཟེར་དེ་རེད། ད་དེ་དཔེ་མཚོན་རེད། དེ་འདྲ་ད། ད་ང་ཚོ་དེ་ནས་མི་སོ་སོ་ཁྱོན་ནས་འདྲ་གི་མ་རེད། ཁོ་རང་རྦད་དེ་ལོགས་ཀ་རེད། དེ་ནས་གང་ཟག་སོ་སེམས་ཀྱི་བག་ཆགས་དང་། དེ་ནས་གཟུགས་པོ་གྲུབ་ཚུལ་རྩ་བ་ནས་འདྲ་གི་མ་རེད་དཀོན་མཆོག་གིས། འདི་ལྟ་ཚན་རིག་པ་དེ་ཚོ་གཅིག་བརྟག་དཔྱད་བྱས་ནས་ང་ཚོའི་ཀླད་པ་རྩ་གཅིག་བརྟག་དཔྱད་བཟོས་ནས་དཀོན་མཆོག་གིས་སུ་འདོད་ཆགས་ཆེ་ཡ་འདུག་སུ་ཞེ་སྡང་ཆེ་ཡ་འདུག་དེ་ལ་སོགས་པ་ཐམས་ཅད་འདུག་སུ་ལ་དགའ་བ་འདུག་བརྒྱ་ཆ་90ཁྲ་ཁྲབ་ཁྲབ་བསྟན་གི་རེད་ལ། ག་ཚོད་ནི་ལུས་རྩ་རླུང་གྲུབ་སྟངས་འདྲ་གི་རྩ་གྲུབ་སྟངས་འདྲ་གི་མ་རེད། དེའི་རྒྱུ་མཚན་དེ་རླུང་འགྲོ་སྟངས་འདྲ་གི་མ་རེད། རླུང་འགྲོ་སྟངས་མ་འདྲ་ལ་བརྟེན་བསམ་བློ་གཏོང་སྟངས་འདྲ་གི་མ་རེད། ཁོ་དེ་རེད། ད་ལྟ་ང་ཚོས་ངོ་མ་ལབ་བསྡད་རེད། རྐུ་མ་ལ་རྐུ་རྩ་ཟེར་བ་ཞིག་ཡོད་རེད་ལབ་བསྡད་རེད། ད་ལྟ་ཡོད་རེད་ལབ་འདུག་དེ་ན་རླུང་རྒྱུ་ཡོང་པོ་གནས་སྐབས་སུ་ལ་རང་ལ་དགོས་མཁོ་གང་མིན་ན་རྐུ་མ་རྒྱག་ཆོག་གི་རེད་ཟེར། མ་རྒྱབ་རང་རྒྱག་ཆགས་ཀྱི་རེད་ལབ་ལ། དེ་འདྲ་ཟེར་ནས་དེ་ལུས་ཀྱི་གྲུབ་ཚུལ་འདྲ་གི་མ་རེད། ད་རིག་གཞུང་གོམས་གཤིས་རིག་གཞུང་འདྲ་གི་མ་རེད་བ། རིག་གཞུང་གི་སློབ་སྟངས་འདི་གཉིས་ལ་དཔེར་ན་རེད། རྒྱ་གར་རིག་གཞུང་མ་འདྲ་བ་རེད། བལ་ཡུལ་རིག་གཞུང་མ་འདྲ་བ་རེད། བོད་པ་རིག་གཞུང་མ་འདྲ་བ་རེད། རྒྱ་ནག་རིག་གཞུང་མ་འདྲ་བ་རེད། རིག་གཞུང་སོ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 ་མ་འདྲ་བ་ཟེར་ནས་དེའི་གི་བཟང་ངན་མ་འདྲ་བ་ཆགས་ནས། ང་ལ་དེ་ནི་མི་འགྱུར་རིན་པོ་ཆེ་སློབ་དང་མཁན་པོ་ལགས་དང་། ཝེ་རྗེས་མ་མི་ལ་དེ་ནི་སྐད་ཆ་བཤད་པའི་གནས་སྐབས་སུ་ཆ་ཚོ་སྐད་ཆ་བཤད་པའི་གནས་སྐབས་སུ་ལག་པ་རེ་ག་རེ་ཡིན་ན་ཁྱོད་གཟབ་གཟབ་བྱེད་ཨ་ལབ། ག་འདྲ་བྱེད་དགོས་རེད་ལབ་ཡོད། དཔེར་ན་གཉིས་གསུམ་ཟེར་བའི་གནས་སྐབས་སུ་ང་ཚོ་མཛུབ་མོ་གཏོང་དགོས་རེད་བ། དེའི་གནས་སྐབས་སུ་ཁྱོད་མཛུབ་མོ་གཏོང་དུས་ཨེ་གཅིག་མིན་གཉིས་མཛུབ་མོ་ནི་སྔོན་དུ་ཕར་གཏོང་ཨ་ལབ་སོང་། འདི་ཟེར། ཕར་གཏོང་ཨ་ཟེར། མདུན་དུ་ཕར་གཏོང་ཟེར། མ་གཏོགས་དེ་འདྲ་ཟེར་མ་ཟེར་ནས་མཛུབ་མོ་རྒྱབ་ཏུ་ཕར་མ་གཏོང་། ད་དུང་སྒུར་སྒུར་མ་ཟེར་ཟེར། ཨེ་འདྲ་ཟེར་མ་བསྟན་མ་གཏོགས་པ་གི་དཔེ་ངོ་ཚ་བོ་བཟོ་གི་རེད་ཟེར་ཏེ། དེ་ནི་བུ་མོ་གི་མཚན་མ་མཚོན་བྱེད་ཡིན་འདུག་བ་འདི། དེ་གཅིག་གིས་དེ་ན་ནི་ང་ཚོ་གཅིག་ཤེས་ཡ་དང་དེ་ནི། མི་དེ་ང་ཚོས་མཎྜལ་གྱི་ས་ཆ་བསྡུས་པ་བརྩམས་པའི་གནས་སྐབས་སུ་ལ་མཛུབ་མོ་གཅིག་དེ་ཡར་ལངས་ནས་ཨེ་འདྲ་ཟེར་རེད། དེ་གཅིག་འདྲ་ཞིག་སོང་ན་དེ་ངོ་ཚ་བོ་ཞིག་རེད་དེ། ནི་འདི་ཀོ་རིག་གཞུང་གོམས་གཤིས་དེ་ཚོ་ཁྱོན་ནས་མ་འདྲ་འོང་དེ། ང་ཚོས་ཡ་ག་ལ་བརྩིས་ན་ཡང་ནི་དེ་ང་ཕ་ཡུལ་ཁམས་པ་རེད། ཁམས་པ་བལྟས་ནས་ང་ཚོས་ད་འཁྲུག་པ་ཡོད་ད་ཡོད་རེད། ད་ད་འདྲ་ཅི་ཡ་ཡིན་མིན་ཧ་མ་གོ་ལུང་པ་ཞིག་ན་ནོ། ང་ཁ་ཁོ་མི་བདེ་ལ་ཁྱོན་ནས་ཚུད་གི་མ་རེད། གང་ཟེར་ནས་ཚུད་གི་མ་རེད་ཟེར་ན་ཁོ་མི་ལ་བརྩི་ཡ་ཡོད་མ་རེད་ཟེར། ང་མི་ལ་བརྩི་གི་མ་རེད་ལ། རོགས་པ་དེ་བརྩི་གི་མ་རེད། གང་ཟེར་འཁྲུག་པ་རྒྱག་པོ། ང་ལག་འཛིང་དགོས་ཡ་ལ་ཅིག་བྱེད་དགོས་དཀོན་མཆོག་དེ་ནི་སྙིང་གཡུག་ནས་ཅིག་བྱེད་དགོས་དེ། ད་རྡུང་ས་མ་རེད་བསམ་ན་ང་ཁ་ཚུགས་རྒྱག་ཡ་ལ་ཁྱོན་ནས་བྱེད་གི་མེད་ཁོང་། རྒྱ་གར་དེ་ཚོ་ཁ་ཚུགས་དྲག་མོ་རྒྱག་ག་ད་དེ་འདྲ་ང་བག་ཆགས་ག་བསྡད་དེ་ནི་ཁོ་སོ་སོ་ཅིག་མ་འདྲ་བ་ད་རིག་གཞུང་གོམས་གཤིས་དེ་མ་རེད། དེ་ཁམས་པའི་པགས་དེ་པགས་དྲང་མོ་ཚུགས་རེད། པགས་མེད་ན་ཡོད་མདོག་མདོག་ཟེར་གི་རེད་མ་གཏོགས་མེད་ན་ཁ་ཁོ་ཡིན་ད་ཕ་ང་རང་རོགས་པ་དྲན་ཚུགས་གི་མ་རེད་ལ། ཁོ་ཚོས་ལབ་གི་རེད། ང་རོགས་པ་དང་རྗེས་མ་ང་ཚོ་དཔེ་ཆ་ལྟ་དེར་གནས་སྐབས་སུ་ང་མ་རང་རྒྱ་ལབ་རེད། ང་ལ་ད་ལྟ་བོད་པ་གི་སྡུག་ཅག་ལབ་རོགས་མགོ་ཐུང་ལམ་འགྲོ་མ་ཡོང་གི་ལབ་རེད་ད། མགོ་མ་རང་རྒྱ་འདྲ་ཞིག་ད་ཁ་རྩོད་སར་ཐོག་ན་ཁོ་ཡག་ཤ་ནི་དྲིན་གོ་ཡག་གི་ཏག་ཏག་རེད། ལག་པ་འཛིང་སར་ཐོག་ན་ཁོ་ཁ་ཁོ་མེད་ནི་ཡག་གི་རེད་མ་གཏོགས་འདི་ཞབས་འདྲེན་ཞོག་ཟེར་མ་གཏོགས་ཁྱོན་ནས་བྱེད་གི་མ་རེད་ལབ། ང་ཚོ་མཚམས་མཚམས་དྲ་རྒྱའི་གོང་དེ་དེ་ལག་འཛིང་ཤོག་གི་རེད། ཡོད་གི་རེད་ཡ། ཧིན་ནས་ཁྱེད་ཚ་སྤྲང་མོ་རེད། རྒྱ་གར་པ་ཡ་ལག་འཛིང་གོང་མཁན་དེ་ཉུང་ཉུང་དཔེ་སྤྲང་མོ་རེད་འདུག་གི། ལུང་པ་གི་རིག་གཞུང་གོམས་གཤིས་ཀྱི་ཁྱད་པར་རེད་ད། དེའི་ཁ་སེམས་དེ་སྟེང་དེ་ལུས་ཀྱི་དྲོད་སོགས་དང་རིག་གཞུང་གོམས་གཤིས་ཀྱི་དབང་གིས་དེ་འདྲ་གི་མ་རེད་བ་གོ། སྤྱོད་འཇུག་ལས་སེམས་ཅན་མོས་པ་སྣ་ཚོགས་པ། སེམས་ཅན་གྱི་མོས་པ་སྣ་ཚོགས། རྒྱལ་བས་ཀྱང་ནི་མི་འགལ་ན། སངས་རྒྱས་ཤཱཀྱ་ཐུབ་པའི་མགོ་ལས་ཟིན་མ་ཐོབ་རེད་ལ་ཁོང་ཚོ། ཅིག་སྐུར་འདེབས་བཟོས་རེད། ད་ལྟ་འདི་དེ་ནི་གློག་བརྙན་འདི་ནང་ལོགས་ལ་ལྷས་སྦྱིན་གཙོ་བོར་ཟེར་ས་གི་སྐུར་འདེབས་བྱེད་ས་གཏོང་བསྡད་དང་སྐུར་འདེབས་དཔེ་མང་པོ་བཟོས་རེད། བཟོས་རེད། ཧེ་ད་ག་ནང་བཞིན་གི་ད་སྐུ་སྙུང་བྱས་དེ་ནི་མར་པ་ལོ་ཙཱ་རྒྱ་གར་ལ་སོང་། དང་པོ་དེ་ཁོ་རང་དཔེ་རེད་ཡ། ད་རྒྱ་གར་ལ་སོང་། རྒྱ་གར་ནས་ཡག་པོ་ཆགས་འོང་དུས། དེ་ཚུར་ལུང་པ་དེ་ནས་སླེབས། ད་ལུང་པ་དེ་ནས་ཇོ་བོ་ལ་སླེབས་ཡོང་པ་ནས་ཇོ་བོ་ལབ་འདུག་ཇོ་བོ་ཟེར་དུས་ད་དེ་ཚེ་ཞེ་ས་འདྲ་ཅན་རེད། མདོར་ན་དཔོན་པོ་འདྲ་རེད་འདུག་དེ་ལ་མི་ཞིག་གིས་ལབ་ད་ལ་ལམ་སྟོན་ཟེར་ད་ལ། ཝའི་ཟེར་ད་འདི་རྒྱ་གར་ནས་སློབ་སྦྱོང་ཟེར་ནས་ཡག་པོ་ཟེར་ནས་སླེབས་འདུག་སླེབས་འདུག་འདི་མི་ཡག་པོ་ཞིག་ཡོད་ས་རེད། བདག་ནི་རྒྱབ་ནས་ཡག་པོ་འདུག་ཟེར། ད་ང་ཚོའི་མི་ནི་རེད། བདག་རྒྱབ་ནས་ཡག་པོ་འདུག་ལབ་པ་ནས་ག་ཚོད་འདི་ལབ་ནས་རྙོག་དྲ་མ་གཏོགས་ཁྱོན་ནས་ཡོད་མ་རེད་ཟེར་ཡག་ཡོད་མ་རེད་ཟེར། བདག་རྩ་བ་ནས་རྒྱག་རོགས་ཟེར་མི་ད་ལ། མདོར་ན་འདི་གི་སྐྱིད་སྡུག་ནང་ཚུད་ཤོག་མི་འདུག་དེ་རེད། དེ་ནས་དེ་ག་ནང་བཞིན་གྱི་མི་ལ་རས་པ་ལ་ནི་བརྙས་བཅོས་དང་མཐོང་ཆུང་བྱེད་ས་བཞིན་དུ། ཚེ་ཚོགས་ཁྱོན་ནས་མ་རེད། དེ་ལྟར་རྙེད་མ་སོང་། དང་པོ་དང་བདག་རྙེད་མ་སོང་། དེ་ནས་ལབ་དང་ཝེ་སི་ལབ་དང་བུ་མོ་ཞིག་གིས་ལབ་དང་ཝེ། མི་འདི་གི་མི་ཚེ་ལ་དོར་མ་གོན་མྱོང་ཡོད་ས་མ་རེད་ཟེར། དེ་འདི་ཁོ་རང་གོན་ཤེས་ས་མ་རེད། ཁྱོད་རང་གོན་ཤེས་ན་ཁོ་ང་དོར་མ་སྤྲད་གི་ཡིན་ད་ལབ། དོར་མ་ཁོ་རང་གོན་ཤེས་ས་མ་རེད་ལབ། དེ་ལབ་པ་ངས་དེ་ནས་ཉི་མ་གཅིག་ཁོ་ཚོ་ཤ་རི་དྭགས་བསད་ནས་གཅིག་སུ་ཤ་ཁོ་ལབ་དང་ཤ་སྤྲད་ལབ། མི་ལ་རས་པས་ལབ་འདུག་ངས་ཤི་སོང་བའི་ཤ་མ་གཏོགས་གསོན་པོའི་ཤ་ཟ་གི་མེད་ད། ཤི་ཤ་མ་གཏོགས་བསད་ཤ་ཤ་ཟ་གི་མིན་ལབ་འདུག་ད་ཕེ་ཁོས་ལབ་འདུག་བདེན་པ་རེད་ཟེར། ཁྱོད་ཁ་རི་ངོ་མདོག་དེ་ལ་བལྟས་ན་སེམས་ཅན་ཤི་དུ་ཡོད་ཟ་ཐུབ་ན་མ་གཏོགས་པ་གི་སེམས་ཅན་བསད་ཐུབ་གི་མི་དེ་རེད་མི་འདུག་ལབ་འདུག་དེ་ན་གི་ཐ་མ་རེད་དེ་ཁོ་དུག་དྲངས་ནས་བསད་ཤ་ར་ལ་ཁོང་། ད་ཁ་ཤས་ནང་དཔེ་ཆ་ཁ་ཤས་ནང་ལ་ནི་བཀའ་གདམས་པ་དགེ་བཤེས་རེད་ལབ་རེད། ཁ་ཤས་ནང་ལ་བོན་པོ་ཞིག་རེད་ལབ་རེད། གང་ལྟར་བླ་མའི་ཕྲག་དོག་ཟེར་ནས་བསད་ཡོད་རེད། ཁོ་ཚོ་ཆོས་ལུགས་ག་རེ་ཡིན་ན་འདྲ་རེད། ད་དེ་ནས་རྗེ་སྒམ་པོ་པ་དེ་འདྲ་ཟེར་བཀའ་གདམས་པ་རེད། ད་ཅིག་སྐུར་འདེབས་ཤིག་ཟེར་རེད། ཁོ་ཆུང་ཞིག་བསྟན་པ་རྨང་ནས་བཤིག་སོང་ཟེར་ནས་སྒམ་པོ་པ། དེ་ཡང་སྐུར་འདེབས་ཟེར་མཁན་དུ་ད་ག་ཙམ་མ་རེད་ལ། དཔེ་བླ་མ་ཆེན་པོ་དེ་ཚོ་བཟོས་རེད། བོད་ཁམས་ལ་བླ་མ་ཆེན་པོ་ཆེན་པོ་ཡོད། བཀའ་གདམས་པ་དེ་ཚོ་ནི་ཅི་དེ་བཤད་འདུག་ལབ། དགེ་མེད་སྡིག་མེད་ལྟ་བ་བཤད་འདུག་ས་ཆེན་བཤད་དེ་ར། ས་ཆེན་ནང་ལོགས་ལ་ག་རེ་བཤད་ཡ་ཡོད་རེད། དེ་དེ་བུ་དོག་ཡེ་ཤེས་སྒོམ་ག་རེ་ག་རེ་བུ་ས་སྐྱ་ཆེན་པོ་སྒོམ་དུས་སུ་ལུས་ངག་དགེ་སྦྱོར་མ་བརྩོན་ཅེས་དེ་ཚོ་བཤད་དེ་ཡིན་ཟེར་བ། དེ་བཤད་དེ། སྐབས་དེ་ནས་སྐབས་སུ་ལ་ས་ཆེན་ཀུན་དགའ་སྙིང་པོ་བླ་མ་ཆེན་པོ་དྲང་པོ་རེད། ཁོས་ཡི་གེ་བཏང་ཡོང་གི་འདུག་ཁྱོད་བསྟན་པ་དེ་ནི་མགོ་སྐོར་སློག་གི་འདུག་ཟེར། བུམ་དབང་ལ་སོགས་པ་དབང་ཁྱོན་ནས་མི་བསྐུར་ནས་ཚིག་དབང་བཤད་བསྡད་ཀྱི་འདུག་དེ་ཁྱོན་ནས་འགྲིག་གི་མ་རེད་ལ། ཡི་གེ་ཁོ་རང་ཀློག་ད། ཅིག་སྐུ་མདུན་གྱི་ཟེར་རེ་དགོས་ཀྱི། དེ་ནི་ད་སྒམ་པོ་པ་དེ་ཚོ་ཐམ་ཕང་ཡིན་ས་ར་ཚིག་རྒྱ་ལ་བཏང་འདུག་པ་གནས་སྐབས་སུ་ལ། བསྟན་པ་སུས་བཤིག་འདུག་ད་བསྟན་པ་སུས་བཟུང་འདུག་ལོ་ཤས་མཚམས་ནས་ཧ་གོ་ཡོང་ལབ་རེད་ད། ད་འབྲས་བུ་རྗེས་མ་བལྟ་དགོས་ར། ལས་ཀ་ད་གང་ཡིན་མིན་དེ་ནི་མཉམ་མེད་དྭགས་པོ་བཀའ་བརྒྱུད་ཟེར་ཡ་སྤྲང་མོ་མ་དེ་བཟོས་འོང་རེད། དེ་འདྲ་ཟེར་རེད་ལ། གང་ལྟར་སྤྲང་མོ་ཟེར། དེ་ནས་ཁ་སང་ཀརྨ་པ་མི་བསྐྱོད་རྡོ་རྗེ་དེ་དཔེ་ཚད་ལས་བརྒལ་བ་རེད། དེ་ཡིན་ནའི་དཀའ་ལས་ག་འདྲ་འཕྲད་ཡོད་མེད། ཕྱི་ནང་གཉིས་ཀའི་སྐུར་འདེབས་ག་འདྲ་ཟེར་ཡོད་མེད་སྐོར་ཡི་གེ་ནང་དཔེ་གསུངས་བསྡད་ཀྱི་འདུག་དེ་དགའ་ས་སྐྱིད་ས་ལ་ནི་བསྡད་ཤེས་མ་རེད། སྡུག་ས་ཞིག་དང་མི་ད་མ་འདྲ་ས་ལ་འགྲོ་ཤོག་རེད། འདི་མི་དེ་གབ་ས་གོ་ལོག་ཤོག་རེད་ནོ་ལབ་དེ་རེད་ཟེར། ཡོད་རེད། དེ་ལོ་རྒྱུས་ནང་ལོགས་ལ། དཔའ་བོ་གཙུག་ལག་ཕྲེང་བ་ཡག་ཐག་ཆོད་བྲིས་ཤོག་རེད། དེ་ལས་སྐྲག་ཙི་སངས་རྒྱས་པད་གྲགས་ཀྱིས་བྲིས་ཡོད་རེད། དེ་ལྟར་ཡི་གེ་ནོར་བུ་གསུང་གི་གནས་སྐབས་སུ་སངས་རྒྱས་པད་གྲགས་ཀྱིས་ཡར་ཕུལ་བཞག་དུས་དེ་ལ་ད་ལྟ་མི་བསྐྱོད་རྡོ་རྗེ་ཁོ་རང་ཁ་གསབ་ཟེར་ཆོག་ད་གསུང་བ། ངས་མཐོང་ཡག་དེ་ཏན་ཏན་སངས་རྒྱས་པད་གྲགས་ཁོ་རང་བྲིས་བཞག་ཆོག་དེ་ཟེར་ད། མི་བསྐྱོད་རྡོ་རྗེ་ཁ་གསབ་ཟེར་བཞག་པ་དེ་དེ་མང་ཅིག་གཅིག་འདུག་དེ་ཞིབ་བསྡུར་བྱེད་དགོས་ས་གཅིག་སོང་ཁ་ཚ་སོང་འདུག་ད། རང་རྣམ་ལེགས་བཤད་མ་གི་འགྲེལ་བ། དེ་ནང་ནང་གཅིག་སྡུག་རེ་སྡུག་ཚན་དུ་གང་ཡིན་དེ་ཡིན་བྱས་ནས་མ་རེད། ཁ་ཤས་ད་ཡི་གེ་ངོ་ལ་ཡོད་དུས་ཐབས་ཤེས་བྱ་བ་མ་རེད་མ་གཏོགས་སྤྱི་ཚོགས་ཀྱི་མ་མཐོང་ན་ཡག་ས་རེད་བསམ་སོང་། དེ་འདྲའི་ཞེད་སྣང་ཚ་བོ་རེད། འོ་དེ་རྒྱལ་བས་ཀྱང་ནི་མི་མགུ་ན་ལ། ཁོ་ཚོས་མགུ་བ་མ་མཐོང་དུས་ང་ཚོ་ག་བ་མཐོང་རེད། བདག་འདྲ་ངན་པས་སྨོས་ཅི་དགོས་ཟེར། ང་ལྟ་བུ་ནུས་པ་གང་ཡང་མེད་མཁན་ག་བ་ཐུག་དེ་བས་འཇིག་རྟེན་བསམ་པ་དང་ཕ་ཡོ་སྐུ་ཞིག་ད་ཁ་འདི་ངོ་སྲུང་བྱེད་ཐུབ་ཡ་ཡོད་མ་རེད་ལབ་ཤི། ད་ནི་ལྟ་སྣང་མཐོང་སོགས་ཐ་དད་ཡིན་པས་ཟེར། ལྟ་སྣང་མཐོང་སོགས་མི་གི་ལྟ་སྣང་དང་མིའི་མཐོང་སོགས་སོགས་ས་ཚང་མ་ལོགས་ཀ་རེད། ད་ཁོང་ཉིད་ངས་གལ་ཆེན་པོ་ལ་བརྩི་ནི་ཅིག་ཟེར་དུས་མི་གཞན་དག་གིས་དེ་སྨྱོན་པ་འདྲ་བོ་ལ་མཐོང་། དེ་མཐོང་གི་འདྲ་ཡ་དེ་མི་ལ་རས་པ་སྨྱོན་པ་ལ་མཐོང་། སེམས་ཅན་ཟེར་དུས་མི་ལ་འཁྲུལ། མི་ལ་མཐོང་དུས་སེམས་ཅན་འཁྲུལ་ལ་བོད་ཁ་དཔེ་ལ་སོང་རེད། ཚང་མ་འཁྲུལ་སྣང་རྩེ་ཟེར་བ་ལ། ཨོ་དེ་འདི་ལྟ་སྣང་མཐོང་སོགས་ཐ་དད། མི་སོ་སོ་གི་ཡག་པོ་ལ་བརྩི་ཡ་འདྲ་གི་མ་རེད། ཁོ་གཅིག་ཏུ་བརྩི་ཡ་འདྲ་གི་མ་རེད། དེང་སང་ང་ཚོའི་ལུང་པ་ནི་ད་ཁོ་སྤྱིར་འཛམ་གླིང་ཤེས་ཡོན་དུས་རབས་རེད། དེ་ག་ནང་གི་རྒྱ་ནག་ག་ཡང་ཤེས་ཡོན་དེ་ཚོ་གང་ལ་ག་ཚོད་ཡག་པོ་བཟོས་རེད་ལ། དངོས་གནས་ཡག་པོ་བཟོས་རེད། ཁོ་རང་རིག་གཞུང་སློབ་བསྡད་རེད། བོད་པ་རིག་གཞུང་སློབ་བསྡད་རེད་མ་གཏོགས་ཕ་གི་སྤྱིར་བཏང་ཤེས་ཡོན་དེ་འདི་ཡག་པོ་བཟོས་རེད། དེང་སང་བལྟས་རེད་མ་གཏོགས་སྔོན་མ་ཤེས་ཡོན་སློབ་སྦྱོང་ང་ཚོའི་སང་ཤེས་ཡོན་སློབ་སྦྱོང་ཟེར་དུས་ཅག་ཞེ་དྲག་དེ་ཟེར་མི་འདུག་ལ། དེ་ལ་ང་ཚོ་ཅག་ཡིན་ས་མ་རེད། ད་ལྟ་རྒྱལ་མཚན་བསོད་ནམས་ཁ་དངོས་གནས་ཕ་ཡུལ་དེ་ཡངས་པ་ཅན་ར། ཡངས་པ་ཅན་དེ་ཚོ་ནི་དེ་ནི་ཡི་གེ་ཡག་པོ་ཀློག་མཁན་དེ་དེ་ནི་སྤྲང་པོ་འཇོག་འགྲོ་རེད་ཅིག་ལབ་རེད་ཟེར། དྲིན་ཆེན་མི་དེ་མུ་གེ་ཤི་ལབ་རེད་ཟེར། མུ་གེ་ཅིག་ཅིག་ལབ་ཅིག་ཤེས་རེད་ད། ཁ་དཔེ་ཁོ་རང་ད། དེ་འདི་མཐོང་དུ་ཞེ་དྲག་ཡོང་མ་རེད། ད་དེ་ཡིན་དུས་ལྟ་སྣང་མཐོང་སོགས་འདྲ་གི་མ་རེད་ད། དེ་འདི་མི་སོ་སོའི་ལྟ་སྣང་དང་མཐོང་སོགས་ཐ་དད་ཡིན་པ་ཤེས་ཏེ། གཞན་གྱི་སེམས་ནི་བསྲུང་བར་བྱ་བ་ཟེར་ཟེར། ད་དེ་བྱ་བ་ཟེར་དོ། ང་བདེན་ཁྱོད་རྫུན་གྱི་རྩོད་པ་ཟེར། ང་བདེན་ཁྱོད་རྫུན་རེད་ཟེར། ཁ་རྩོད་རྒྱག་ནས་ཕུང་འདུག་ད་འདི་ཕུང་རེད། ཆུ་ཕུང་མ་ཕུང་ཁ་ཡི་ཕུང་། ར་མ་རྒྱ་མོ་ཚིག་ཕུང་ཟེར། ང་ཚོ་བོད་སྐད་ང་ཚོའི་དཔེ་ལབ་པས། ར་ཚིག་ལ་ཤ་རྒྱགས་པ་ཆགས་འདུག་ཟ་ཤོག་བསད་ཤོག་ཟེར། དེ་འཁྲུག་པ་ཤོར་ཁ་ཕུང་རོགས་གོ། ཟླ་བ་སྒྲོན་མེ་མདོ་ལས། དཀོན་མཆོག་མཁྱེན། དེང་སང་དྲན་པ་དེ་འདི་གཅིག་འདྲ་རེད། དཀོན་མཆོག་མཁྱེན། མངོན་སུམ་ལུང་བསྟན་འདི་ལ་དེ། ང་ཚོའི་དྲན་པ་དེ་ལུས་དང་སེམས་ནི་ཤིན་ཏུ་མི་སྡོམ་པ་ཟེར་ནས། ལུས་ལ་སྡོམ་པ་ཡང་སྲུང་སྐྱོབ་སྲུང་བ་ཟེར་གི་མ་རེད། ངན་པ་ལ་སྡོམ་གི་མ་རེད། སྡོམ་པ་ཟེར་ཡག་གི་སྡོམ་དེ་རེད་ལ། ང་ཚོ་དགེ་ཚུལ་དགེ་ཚུལ་སློང་སྡོམ་པ་ལབ་གི་འདི་རེད། ད་གང་ཡིན་ཟེར་ན་ཉེས་སྤྱོད་མི་བཟད་པའི་སྡོམ་པས་ནི་སྡོམ་པ་ལབ་རེད། ཉེས་པའི་སྤྱོད་པ་མི་བཟད་པ་བསྡམས་ཤོག་ཡ་དེ་ང་ད་ལུས་བསྡམས་ཡོད་མ་རེད། སེམས་བསྡམས་ཡོད་མ་རེད། མ་བསྡམས། དེ་ནི་ཚིག་ཏུ་མི་སྣང་ཅི་ཡང་མེད། ཚིག་ལ་སྨྱོ་སོང་བ་ནང་བཞིན། ཁོ་མི་དེ་དེ་ན་དངོས་སུ་སྡོམ་པ་ཐོག་ནས་སྐད་ཆ་བཤད་དགོས་ན་ཏོག་ཙམ་དཀའ་ལས་ཡོད་རེད། སྡོམ་པ་མ་ཐོག་ནས་དྲ་རྒྱ་ནང་བཤད་ཆོག་དུས་དེ་ནས་ངོ་ཚ་ཁྲེལ་བའི་ཟེར་ཡ་དེ་ཡོངས་རྫོགས་བརླག་ནས། དེ་ང་ནི་མི་གཞན་དག་གཅིག་པུ་མ་ལ་ང་རང་ཡང་རེད་ལ། ཡང་མི་ཡིན་ཟེར་གི་འདུག་ང་གཅིག་མིན་ལབ་མེད་ལ། ནི་ང་རང་ཡང་རེད་གོ། དེ་ནི་ཚིག་ཏུ་མི་སྣང་ཅི་ཡང་མེད། སྐད་ཆ་གང་ཞིག་དཀོན་མཆོག་གིས་སུ་ཡི་ཉེས་པ་ཅི་ཟེར་དགའ་ལོ་ཟེར། ཁོ་རང་གཙང་མ་གཙང་རྐྱང་ཡིན་པ་འདྲ་བོ་ཟེར། མི་སུས་ཉེས་པ་ཟེར་ཟེར་ན་དེ་ལ་དགའ་གི་ཡིན་ཟེར་ངོ་རྒོལ་བྱེད་ཀྱི་ཡིན། ད་ག་དཀོན་མཆོག་གིས་དེང་སང་དྲན་པ་གི་གཤིས་སྤྱོད་དེ་སངས་རྒྱས་ཀྱི་ལོ་2500་སྔོན་ནས་ལུང་བསྟན་ནས་དགོངས་མྱོང་། ཅེས་ཉེས་པ་དགའ་ལོ། རྟག་ཏུ་གཞན་གྱི་ཉེས་པ་འཚོལ་ཞོར་དུ་རང་སྐྱོན་ཇུས་གཏོགས་ཁོ་རང་འོང་བ་ལ། མི་གཞན་དག་ལ་ཉེས་པ་ག་འདྲ་དེ་གཅིག་པོ་འཚོལ་ནས་དཀོན་མཆོག་གིས། ཐ་ན་པར་གློག་བརྙན་དང་པར་ཞིག་ཡིན་ན་དེ་ཉེས་པ་དེ་འཚོལ་ནས་དེ་འབོར་དུ་གཏོང་ནས་ག་རེ་ཡིན་ན་ཤེས་ནས། ང་རང་ལ་ཁྱོད་དགོས་པ་ཉེས་པ་ཉེས་པ་རྩ་བ་ཉིད་ནས་མཐོང་གི་མ་རེད། དེ་ནས་ཟེར། ཤེས་དེ་ར་ཉེས་པ་འཚོལ་ཤོག་ཟེར་ཞེས་ཕར་སྣང་བ་ཐམས་ཅད་ནི་སྤང་བར་ཟེར། དེ་འདྲ་གི་ཤེས་དེ་འདྲ་ཤེས་རེད་ག་དེ་ག་དེ་ནས་རྩོད་པ་དེ་ཐམས་ཅད་ནི་སྤང་དགོས་རེད། ཕར་ནི་མ་སྣང་ཟེར་ཏེ། ད་ང་རང་གི་ངོས་ནས་ཕར་དེ་འདྲ་ཟེར་ནས་རྩོད་པ་རྒྱག་མ་འདུག་ཟེར་ཏེ། ཕན་ཐོགས་ཅང་མ་རེད་ཟེར་ཞེས་ཕར་སྣང་བ་དེ་ཕར་སྣང་བ་ཐམས་ཅད་ནི་སྤང་བར་ཟེར། ད་ཚུར་བཤད་སོང་ན་ཟེར། ད་དེ་རང་དབང་ཡོད་མ་རེད། བཤད་མི་ཆོག་ཟེར་ན་དེ་རྙོག་དྲ་གཅིག་ར་ཁོ་དེ། དེ་འདི་དེ། ཚུར་གནས་པ་ལ་ནི་སྤྱོད་འཇུག་ལས་བཟོད་མཚུངས་དཀའ་ཐུབ་ཡོད་མིན་ན་ཟེར། དཀའ་ཐུབ་ནང་ནས་དཀའ་ཐུབ་མཆོག་ཏུ་གྱུར་པ་དེ་བཟོད་པ་རེད་ལབ། ད་མུ་སྟེགས་པ་དེ་ཚོ་ལ་དཀའ་ཐུབ་ཟེར་ཟེར་ན་དེ་ནི་ང་རང་གཟུགས་པོ་ལ་རྨ་གཏོད་ཡ་དང་སྐེ་བཅད་ཡ་དང་ཙི་ཅིག་ཞེད་སྣང་ཚ་བོ་གང་དུ་ཟེར་ཡ་དང་ང་མངོན་སུམ་དུ་མཐོང་མ་སོང་། གློག་བརྙན་དང་པར་དུ་མཐོང་དུས་ངས་ནི་ལྟ་གོ་ར་མི་འདུག་དུས་དེ་འདྲ་བྱས་ཡ་དང་དེའི་དཀའ་ཐུབ་དེ་ཚོ་དཀའ་ཐུབ་ཡག་པོ་མ་རེད་ཟེར། དཀའ་ཐུབ་དངོས་གནས་དེ་བཟོད་པ་རེད་ཟེར། བཟོད་པ་དང་མཚུངས་པའི་དཀའ་ཐུབ་ཡང་དག་ཅིག་མེད་ལབ་དེ། ཡོད་མེད་ན་དེ་ལ་བདག་ནི་མི་གནས་སམ་ཟེར། ང་ལ་ང་རང་ད་ནི་བྱང་ཆུབ་སེམས་དཔའ་ཞིག་ཟེར་ནས་གནས་དགོས་རེད་ལབ། ཐུབ་པ་ཆེན་པོ་གང་ཟག་ཞིག་ཟེར་ནས་གནས་དགོས་ཞེས་རྟག་ཏུ་བཟོད་བརྩོན་གྱི་དཀའ་ཐུབ་དང་ལྡན་པར་བྱའོ་ཞེས། དེ་ནི་ད་ཁ་ཚུགས་མ་རྒྱག་ཕན་ལབ་ད་ལས་ད་འདི་འཇིག་པོ་དེ་ང་ལ་ལབ་ས་རེད་དོ། ད་དོན་དག་མེད་ཟེར་ཁ་ཚུགས་རྒྱག་མ་འདུག་ཟེར། དེ་རེད་ད་ལས། ད་གཉིས་པ་འགྲོ་ཚར། ད་ནི་དོན་ཐུང་། གསུམ་པ་རེད་ཡ། དོན་ཐུང་རེད་ད་ལས། ཐུང་དང་ཐུང་པ་ཟེར་ཡ་དེ་དོན་ཐུང་རེད་ད་དེ། དོན་ཐུང་ཟེར་བའི་གནས་སྐབས་སུ་ལ་དེ་ནི་ངོ་དགའ་མེད་ཅིང་གསར་འགྲོགས་མེད། རང་ཚུགས་ཐུབ་པོ་དེ་ཟེར་གི་ད་ལས། དོན་དང་ཐུང་པ་ཟེར་རྒྱུག་སྡོད་དོན་དག་རེད་མི་གདའ་འོང་དེ། དོན་ཐུང་ཟེར་ཡ་དེ་རྟག་ཏུ་ཚུགས་སུ་ཐུབ་པར་བྱ། གཞན་ལ་བརྙས་པ་སྤང་བྱ་ཞིང་གུས་པའི་ཚུལ་གྱིས་གནས་པར་བྱ། བརྙས་བཅོས་མ་བྱེད། རང་ཚུགས་བརྟན་པོ་གྱིས། གཞན་ལ་བརྙས་བཅོས་མ་བྱེད། མི་གཞན་ལ་གུས་ཞབས་གྱིས། མཁན་པོ་འཇིགས་མེད་ཀྱིས་དེ་ནི་གཉིས་གསུངས་རེད་ཟེར་ནས་ད་ལྟ་ཚིག་དེ་སྐད་གྲགས་ཆེན་པོ་རེད་ན། དེ་ནི་གང་ཡིན་ཁོ། ཨོ་གཞན་སེམས་མ་དཀྲོགས། གང་ཡིན་ཁོ། ཁྱེད་ཁག་ཁྱེད་གཞན་སེམས་མ་དཀྲོགས་རེད། རང་ཚུགས་ཐུབ་པར་བྱས་ནས་ཤི་ཡོང་། རང་ཚུགས་སོང་གཞན་སེམས་མ་དཀྲུག་དེ་ནི་དེ་འདྲ་བོ་རེད་ད་གོ། གཅིག་པ་སྟེ། ད་ཡིད་ལ་ཡང་མཐོ་དམན་གང་ལ་ཡང་མཐོན་པོ་ཡིན་ན་འདྲ་དམའ་མོ་གང་ལ་ཡིན་ན་ངོ་དགའ་སྤྲེལ་ལད་སྲིད་མ་འདུག་ཟེར་གོ། དེ་མཐར་ཕྱིན་ཐུབ་ཡ་ཡོད་མ་རེད་ད། རྫུན་བཟོ་ར་རྫུན་མ་རྐུབ་རྡོལ་གི་རེད། ཐེངས་གཅིག་ལ་སྲིད་ཐུབ་གི་རེད། ཐེངས་གཅིག་ལ་སྲིད་ཐུབ་མ་རེད། རྒྱ་རིགས་དེ་ཚོས་ལབ་འདུག་ཟེར། ཁྱེད་ཚོ་ཕར་རྒྱ་གར་ལོག་འགྲོ་བའི་གནས་སྐབས་སུ་ལ་ད་ནི་སྟོན་པ་བླ་མའི་མི་འདུག་གསུངས་ཟེར། ང་ཚོའི་ཧོང་ཀོང་ཐེ་ཝན་དེ་ཚོ་ལ་སྟོན་པ་བླ་མའི་ཁ་ལག་སྐོར་གཏོང་རེད་ཟེར། དེ་འདྲ་ཟེར་ནས་བཟུང་འདུག་གི་མ་རེད་ཁོ། དེ་ཡིན་དུས་ངོ་དགའ་སྤྲེལ་ལད་འཁྲབ་མ་འདུག་ཟེར། སྤྲེལ་ལད་ཟེར་སྤྲེའུ་གི་ལད་མོ་ཟེར་གི་རེད། མིའི་ལད་མོ་ཟེར་གི་རེད། དེ་ལ་སྤྲེལ་ལད་དེ་རྫོགས་མེད་ཅིང་ཟེར་དེ་རེད། འདིའི་ཚིག་དེ་ངས་དེ་ནི་ཀ་དག་ཕ་ཆུ་ནང་ནས་ཁོ་ཡོང་བ་ཡིན། མི་དེ་ནི་ཨ་གསར་ཅན་མི་ལྡོག་ཤུལ་ལ་འདི་འདྲ་ཡོང་དོ། དང་པོ་ངོ་ཤེས་ཚད་ཤེས་སུ་སོང་། དང་པོ་ངོ་ཤེས་པ་ཙམ་གྱིས་གྲོགས་པོ་འདྲ། ད་ཁོ་དང་གྲོགས་པོ་མི་གཅིག་སེམས་གཅིག་འདྲ་བོ་འདྲ་གྲོགས་ར་འགྲོགས་ར་ལ་ཤེས་སོང་། ཐ་མར་ཐམས་ཅད་དགྲར་སོང་ཟེར། གྲོགས་པོ་གཅིག་གམ། སོ་སོ་ལ་རང་ཚུགས་བརྟན་པོ་ཡོད་མ་རེད་བ། དང་པོ་མི་དགོས་པའི་གནས་སྐབས་སུ་ལ་ཨ་གསར་ཟེར་གྲོགས་པོ་འགྲིག་ངོ་ཤེས་ཚད་ཤེས་སོང་གྲོགས་པོ་ལ་སོང་། ཐ་མ་རེད་དེ་སོ་སོ་རང་ཚུགས་བརྟན་པོ་མེད་དེ་གྲོགས་པོ་གཅིག་གམ་ཁོ་ཆུང་ཆུང་། མི་སུ་ཡིན་ན་ཁོ་ལ་རང་ཚུགས་བརྟན་པོ་མ་རེད། ཁོ་ད་ཡག་པོ་མ་རེད་ཟེར་སུ་གཅིག་གིས་མཐོང་མེད་པ་ཆགས། མདོར་ན་མི་གྲལ་ལ་མི་ཚུད་པ་ཆགས། རང་ཚུགས་བརྟན་པོ་ཟེར་དགོས་ད་ཧ་ལས་ཡ་དྲག་མོ་རེད་ད་གལ་ཆེན་པོ་རེད་ད། དེ་ཡིན་དུས་དང་པོ་ངོ་ཤེས་ཚད་ཤེས་སུ་སོང་། ཐ་མར་ཐམས་ཅད་དགྲར་སོང་། བཀའ་གདམས་ཕ་ཆོས་ནང་ལོགས་འདུག་དེ་ཚིག་དེ་ངས་ལབ་ཡོད། ཡག་པོ་ཡེ་ལ་མཐོང་སོང་ག་རེ། ཤེས་སུ་སོང་བས་གསར་འགྲོགས་ཀྱི་ཨ་གསར་གསར་དུ་དང་གསར་པ་ཅག་ཅག་འགྲོགས་དང་ཟིན་འགྲོ། གསར་འགྲོགས་ཀྱི་དེ་ནི་ཨ་གསར་ཡང་མེད་པ། གསར་འགྲོགས་དེ་ཟིན་མེད་པ་རྟག་ཏུ་རང་གི་སྤྱི་སྤྱོད་བཟང་པོའི་ཚོགས་འདུ་ཐོབ་པར་ས་ལ་ངང་གི་ཚོགས་དེ། དེ་ནི་ང་རང་གི་རང་ཚོགས་ག་རེ་ཡིན་ན་དེ་ག་རང་གནས་པ་ཟིན་ནས་དེ་འཁྲབ་སྟོན་ཟིན་མ་འདུག་ང་ཚོས་འཁྲབ་སྟོན་ཟེར་ལ། ཟེར་མི་ད་འཁྲབ་སྟོན་ཟེར་མཁན་དེ་ཨོ་ཙི་དྲག་ག་ར་ད། ཤི་མཁན་དེ་ཟེར་རེད་ལ། ཨ་ཡ་དེ་འདི་དེ་ནས་དེ་འདྲ་མ་ཟེར་ནས་གསར་འགྲོགས་མ་ཟེར་ནས་ཟེར་མི་བསྟན་པའི་ཆ་དུ་ཐུག་དངོས་གནས་གྲོགས་པོ་མེད་པ་ཆགས་འགྲོ་ཡི་གཙོ་ཤུགས་ཅིག་ག་ཁོ་འདི་རེད། དང་པོ་ངོ་ཤེས་ཚད་ཤེས་སོང་ཐ་མར་ཐམས་ཅད་དགྲར་འགྲོ་ཡ་དེ། གྲོགས་པོ་གཅིག་ག་མི་རྙེད་པའི་ཆགས་འདི་ལས། ང་ཁོ་དང་པོ་དེ་ཁོ་སྨྱོ་ཚུལ་ཚོར་འགྲོ་ཡོད་རེད། ད་ག་རང་གཅིག་མཐོང་ཡོང་ནས་ང་རང་གྲོགས་པོ་ད་ད་ག་དེ་སུ་ལ་སུ་གཅིག་ད་བར་དུ་ཁ་བྲལ་མ་སོང་། ད་རྗེས་མ་ག་འདྲ་བྱེད་ཡ་རེད་འོ་ན་ཧ་མ་གོ་སོང་། དང་པོ་ནས་འཁྲུག་པ་རྒྱག་གི་འགྲོ་ཤོག་ཡིན་ད་རྗེས་མ་འཁྲུག་པ་རྒྱག་གི་ཡིན། ཁོ་ཚོས་ལབ་གི་རེད། ང་ལ་སྨྱོ་ར་ལབ་རེད། མགོ་མ་ཧྲང་རྒྱུ་འདི་སྨྱོ་ར་འདི་མཚམས་མཚམས་སྨྱོ་ལེན་འདི་ཆགས་ཡ་རེད་ཟེར། མཚམས་གཅིག་ང་སྨྱོ་ལེན་འདི་ཆགས་ནས་དེ་འཁྲུག་པ་རྒྱག་གི་རེད་ཟེར། དེ་རྒྱུན་ཡག་པོ་རེད་ཟེར། འདི་ད་དེ་འདྲ་བར་དུ་ལ་ང་རང་སྔོན་མ་སྤོ་ཆུང་ཆུང་མཉམ་འགྲོ་བསྡད་མཁན་དེ་ཚོ་ཐར་སོང་། ཁ་ཤས་ནི་གྲོངས་སོང་། ད་མང་ཆེ་བསྡད་དེ་དེ་ང་རོགས་པ་ཚོ་བཤད་ཡ་མི་འདུག་ན་ཡ་མི་འདུག་གང་ཡིན་གང་ཡིན་སོང་། ཨ་ཡ་དེ་ཡིན་དུས་དེ་ལྟར་ཚུགས་ཐུབ་པ་ཅིག་ང་རང་ག་རེ་ཡིན་པ་དེ་ཕར་རང་ཚུགས་ཐུབ་ག་རང་བསྟན་འགྲོ། འཁྲབ་སྟོན་ཟེར་མ་བསྡད་ན་ཁོ་དེ་བརྟན་པོ་ཆགས་གི་ར། འཁྲབ་སྟོན་དགོས་ན་ག་བ་དེ་ཟིན་ཐུབ་གི་རེད། ཉི་མ་གཅིག་འཁྲབ་གཉིས་འཁྲབ་གསུམ་འཁྲབ་དགོས་འབྱུང་། འཁྲབ་སྟོན་ནི་འཁྲབ་སྟོན་རང་རེད་བ། ཨོ་དེ་ཡིན་དུས་དེ་ནས་དེ། རྫུ་བག་ཟེར་རྫུ་བག་ཟེར་བའི་གནས་སྐབས་སུ་ལ་ཅིག་ཟེར་རེད་ལ་ཡ་གི་ཚིག་དེ་ནི་དེ་རྫུ་ནི། མི་བཟང་པོ་མ་ཡིན་པའི་བཟང་པོ་ལ་རྫུ། ངན་པ་དེ་ནི་ཡ་རབས་མ་ཡིན་པའི་ཡ་རབས་ལ་རྫུ། དེ་ཟེར་དེ་དེ་རྫུ་བག་ལ། དེ་ལ་ངས་ལབ་པ་ད་ལས། ཨོ་རྟག་ཏུ་ཚེ་དེ་ང་ཚོ་འདི་འཇིག་རྟེན་ཁོ་རང་ནང་ན་བེད་སྤྱོད་ཆེན་པོ་རེད་ད་ལས། ཆོས་ལུགས་ཀྱི་བཤད་པ་ཙམ་མ་ཡིན་པ། བེད་སྤྱོད་ཆེན་པོ་རེད་ད་ལས། ཨོ་དེ་དུས་དེ་ན་ཨོ་དེ། དེ་ནས་ངས་ལབ་པ་ད་ཚིག་དེ་ཡིན་གྱི་མཐོ་དམན་གང་ལ་ངོ་དགའ་སྤྲེལ་ལད་ཀྱི་རྫུ་བག་མེད་ཅིང་ཟེར་ཡ་དེ་ངས་ང་རང་བྲིས་དེ་ཡིན་ཟེར་དེ་གང་ལྟར་ཚིག་རྙིང་པ་རེད་འདུག་ཚང་མ། ངས་ཚོ་བསྒྲིགས་ར་བསྒྲིགས་པ་ཚང་ར་ད་འདི་དེ་བཀའ་གདམས་པ་ཞིག་ན་ཁོ་ཡོད། དེ་ཡིད་ལ་ཡག་པོ་སོང་། དང་པོ་ཤེས་ཚད་ངོ་ཤེས་ཚད་ཤེས་སུ་སོང་། ཐ་མར་ཐམས་ཅད་དགྲར་སོང་བ་གསར་འགྲོགས་ཟེར་ཡ་རེད། ཨ་གསར་ཟེར་དུ་ཆེད་དུ་ངས་བཀའ་གདམས་པ་ཞིག་ན་ཚུར་གོ་ཡོང་དུས་གསར་འགྲོགས་ཀྱི་ཨ་གསར་ཡང་མེད་པར་རྟག་ཏུ་རང་གི་ཤེས་རྒྱུད་འཇམ་པོ་བཙོན་ཐུབ་པ་ས་ལ། རང་ཚུགས་ཐུབ་པ་ཅིག་བཟུང་། གལ་ཆེན་དོ་ཀྱི་རེད་ད་ལེ། དེ་ནས་གཞན་སྨན་པ་དང་རྒས་གཞོན་སུ་གང་ལ་ཡང་ཟེར། སྨན་པ་རྒས་པ་དང་གཞོན་པ་སུ་གང་ལ་ཡིན་ན་ཡང་ཇོ་བོའི་ཞལ་ནས་སྨན་པ་རྣམས་ལ་སྙིང་རྗེ་སྐྱེས་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཁྱད་ཆོས་དྲག་ཤོས་དེ་ལ་སྨན་ལས་ལྷག་པར་བརྩེ་བ་ལབ་རེད། རེད་བ། བྱང་ཆུབ་སེམས་དཔའ་གི་སྤྱོད་པ་ལ་དེ་བཤད་ནས་སྨན་པ་རྣམས་ལ་བརྩེ་ལབ་པ་རེད། དེ་ཚིག་དེ་ཆ་ཚང་བྲིས་མ་སོང་། མདོ་སྡེ་རྒྱན་ནང་ནས་ཡོད་རེད། སྨན་ལ་བརྩེ་དང་ཁྱད་གསོད་ལ་ཤེས་ཡོད་རེད། མི་སྨན་པ་གང་ཅིའི་ཐད་ནས་སྨན་པ་རྣམས་ལ་སྙིང་རྗེ་སྐྱེས་ལ། ཁྱད་གསོད་ཁྱད་དུ་གསོད་དང་བརྙས་བཅོས་བརྙས་པ་སྤངས། ཁྱད་གསོད་མ་ཟེར། བརྙས་བཅོས་མ་ཟེར། དོ་ཟིན་པ་ཞེས་བདེ་འདོད་ཀྱི་སྙིང་རྗེ་སྒོམ། སེམས་ཅན་བདེ་བ་དང་འདོད་པ་དང་སྙིང་རྗེ་སྒོམ་པ་ལས་ལུས་ངག་ཡིད་ཀྱི་ཁྱད་གསོད། སེམས་ཀྱི་སྟེང་ནས་ཨ་ཁ་ད་གང་མ་རེད་ཟེར་ཡ་དང་། ངག་གི་སྒོ་ནས་ཨ་ཁོ་ད་དང་སྤྲང་པོ་རེད་ཟེར་གང་འགྲོ། ལུས་ཀྱི་སྒོ་ནས་བརྙས་བཅོས་ཟེར་ནས་ང་ཚོའི་རྣམ་འགྱུར་རྡོག་རྒྱག་དང་བསྟན། ངས་བྱེད་ཀྱི་ཡོད་ལ། སྤྲད་ཡ་སྒོར་མོ་10་མ་གཏོགས་ཚོ་ལྔ་མ་གཏོགས་གཅིག་གཉིས་མ་གཏོགས་ཡོད་མ་རེད་དེ། ངོ་ནག་པོ་ཟེར་ནས་ཨ་བའི་རོ་བཀའ་བཀྱོན་བཏང་ནས་ང་རང་ཤི་ཆད་ཁ། ནད་པ་ལ་སྐད་ལ་སྡུག་ག་ལ་འཛའ་འདྲ་ཟེར། དེ་ལབ་ད་ལེ། ན་གི་དེ་ནི་རྒྱ་གར་སྐད་ལ་བན་ཇོ། དེ་ཚོ་གང་ཤེས་ནས་དེ་ཚོ་དང་ཅིག་ལབ་ནས་དེ་བྱེད་དགོས། དེ་ཚོ་བརྙས་བཅོས་རེད། ཁྱད་གསོད་དེ། མཐོང་ཆུང་རོ། འོ་དེ་དེ་ཁྱད་གསོད་དང་བརྙས་པ་སྤོང་དགོས་རེད་ལ། ད་ནི་འོ་དེ་དེ་བརྙས་པ་ནི་དེ་དེ་སྤོང་རེད། ད་འདི་ཚོ་དགོས་པ་རེད། ང་ཚོ་དགོས་པ་ཞིག་དེ་དགོས་དགོས་རེད། ད་ཡིན་ནའི་ཐུབ་པ་འོ་ད་མ་ད་བལྟ་དགོས་རོ། ད་ཡང་དེ་ལོགས་ཀ་རེད་ལ། ཡིད་ལ་ཡག་པོ་བཞག་མ་གཏོགས། དགོས་པ་གཅིག་པོ་དེ་བཤད་བསམ་བློ་བཏང་དམིགས་ཡུལ་བཟུང་མ་གཏོགས་ཕམ་ཁ་ཁུར་ཡག་ཟེར། འོ་དེ་འདི་དེ་ནི་བརྙས་པ་དང་དེ་འདི་སྤང་བར་བྱ་ཞེས་ཟེར། སེམས་ཅན་རྣམས་ཀྱི་ད་དེ་མ་ཟད་སེམས་ཅན་ལ་ཡོན་ཏན་ཡོད་རེད་ཟེར། སེམས་ཅན་རྣམས་སྐྱོན་བརྗོད་ལས། སེམས་ཅན་རྣམས་ལ་ཡོན་ཏན་ཡོད་ཟེར་ངས་ལབ་ཡིན་པ། ང་ཚོ་མཉམ་དུ་འགྲོ་བའི་གནས་སྐབས་སུ་ལ་གྲྭ་བཟང་ཟེར་བ་ཞིག་ཡོད་རེད། ལས་ཀ་ལས་དེ་དེ་འདྲའི་ཁོ་དྲག་ཤོས་རེད་ལབ། དཔེ་ཆ་ད་ལྟ་ང་བལྟས་ཚེ་དྲག་ལས་ཚར་ཡོད་རེད། འཁྲུག་པ་རྒྱག་དེ་སྲིད་རེད་མི་གནས་སྐབས་སུ་ལ་གཙོ་ཆུ་དྲག་གཙོ་ཆུ་ཏུ་ཡི་གེ་ནི་ཡིག་གཟུགས་ཁོ་ཡག་ཤོས་རེད་ངས་སོང་། ད་ལྟ་ཁོ་ཡི་གེ་སློབ་མཁན་སྐད་གྲགས་རེད་འདུག་ཁ་སང་ཡང་དགོན་པ་དང་འཚང་ཁ་བརྒྱབ་ནས་བསྡད་ནས་མཐའ་མ་པ་པང་དགོན་པ་ལ་ཁོ་ད་ནི་སྙན་ངག་སློབ་བསྡད་སོང་འདུག་གང་ཡིན་ཟེར་དུས་གང་ཆགས་ཡིན་ཁ་ཁོ་གང་ཡིན་དེ་ཁོ་འགའ་བལྟས་བལྟས་རེད། ང་ཚོ་མཉམ་དུ་བལྟས་རེད་དེ་ཡིན་ནས་དེ་ཆུང་ལོ་རྒྱུས་ཟེར་ཏེ་པ་ཝང་ཚོ་མཁན་པོ་རེད་བ། དེའི་ག་དེ་ནས་སྙན་ངག་གི་སློབ་སྦྱོང་དྲག་ཤོས་དེ་ཁོ་རེད་བལྟས་ཡོད་ཟེར། ད་ལྟ་བོད་ལ་ཡོད་པའི་ནང་ལོགས་ནས། སློབ་སྦྱོང་དྲག་ཤོས་དེ། ཁ་སང་གི་དེ་ནས་པ་ཝང་འདི་ད། ད་ད་རེད། ད་དེ་རེད། དེ་སེམས་ཅན་རྣམས་ལ་ཡོན་ཏན་ཡོད་ཟེར་མ་འདྲ་བ་རེད། དེ་སེམས་ཅན་རྣམས་ལ་ཡོན་ཏན་ཡོད་ཟེར་ཡོན་ཏན་འདྲ་མི་འདྲ་ཅིག་ཡོན་ཏན་གང་རུང་རེ་ཡོད་པ་ཟེར། འདྲ་མི་འདྲ་རེ་རེ་ལས་རེ་རེ། དེ་ནས་རྒྱ་གར་ཞིག་གི་སྔོན་མ་ང་དེ་རྐུབ་ལ་བརྙན་པར་བཏང་ནས་ལ་དྭགས་ཚ་དང་ནང་བསྡད་བསྡད་ར། དེ་ཉི་མ་གཅིག་གཅིག་བཤད་བསྡད་གི་འདུག་ད་ཁོ་གང་བཤད་གི་འདུག་ལབ། ད་གི་རྒྱ་གར་སྐད་བཤད་མ་ར་ཁྱེད་ཀྱི་སློབ་སྟོན་དེ་ཁོ་རང་དེ་ལས་ཀ་ཆེན་པོ་ལས་མཁན་ཡིན་འདུག་དེའི་གི་སློབ་གྲྭ་གི་སྤོ་བོ་ཆེ་དྲག་དེ་ཚོ་ལ་ཁོས་ལམ་སྣང་ཉམས་མྱོང་གི་ལམ་སྟོན་བཤད་གི་འདུག་དེ་ཉམས་མྱོང་ལམ་སྟོན་བཤད་པའི་གནས་སྐབས་སུ་ལ་ཁོས་གང་བཤད་འདུག་ཟེར་དུས་མི་དེ་ལ་ད་ཡོན་ཏན་དམིགས་བསལ་ཞིག་མེད་པ་ཞིག་བརྩི་གི་མ་རེད་ལབ་འདུག་ཟེར། ཁྱོད་རང་ཚོ་མཐོང་ཆུང་མ་བྱེད། ང་རང་གཅིག་མི་ཤེས་ས་ནས་དེ་གི་སེམས་ཞུམ་གི་མ་རེད། མཐོང་ཆུང་རྩ་བ་ནས་མ་བྱེད། དེ་མི་རེ་ལ་ཡོན་ཏན་སྣ་རེ་ཡོད་རེད་ལབ་འདུག་ཟེར། ད་གང་ཁོ་དཔེ་མཚོན་བཤད་འདུག་ཟེར། ཁོ་དེ་རྒྱ་གར་མི་དེ་གས་དཔེ་མཚོན་བཤད་འདུག་ཁོ་གང་བཤད་གི་འདུག་ཟེར་ན། དེ་ནས་ཁོ་ཉི་མ་གཅིག་ཚོང་ད་རེས་མགྲོན་ཁང་ཞིག་ནང་ནས་བསྡད་པ་ཡིན། མགྲོན་ཁང་ནང་བསྡད་དུས་སང་ཉིན་ཅ་ལག་ཁུར་ནས་འགྲོ་དགོས་ཡོད་རེད། ཅ་ལག་འཇོག་ལག་ནང་ལ་ཤོང་རོགས་མ་ཟེར་ནས་མཚན་མོ་ཆུ་ཚོད་2་པ་ཡིན་ན་གཅིག་ད་ནས་ལངས་ནས་འཛུལ་ཡིན། ཅིག་ཙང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 ་ཁྱོན་ནས་འཇོག་ལག་དེ་ནས་ནང་ཤོང་རོགས་མ་ཟེར། འཇོག་ལག་ནང་ནས་ཤོང་རོགས་མ་ཟེར། འཇོག་ལག་ཐག་པ་བསྡམས་ནས་བྲིས་ནས་སླེབས་ཡོང་ཡིན། དེ་ནས་འོག་ལ་ལས་ཀ་ལས་མཁན་ཞིག་འདུག་ཟེར། དེ་གས་ད་ལབ་པ་འདུག་ཟེར། སར་ཟེར། ད་སྐུ་ཞབས་ཟེར། ད་ཅ་ལག་ཡག་པོ་ཕར་བསྡུ་གསོག་མ་རྒྱག་ན་གང་ཡིན་པས་ལབ་འདུག་ཟེར། ཁོ་ལབ་ཡིན་ཟེར། ངས་བཙལ་ཡིན་ཟེར། ཤེས་མ་སོང་། ཤོང་མི་འདུག་ལབ་ཡིན་ཟེར། ངས་ཅིག་རྒྱ་གར་བསྡུ་བས་ལབ་འདུག་ཟེར། དུས་ཚོད་ཅིག་བལྟས་ལས་ད་ཨོ་ད་ཅིག་ཤོང་ནས་ཟེར་ཡ་ད་ནི་ཐུགས་རྗེ་ཟེར། ང་ཅིག་ཟེར་རོགས་ཅིག་ལབ་ཡིན། ཁོས་ཅིག་བཞག་སོང་སོང་ཟེར། ད་དུང་ཤོང་ནས་ཅིག་བཞག་སོང་སོང་ཟེར། འགྲིག་སོང་སོང་ཟེར། དེ་ཁོ་མར་སླེབས་ཡོང་སོང་ཟེར། མར་སླེབས་ཡོང་མ་ནས་བསམ་བློ་ཁ་ཚིག་མ་དེ་ཅན་ཁོ་ས་རུ་ཁ་ཁོ་དེ་ནི་མི་ཟེར་གྱི་འདུག་ཁོང་འཇོག་ཅིག་ཟེར་ཡ་སོང་། ཝའེ་རྗེས་མ་ང་གི་ལས་ཀ་འདྲ་ཁྱེད་རང་དེ་ནས་སྤྲད་ན་དེ་ང་དེ་འདྲ་བལྟས་ཚེ་དེ་ཡོང་མཁན་ཡིན། དེ་འདུག་སྤྲད་ན་ཁྱོད་ལས་ཀ་ལས་སོང་། ང་ནི་ལས་ཀ་ལས་མཁན་རེད། ཁྱོད་སྤྲད་ན་ལས་ཀ་ཡིན་ལབ་འདུག་ཟེར། ཁ་པར་ཞིག་བླངས་ནས་སླེབས་ཡོང་ཡིན་གསུངས་ཟེར། དེ་ནས་རྗེས་མ་དེ་ཟེར་བའི་གནས་སྐབས་སུ་ཁོས་དེ་འདྲ་ཟེར་ཅ་ལག་ཚུར་ལོག་བཏང་དུས་ཅ་ལག་ཁོ་རང་དེ་འདྲ་ག་བརྩི་མཁན་ཅ་ལག་བསྡུ་གསོག་རྒྱག་མཁན་མགོ་ལ་བཞག་པ་ཡིན་ཟེར། ཅིག་ཡག་པོ་ཤོར་འདུག་ཁོང་ཆུང་ཅིག་སྔས་མ་གཅིག་མི་ཤོང་ལོ་དུས་ཁོས་གཉིས་ཤོང་བ་བཟོ་འདུག་གསུངས་ཟེར། ད་ལྟ་ཁོ་དེ་འདྲའི་གི་ཚུར་ལོག་བཏང་མཁན་18་19་ཞིག་གི་མགོ་ལ་ལྟ་ཁོ་ཡོད་རེད་གསུངས་ཟེར། དེ་འདྲའི་གི་མགོ་ལ་ལྟ་ཁོ་རེད་ཟེར། ཁོ་ལ་གཞན་དག་ཅམ་ཙམ་དེ་མགྲོན་ཁང་གི་འོག་ནས་ཅིག་ལས་ཀ་ཅིག་ཟེར་མཁན་ཞིག་རེད་འདུག་དེ་དཔེ་མཚོན་དེ་འདྲ་བཤད་གི་འདུག་ཟེར། དེ་དེ་རེད། མི་སོ་སོ་ལ་ཡོན་ཏན་མ་འདྲ་བ་རེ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 ། ཁ་ཤས་རླངས་འཁོར་བཏང་ནས་དེ་ག་འདྲ་འདུག་ཞོག་སོང་བ་ནང་གི་གཞན་དག་གང་གང་མེད་དུས་ཁ་ཤས་ཡག་པོ་རེ་རེ་ལ་མ་འདྲ་བ་རེ་རེ་བདག་གོ། དེ་ཡིན་དུས་མི་རེ་རེ་ལ་ཡོན་ཏན་གང་རུང་རེ་མེད་པ་ཞིག་མི་སྲིད་པ་ཡིན་དུས་གང་ཡོད་པ་ཞིག་ད་དེ་ལ་དེ་ཡོན་དེ་གོ་སྐབས་ཐོབ་མ་ཐོབ་རེད། ད་མི་ལ་བསོད་ནམས་ཡོད་མེད། དེའི་གོ་སྐབས་དེ་ཐོབ་ཡོང་ན་དཔེ་ཡག་པོ་ཡོད་དུས་ཁོ་གོ་སྐབས་ཐོབ་འགྲོ་རེད། དེ་བསོད་ནམས་མེད་དུས་དེའི་གོ་སྐབས་དེ་ཐོབ་རོགས་མི་སྲིད། དེ་ནས་ང་ཚོའི་བོད་ཀྱི་ཁ་དཔེ་ལ་ཡོད་པ། མི་སོ་སོའི་ཐོད་པ་རྡོ་ལ་ཐོགས། རྡོ་བརྡར་བརྡར་ཡོད་ཡོད་མ་ཐོགས། དེ་ནས་ཟུར་གསུམ་ཐོགས་ལ་རེད། དེ་ཐོད་པ་རྡོ་ལ་བརྒྱབ། ཐོད་པ་རྨ་བཟོ་རེད། ཟུར་གསུམ་ཐོགས་བརྡར་བརྡར་བཏང་ན་རྨ་བཟོ་གི་མ་རེད་བ། དེ་འདྲ་ཟེར་ནས་ཁོ་ལས་ཀ་ང་རང་གི་མི་འབྱུང་བའི་ལས་ཀ་དེ་རྐྱང་རྐྱང་བྱས། དེ་མི་ཚེ་སྟོང་ཟད་འཇོག་འགྲོ་གི་རེད། དེ་མ་གཏོགས་པ་གི་མི་ལ་གང་ཡང་རུང་བ་ལས་ཀ་ཅིག་ཤེས་ཡོན་ཞིག་མེད་པ་ཞིག་མི་གདའ་གོ། ཁྱད་མཚར་སྤྲང་མོ་ལས་ཀྱི་གྲུབ་སྟངས་ཁྱད་མཚར་སྤྲང་མོ་ཞིག་འདུག་བ། དེ་འདྲ་ཡོན་ཏན་གང་རུང་རེ་ཡོད་པ་ཤེས་ཏེ་ཇོ་བོ་ཤར་ནས། རང་དགེ་མི་བསམ་ཟེར། རང་གི་དགེ་བ་དང་འཇོན་པོ་དང་བསམ་བློ་བཏང་མ་འདུག་ཟེར། དེ་གི་ང་རྒྱལ་སྐྱེ་གི་ར། ང་རྒྱལ་སྐྱེ་ན་ང་རྒྱལ་གྱི་ངན་འགྲོ་ལ་ཁྲིད་འགྲོ་གི་རེད་ཟེར། ཁ་སང་ཁྱེད་འགྲེལ་བཤད་རྒྱག་ཡ་དེ་ནི་མི་བསམ་ཟེར། གཞན་དགེ་བསམ་ལ་ཟེར། གཞན་གྱི་ལེགས་པ་དེ་ཚོ་བསམ་བློ་བཏང་ཟེར། རང་གི་ལེགས་པ་དགེ་བ་ཟེར་དུས་ལེགས་པ་རེད་ལ། རང་གི་ལེགས་པ་ཆ་དེ་ཚོ་བསམ་བློ་མ་བཏང་། ང་རྒྱལ་སྐྱེ་ཟེར། ཕུང་ཟས་རེད། རོ་དང་མི་མཐུན་པའི་ང་རྒྱལ་སྐྱེས་ན་དེ་ནི་ཕུང་འགྲོ་གི་ར། དེ་ཡིན་དུས་དེ་གཞན་གྱིས་ལེགས་པར་བསམ་བློ་བཏང་། ཀུན་ལ་དྲིན་བཞིན་དུ་གུས་པ་མཛོད། ཡག་པོ་གྱིས། གུས་བཀུར་གྱིས། གུས་པའི་ཚོགས་ཀྱིས་གནས་པར་བྱའོ་ཟེར་དེ་རེད། ད་དེ་གི་དོན་དང་མཐུན་པ་ཟེར་ཡ་དེ། ད་འདི་དོན་སྤྱོད་རེད། དོན་སྤྱོད་པ་དོན་དག་ཟེར་བ། བཞི་པ་ནི་ཟེར་ད་དོན་དངོས་པོ་བཤད་ན་ནི་ཟེར་ད། ད་འདི་དོན་སྤྱོད་པ་ཟེར་དོན་དག་དེ་སྒྲུབ་བྱེད་ལ་དེ་ནི་ཆོས་དེ་རེད། ད་འདི་ཆོས་བཤད་དེ་དཔེ་མཚོན་བཞག་ཡོད་དོན་སྤྱོད་ལ། ད་ཆོས་བཤད་དང་བཤད་འོ་ར་ལ་ད་ང་དང་པོ་དཔེ་ཆ་ལྟ་སྟངས་ནས་འགོ་བཟུང་ནས་བཤད་སོང་། དཔེ་ཆ་ལྟ་སློབ་སྦྱོང་བྱེད་དེ་འདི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 ་བྱས། དེ་ནས་ང་ཚོ་དེ་ནས་སྒོམ་ཉམས་ལེན་རི་ཁྲོད་ལ་སོགས་པ་བཟུང་སྟངས་བཤད་སོང་བ། ད་གཞན་དོན་ཟེར་སྟངས་བཤད་དེ་ཐ་མ་ཆོས་བཤད་དང་། ཆོས་བཤད་དེ་འདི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 ་ཅིག་ཞུ་ཟེར། དེའི་ལམ་སྟོན་དུ་ཟེར་གོ་ར་ལ་ཁོང་བྱུང་ཅིག་ང་ཚོ་ཆོས་བཤད་དང་། གཞན་ལ་གདམས་ངག་ཟེར་བའི་ཚེ། གཞན་དག་ལ་གདམས་ངག་ཟེར་བའི་ཚེ། སྙིང་རྗེ་འཕེལ་སེམས་ཀུན་སློང་ཁོ་རང་དེ་རེད། ང་ག་སྙན་གྲགས་ཆགས་ཡག་ང་ལ་དཔལ་འབྱོར་ཐོབ་ཡག་ད་ཁྱེད་ཚོ་གང་བྱེད་མྱོང་ཡོད་མེད་ག་ང་སི་ཡ་ཏེ་སི་འགྲོ་མྱོང་ར། དེ་ནས་སྤོ་སྒང་ན་མཛད་སྒོ་བཟོ་དགོས་རེད། མཛད་སྒོ་བཟོ་དུས་ང་ལ་པེ་ཤག་ཐོབ་ཡག་རེད་ལ་གཙོ་བོ། མཚམས་མཚམས་མི་དེ་ཚོ་ཡོང་རོགས་མ་ཟེར། པེ་ཤག་མ་བཏང་པ་དཀའ་ངལ་དཔེ་འཕྲད་ཡ། མི་ལ་བཤད་ཡ་འདུག་ང་ལ་དེ་འདྲ་མཛད་སྒོ་ཆེན་པོ་བཟོ་མྱོང་མེད་དུས་ང་རང་དཀའ་ལས་ཆེན་པོ་དེ་འཕྲད་ཡོང་མེད། འདི་འདི་འདི་ག་འཕྲད་སྡོད་རྒྱུ་རེད་ཁོ་དེ། ཁོ་བ་ར་བ་ཁོ་དེ། དེ་གཞན་ལ་ཕན་སེམས་བསྟན་པ་ཟེར། ཆོས་ལ་སྐུར་པ་མ་བཏབ་ཅེས་ཟེར། དམའ་འབེབས་རྐྱང་རྐྱང་བྱེད། ཁོ་འོན་ཀྱང་གི་ཁོའི་ཆོས་བཤད་སྟངས་མ་འདྲ། ཁོའི་ཆོས་བརྒྱུད་མ་འདྲ། ཁོའི་བླ་བརྒྱུད་མ་འདྲ་ཟེར། དེ་འདྲ་བསམ་བློ་བཏང་མ་འདུག་ཟེར། དེ་མི་འདུག་གི། གང་མོས་དེ་ལ་འདོན་པར་བྱ་ཟེར། ད་དངོས་གནས་དེ་འདི་རེད། ད་ཡིན་རྒྱུ་བོ་དེ་དེ་རེད། ད་ཡིན་ན་ཤེས་མ་རོགས། དངོས་གནས་ངས་ཁྱེད་ཚོ་ལ་ཆོས་བཤད་ཡོང་དུས་ཁྱེད་རང་ཚོ་མོས་པ་ག་རེ་ཡོད་པ་དེ་ངས་བཤད་དགོས་རོགས་དགོངས་ཡོད། ད་ཡིན་ན་དེ་ངས་བཤད་ཤེས་མ་རེད། ང་རང་གང་ཤེས་པ་དེ་བསྐྱར་ཟློས་ཨ་ཟློས་ཡང་ཟློས་ཟེར་ཡ་རེད། དེ་མ་གཏོགས་ཤེས་ཀྱི་མ་རེད། དེའི་རྒྱུ་མཚན་དེ་ནི་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱང་ཆུབ་ལམ་སྒྲོན་ནང་ལབ་དང་། མངོན་ཤེས་ལྡན་པའི་གང་ཟག་གིས་ཉི་མ་གཅིག་ལ་ལས་ཀ་སྒྲུབ་བྱེད་འདུག་ཟེར་ཡོད་པ་ནང་བཞིན་ཞིག་དེ་ནི་མངོན་ཤེས་མེད་པའི་གང་ཟག་གིས་བསྐལ་པ་བརྒྱ་ལ་ཡང་ཡོད་མ་རེད་ལབ་དང་། ཟེར་ཞིང་ཕོལ་ག་རེ་དགོས་ཡོད། གང་ཕན་ཐོགས་ཤེས་མ་རེད་ཁོང་ཡོད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་ཁམས་མོས་པ་ཤེས་ནས་ཆོས་ཀྱི་འཁོར་ལོ་བསྐོར་དུས་དེ་ནས་ལྷ་བརྒྱད་ཁྲི་གི་བདེན་པ་མཐོང་ཟེར་བ་ནང་བཞིན་བྱེད་ཐུབ་ར། ང་ཚོས་ཀྱི་མི་ཚེ་ཞིག་ལ་བཤད་ནས་དཀོན་མཆོག་གི་བདེན་པ་མཐོང་ཡག་ཕར་ཟེར་ཚུལ་ཟེར་རེད། ཆོས་ཀྱི་གོ་བ་ཞིག་ལ་སྐྱེས་ཐུབ་མི་འདུག་དེ་འདྲ་ཆགས་པ་འདྲ་ཁོ་རེད། དངོས་གནས་གང་མོས་དེ་ལ་དེ་གང་མོས་པ་མ་གཏོགས་ང་རང་གི་ག་རེ་ཤེས་པ་སྐད་ཆ་མ་ཡིན། སངས་རྒྱས་ཀྱི་ཆོས་བཤད་དུས་འདི་འདྲ་བཤད་རེད་ལ། ཁོ་རང་གི་ཤེས་ཚད་དེ་བཤད་མ་རེད་ལ། ང་རང་ཚོ་ལ་ག་རེ་དགོས་ཡོད་པ་དེ་བཤད་རེད། དེ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཐེག་པ་མ་འདྲ་བ་རིམ་པ་མ་འདྲ་བ་དེ་དེ་འདྲ་སོང་རེད། སངས་རྒྱས་ཀྱི་ཁྱད་ཆོས་དུ་མ་མཐོང་ནས་ང་རང་བསམ་བློ་ཟེར་ནས་དུ་ང་རང་བློ་ལ་མཐུན་པ་དེ་མ་གཏོགས་གཞན་དག་ཆོས་ལོག་མ་རེད་ལབ་བསྡད་ར་ཁོ། དེ་གང་མོས་དེ་ལ་འདུན་པར་བྱ་ཞེས་པ་དེ་བདག་གི་ཡོན་ཏན་ནམ་འཕར་ཏེ། ད་ཐོས་པ་ཟེར་བསམ་པ་ཟེར་སྒོམ་པ་ཟེར་ཡོད་ནུས་པ་དེ་སླེབས་དགོས་ར། ད་ང་རང་ནུས་པ་སླེབས་དེ་དེ་ཟེར་ནམ་འཕར་ཏེ། དེ་དད་མོས་ཡོད་པའི་གང་ཟག་གཞན་ལ་ཟེར། ད་དད་པ་དང་མོས་པ་ང་རང་ལ་ཡོད་པ། ཆོས་ལ་མོས་པ་ལྷག་པར་དུ་ཡོད་པ་རེད་མ་གཏོགས་ཆོས་ལ་མོས་པ་མེད་བཞིན་དུ་ཆོས་བཤད་བསྡད་ན་དཀོན་མཆོག་གིས་དེ་དམྱལ་བ་ན་ཁྲིད་ཀྱི་རེད་ལ། དེ་ནི་མི་དགེ་བཅུ་ཡི་ནང་ལོགས་ནས་བདེན་པའི་ང་རྒྱལ་རང་དེ་བཤད་ཀྱི་རེད་ལ། ད་དེ་ནི་ནི་པ་ཟེ་དེ་ནི་པེ་ཤག་གི་དོན་དག་ལ་ཆོས་བཙོང་ན། དེ་ཉེས་པ་ཚབས་ཆེན་སྤྲང་མོ་རེད་ལ། ད་ཡིན་ནའི་སི་ཇཱ་གི་བླ་མ་རྒྱ་ལ་སྟོབས་ཆེན་ཆགས་ར། འཇིག་རྟེན་པའི་འདུག་སྣང་ལ་ཡིན་ནའི་ལས་འབྲས་དཔང་པོར་བཞག་ན་དེ་འདྲ་རེད། ཨ་ཡ་དེ་ལྟ་བུ་དད་མོས་ཡོད་པའི་གང་ཟག་གཞན་ལ་འཁོར་བ་ལས་ཐར་པའི་གདམས་ངག་ཟེར། ཐར་དེ་དགྲ་འདུལ་གཉེན་སྐྱོང་མ་རེད། དམག་རྒྱག་སྟངས་མ་རེད། ཚོང་རྒྱག་སྟངས་མ་རེད། ཤིང་ནགས་སོ་ནམ་ཞིང་ཁ་སྐད་ཆ་མ་རེད། འཁོར་བ་ལས་ཐར་ཟེར་གང་ཡིན་ཟེར་ན་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་དེར་ཐར་ཟེར་དགོས། ཐར་པ་ཐབས། གདམས་ངག་འབོགས་པར་ཟེར་བའི་ཚེ་ན་གདམས་ངག་བསྟན་པ། གདམས་ངག་བཤད་པ། དེ་འབོགས་པའི་ཚེ་ན། དེ་ནས་རང་གི་ཀུན་སློང་དེ་ག་རེ་དགོས་ཟེར། རང་གི་ཀུན་སློང་ནི་གཞན་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ། སེམས་ཅན་གཞན་དག་སྡུག་བསྔལ་བྲལ་འདོད་མ་གཏོགས་ང་གཅིག་ཏུ་མ་ཡིན་པ། དེ་ནས་ཕན་འདོགས་པའི་སེམས་པ་དང་ལྡན་པ། གཅིག་ཏུ་བདེ་ཕན་བཏགས་ཡག་གི་བསམ་བློ་དང་ལྡན་པ། ལྡན་པ་དང་ལྡན་པའི་སེམས་པར་བྱ་ལ་ཟེར། དེ་ནས་ཆོས་འདི་ཀུན་ཀྱང་ཟེར། ཆོས་འདི་དག་ཐམས་ཅད་ཟེར་བཞིན་དུ་སངས་རྒྱས་ཀྱི་ཕྲིན་ལས་ལས་བྱུང་བ་ཡིན་པ། དཔེར་ན་བཤད་ད་དུ་ཡིན་གྱི་རེད། ཟ་མ་ཏོག་བཀོད་པའི་མདོ་ནང་ཡིན་ཟེར་གཅིག་ནང་ལོགས་ནས་དབང་ཕྱུག་དང་ཁྱབ་འཇུག་དང་ཚངས་པ་ཟེར་དེ་དེ་སྤྱན་རས་གཟིགས་སྤྲུལ་པ་ཡིན་ཞེས་ལབ་དང་། ཡིན་གྱི་རེད། དེ་འདྲ་འདྲ་སོང་ཁྱད་མཚར་དྲགས་པ་དེ་ནི་ག་རེ་ཡོང་། དེ་ནི་རྒྱུད་ནང་ནས་བཤད་ཡོད་ར། མུ་སྟེགས་ཅན་མུ་སྟེགས་ཚངས་པ་བ་ལ་སྨད་ཟེར་ན། དེ་རྣམ་པར་སྣང་མཛད་རིང་དུ་འགྲོ་གི་རེད་ནི་ཅིག་ལ། མུ་སྟེགས་པ་དེ་ཚོ་ལ་སྨད་ཡག་འོག་མ་རེད་ལ། ད་ཡང་དེ་ཕྲག་དོག་གི་རེད་ལ། ཕྲག་དོག་གི་རེད་ལ། འོ་དེ་ལ་བ་ཡིན་ན་དེ་ཆོས་འདི་ཀུན་ཀྱང་སངས་རྒྱས་ཀྱི་ཤེས་བྱ་ཡིན་ཏེ། ཆོས་ཡིན་དང་མིན་ཟེར་ཡ་དེ་སངས་རྒྱས་ཤེས་ཐུབ་ཀྱི་རེད་མ་གཏོགས་ང་ཚོ་ཤེས་ཐུབ་ཀྱི་མ་རེད་ལ། སངས་རྒྱས་ཀྱི་མཚམས་མཚམས་སྐད་ཆ་བཤད་ཡོད་རེད། ཁྱད་མཚར་གྱི་བཤད་ཡོད་རེད། སངས་རྒྱས་ཀྱི་སྐད་དཔེ་ཆ་ནང་ག་རེ་ཡོད་རེད། མདོ་ཡི་ནང་ལོགས་ལ་ཡོད་རེད། རྒྱུད་ཡི་ནང་ལོགས་ལ་འདུག་ཕ་དང་མ་ནི་བསད་ས་ཞིག་ལ། ཕ་བསད་ཤོག་ཟེར། མ་བསད་ཤོག་ཟེར། ད་དུང་རྟེན་འབྲེལ་ཡིད་བཞིན་ནོར་བུའི་ཚིག་ཤོ་ལོ་ཀ་གཅིག་ཡོད་རེད། གྲོང་ཁྱེར་དེ་ཚོ་བཏབ་ཤོག་ཟེར། བཅོམ་ཤོག་ཟེར། ལྷ་བླ་མ་དེ་ལ་བྲམ་ཟེ་དཔེ་མཚོན་ལ་བཞག་ནས་བསད་ཤོག་ཟེར། དེ་འདྲ་བཤད། ཚིག་ཐད་ཀར། དེ་ནས་དེ་ག་ནང་གི་བརྟག་གཉིས་ཀྱི་ནང་ལོགས་ལ་ཡོད། བསད། སྲོག་བཅད་ཟེར། མ་བྱིན་པ་བླངས་ཀྱི། མི་ཚངས་པ་སྤྱོད་ཟེར། རྫུན་བཤད་ཟེར། མི་དགེ་བཅུ་ཚང་མ་བྱས་ཟེར། ཚིག་ཐད་ཀར་ལ་ནི་དེ་ཡོད་རེད། ད་ཡིན་ན་ཡང་དེ་ཚིག་རྣམས་ནི་དོན་ལ་ངོས་གནས་པ་མ་ཡིན་པས། གང་དུ་འདྲི་ན་འདྲིར་བཏུབ་པ་ཡིན་ནོ་ཟེར་སི་ཏུ་པཎ་གྱིས་གསུང་ཡ་རེད། དེ་འདྲི་མཁན་ལ་འདྲ་མི་འདྲ་གཉིས་བྱ་ཡ་ཡོད་ར་གོ། དེ་ན་ནི་རྒྱུད་ལ་ག་ཚད་ཡོད་རེད། དེ་ནི་རྒྱུད་ལ་ཚིག་གཅིག་ལ་འདྲི་མཁན་དེ་ནི་མཐའ་དྲུག་ཚུལ་བཞི་ཟེར། 10 ཐམ་པ་འདྲི་མཁན་རྒྱག་ཡ་ཡོད། མཆན་ཁོ་རང་ལ། མཆན་ཁོ་རང་ལ་10 ཐམ་པ་རྒྱག་ཡ་ཡོད། མདོ་ལ་དེ་ཡོད་མ་རེད། དེ་ལས་ལ་རྒྱུད་ལ་དེ་ཚིག་གཅིག་ལ་གོ་བ་ལེན་སྟངས་མ་འདྲ་བ་10 ཐམ་པ་འདྲི་མཁན་རྒྱག་ཡ། ཁོ་ཁྲིམས་དོན་རེད་ལ། རྒྱུད་ཀྱི་ཁྲིམས་དོན་རེད། དེ་ཁྲིམས་འགལ་མ་རེད་ལ། འདྲི་མཁན་དེ་འདྲ་རྒྱག་ཡ་ནི། དེ་བརྟག་གཉིས་ནང་ལ་ཡོད་རེད། གསལ་པོ་ཟེར་ནས་དེ་འདྲ་གང་ཟེར་འདི་ཡོད་རེད། ཚིག་དེ་ཚོ་དེ་ཁོ་ཚོ་དེ་ཤེས་ཤེས་དུ་བིན་ཏོ་གོ་རེད་གོ། ང་དེ་ཡིན་དུས་སངས་རྒྱས་ཀྱི་ཤེས་བྱ་ཡིན་གྱི་ཡིན་ལ་རེད་ད། དེ་ཡིན་དུས་དེའི་ཚིག་དེ་ཚོ་ཁེ་བཟང་འདྲ་གང་དུ་ཡོད་དུས་དེ་ནི་འདུག་ད་དེ་ཅི་དེ་ལ་རེད། མདོ་དེ་ཚོ་གི་གསང་སྔགས་དེ་ཚོ་དུ་མུ་སྟེགས་པ་དང་བདུད་ཀྱི་ཆོ་འཕྲུལ་རེད་ད་དེ་བཤད་རེད། དེ་འདྲ་ཡོད་གོ་རེད། སངས་རྒྱས་ཀྱི་ཤེས་བྱ་ཡིན་གྱི་ཐམས་ཅད་མཁྱེན་པའི་སྤྱོད་ཡུལ་མ་གཏོགས་ང་ཚོ་གིས་ཤེས་ཐུབ་པ་མ་རེད་ཟེར་བ་མི་ཤེས་པ་རེད། རྒྱུད་བླ་མ་ལས། ད་ཉེས་དམིགས་བསམ་དགོས། གང་ཞིག་ཡིད་ནི་ཆོས་ལ་སྡང་བ་དེ་ལ་ཐར་པ་ག་ལ་ཡོད་ལབ་དགོས། ཆོས་ལ་སྡང་ཟེར་ནས་ཆོས་ལ་སྐུར་འདེབས་ཟེར་མཁན་དེ་སྡིག་པ་ཆེ་ཐག་ཆོད་དུས་ནམ་ཡང་ཐར་ཐུབ་ཀྱི་མ་རེད་ལ། ག་ཚོད་ཆོས་དང་འཕྲད་ཀྱི་མ་རེད། དེ་གི་རྟེན་འབྲེལ་ཆོག་ཏུ་ཕྲེང་བར་ཐར་པ་ཐོབ་པ་མ་རེད། ཀྱི་ཉེས་པའང་དེ་མཚམས་མེད་ལྔ་བསད་ཀྱང་ནི་ཐར་པ་ཐོབ་ཀྱི་རེད་ལ། གང་ཡིན་ཟེར་ཆོས་ལ་བརྟེན་པའི་ལས་ཀ་དང་མ་ཟད་ར་ཁོ་ངན་སོང་སྐྱེ་གི་རེད། དམྱལ་བ་མནར་མེད་ལ་སྐྱེ་གི་རེད། ཐར་ནི་ཐར་པ་ཐོབ་ཡ་རེ་བ་བ་རེད་ལ། ཆོས་ལ་སྐུར་འདེབས་བྱས་ནས་དེ་ག་བྱས་ན་དེ་རྟེན་འབྲེལ་ཆོག་ནི་ཆོས་ལ་མ་འཕྲད། ཆོས་ལ་མ་འཕྲད་ན་ཐར་པ་ཐོབ་ཡ་སྲིད་གི་མ་རེད་པ། ཨོ་དེ་དུས་དེ་ཅི་ཉེས་པའང་ཆེ་བས་ན་རང་གི་བློ་དང་མཐུན་མིན་གྱིས། ང་རང་གི་བློ་དང་མཐུན་སོང་མ་སོང་ཟེར་ན་ཆོས་ལུགས་གང་ལ་ཡང་སྐུར་འདེབས་མི་འདེབས། སྐུར་བ་མི་འདེབས་ཟེར། རང་གི་བློ་དེ་གི་རྩར་གི་འདང་གི་མ་རེད། མཐུན་མིན་གྱིས་ཆོས་ལུགས་གང་ལ་ཡང་སྐུར་བ་མི་འདེབས་ཤིང་ཟེར། དེ་ནས་གདུལ་བྱ་རང་རང་གང་ལ་མོས་པ་དེ་ལ་ཟེར། རང་ས་རང་རང་གང་རེ་ལ་མོས་པ་ལྟར་ན་དེ་ལ། ད་དེ་ནས་འདི་བཤད་སྟངས་རེད། འདི་འདྲ་དེ་ཀྱི་ཀ་རང་ཕ་ཆོས་ནང་དུ་ཡང་ངས་འདི་ཚིག་དེ་དེ་ག་བླངས་ཡོང་ཡིན། དེ་བླ་མ་མཁས་པ་གསུམ་གྱིས་སྒྲོ་འདོགས་བཅད། བླ་མ་མཁས་པ་དེ་ཚོ་གིས་ག་འདྲ་འགྲེལ་བཤད་རྒྱག་འོ་ན་དེ་མ་གཏོགས་ང་རང་གི་ནང་དོན་གོ་བ་གོ་ལེན་ཐུབ་གི་མ་རེད་བ། དེ་དུས་འཕགས་བོད་ལ་ཕེབས་པ་གི་བླ་མ་མཁས་པ་དེ་ཚོ་གསུམ་གྱིས་དེ་གི་དེ་ནས་ཐེ་ཚོམ་གྱི་སྒྲོ་འདོགས་དེ་ཆོད་ཟེར། བླ་མ་ལུང་དང་སྦྱར་ལ། བདེ་བར་གཤེགས་པའི་ལུང་ནི་ཅི་འདུག་ལྟ་ཟེར། སངས་རྒྱས་ཀྱི་བཀའ་ཡིན་ན་ནི་ག་རེ་འདུག་ལྟོས་ཟེར། ཁུངས་བཅོལ་ས་དེ་ཡིན་ཟེར། རང་རེའི་རིག་པས་ཀྱང་ཟེར། རང་གི་རིག་པ་གིས་ཡང་བརྟག་དཔྱད་གྱིས་ཟེར། ད་ཁྱོད་ང་ཚོ་གོ་བ་ལེན་སྟངས་འདི་འདྲ་དགོས་རེད། སངས་རྒྱས་ཀྱི་བཀའ་ཡིན་ན་ནི་ག་འདྲ་འདུག་དེ་ལ་རྗེས་འཇུག་མཁས་པ་རྣམས་ཀྱིས་འགྲེལ་བཤད་ག་འདྲ་བརྒྱབ་འདུག་ད་ང་རང་གི་རིག་པ་གིས་ཕར་བརྟག་དཔྱད་བྱས་པའི་གནས་སྐབས་སུ་ལ་ལེགས་ཉེས་ག་འདྲ་ཆགས་ས་རེད། ད་དེ་ཡིན་བཞག་ཡ་དེ་གོ་བ་ལེན་སྟངས་དྲག་ཤོས་དེ་དེ་རེད། ཨོ་དེ་འདི་རང་རེའི་རིག་པས་ཀྱང་། དེ་ནི་ལམ་དུ་གང་འགྲོ་དཔྱད་ནས་ཟེར། ལམ་དུ་ག་རེ་གི་འགྲོ་འདུག་ད་མདོར་ན། ད་ནི་བདེ་བ་ནས་བདེ་བར་འགྲོ་བྱེད་ཀྱི་ཐབས་ལམ་ག་རེ་ལ་ཆགས་ཀྱི་འདུག་བལྟ་དགོས་རེད། དེ་ཆགས་འདུག་བལྟ་དེ་རྔ་བརྡུངས་ནས་ཆགས་ཀྱི་འདུག་ན་རྔ་བརྡུང་ཡ་རེད། ང་ཚོ་བརྡུང་ཡོད། རོལ་མོ་བརྡུངས་ནས་ཆགས་ཀྱི་འདུག་ན་རོལ་མོ་བརྡུང་ཡ་རེད། ང་ཚོ་བརྡུང་ཡོད་བ། དེ་ད་ལྟ་ཅིག་བོད་པའི་གསར་བཟོ་ཟེར་རེད་ལབ་དུས་རྫུན་མ་རྫུན་རྐྱང་། གསང་སྔགས་ནང་ལ་ག་ཚད་དགོས་དགོས་ཡོད་རེད། ད་རྔ་རོལ་དེ་ཚོ་སྐོར། དབྱངས་རོལ་དེ་ཚོ་སྐོར་དེ་ཚོ་ཡང་། ཀ་བ་ཚེ་རིང་མདོ་ནང་ནས་ཏིང་འཛིན་རྒྱལ་པོའི་མདོ་ནང་ནས་ཏིང་ངེ་འཛིན་སྐྱེ་བར་སྲིད་པ་ཟེར་དུས་རོལ་མོ་བརྡུངས་ཚུལ། རོལ་མོའི་མིང་གི་གཅིག་བཤད་འདུག་བོད་ཡུལ་ལ་དེ་རོལ་མོ་དེ་ཆུ་ནས་མེད་མཁན་རྒྱ་གར་རོལ་མོ་དེ་ཚོ་ག་ཚད་དགོས་དགོས་བཤད་འདུག་བརྡུང་ཡག་དང་ཕོ་ཡག་དང་ཚང་མ་ཡིན་ད། ད་དེ་འདི་རེད། ལམ་དུ་གང་འགྲོ་ཟེར། ལམ་དུ་ག་རེ་འགྲོ་ད་ནི་དེ་ཟེར། གང་འགྲོ་དཔྱད་ནས་སྤྱོད་འཇུག་ལས། དམན་དང་མཆོག་གི་ཆོས་རྣམས་ལ་ཟེར། ཐེག་པ་དམན་པ་དང་ཐེག་པ་མཆོག་གི་ཆོས་རྣམས་ལ་མཚུངས་པར་གུས་པས་ཀུན་ཏུ་སྤྱད། མཚུངས་པ་ཟེར་དུས་གང་ཟག་སོ་སོ་ལ་མིང་དང་གཅིག་པ་རེད་བ། དཔེར་ན་དེ་ནི་གང་ཟག་དེ་ལ་དེ་ནི་མི་སྡུག་སྨན་གྱིས་ཕན་བཏགས་ན་དེ་ཁོའི་སྨན་རེད། གང་ཟག་དེ་གི་ན་ཚ་ལ་རིན་ཆེན་རིགས་ཀྱིས་ཕན་བཏགས་ན་ཁོའི་སྨན། དེ་ག་རེ་ཕན་ན་དེ་སྨན་རེད། དེ་ནང་བཞིན་ཐེག་པ་ཆུང་ངུས་ཕན་བཏགས་ན་ཐེག་པ་ཆུང་ངུ། ཆེན་པོས་ཕན་བཏགས་ན་ཆེན་པོ། ག་རེ་ན་དེ་ཟེར། ཨོ་དེ་དུས་དམན་དང་མཆོག་གི་ཆོས་རྣམས་ལ་མཚུངས་པར་གུས་པས་ཀུན་ཏུ་སྤྱད། གུས་པ་དང་སྒོ་ནས་དེ་ནི་སྤང་བླང་བྱ་ཟེར་ནས། བཀའ་གདམས་པ་རྣམས་ཀྱིས་ཀྱི་སངས་རྒྱས་ཀྱི་བཀའ་དེ་ནི་ཡི་གེ་སྣ་གཅིག་མར་ལུས་ཡ་མེད་པ་གདམས་ངག་ཏུ་ཤར་བ་ཞིག་དགོས་རེད་གསུངས་པ་རེད། ཨོ་དེ་ག་ཅེས་ཀྱིས་དེ་ནི་ཐེག་པ་ཆེ་ཆུང་དུ་མཚུངས་པ་འདུན་པ་དྲག་དང་ཟད་པར་བྱའོ་ཟེར། ད་དེ་གི་ཐོག་མ་མ་རེད། ད་དེ་ནི་མདོར་བསྟན་རྒྱས་བཤད་གཉིས་འགྲོ་ཚར། ད་ཐ་མ་དོན་དེ་ལ་མཇུག་བསྡུ་བ་དེ་ཐོབ་སོང་། ཨ་ཡ་གསུམ་པ་དོན་དེ་ལ། རྒྱུ་དང་འབྲས་བུའོ། ད་རྒྱུ་འབྲས་གཉིས་ནང་འདུས་འགྲོ། ད་དེ་ན་ནི་དང་པོ་ལ་ག་ཚད་ད། རྒྱུ་ལ་བསོད་ནམས་ག་འདྲ་བསགས་དགོས་རེད། བག་ཡོད། བསྔོ་བ། སྨོན་ལམ་བཞི་ཐམ་པ་ད། ད་དེ་ན་ནི་དང་པོ་བསོད་ནམས་རེད། བསོད་ནམས་ག་རེ་ཡིན་ཟེར་ན། ཆོས་སྤྱོད་རྣམས་ཀྱི་སྒོ་ནས་བསོད་ནམས་བསགས་ཟེར་གི་ཆོས་སྤྱོད། དྲག་ཤོས། ཉིན་མཚན་ཟད་པར་འབད་པར་བྱ། ཉིན་མཚན་གཡེལ་བ་མེད་པར་འབད་ཤོག་ཆོས་སྤྱོད་རྣམ་པ་བཅུ། ཅེས་པ་སྟེ། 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 རང་དང་གཞན་གྱི་རྒྱུད་ལ། ང་རང་གི་རྒྱུད་ཡིན་ན་འདྲ། སེམས་ཅན་གདུལ་བྱ་གཞན་གྱི་རྒྱུད་ལ་ཡིན་ན་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་རྫོགས་ནས། བསོད་ནམས་ཀྱི་དཔག་ཏུ་མེད་པ་རྫོགས་པ་ནས་བསོད་ནམས་ཐོབ། དེ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཟེར། མཐར་ཐུག་བླ་ན་མེད་པའི་སངས་རྒྱས་ཐོབ་པའི་བར་གྱི་ཡོན་ཏན་ཐམས་ཅད་འདོད་ལ་སྐྱེ་བར་འདོད་པས། ཡོན་ཏན་ཐམས་ཅད་སྐྱེ་སྲིད་ཀྱི་རྒྱུ། ད་ལྟ་ང་རང་བསོད་ནམས་རླབས་ཆེན་ཐོབ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་སྲིད་ཀྱི་རྒྱུ། དེ་ནས་སྐྱེ་བར་འདོད་པས་བརྩམ་པར་བྱ་བའི་གི་སྙིང་པོ་དེ་ག་རེ་ཆགས་འདུག་ཟེར་ན། དབུས་མཐའ་རྣམ་བཅད་ཟེར། རྒྱལ་བ་བསམ་གསུངས། ཡི་གེ་འབྲུ་མཆོག་སྦྱིན་པ་དང་། ཉན་དང་ཀློག་དང་ལེན་པ་དང་། འཆད་དང་ཁ་ཏོན་སེམས་པ་དང་། དེ་སེམས་པ་དང་བསྒོམ་པའོ། སྤྱོད་པ། སྤྱོད་པ། ཆོས་སྤྱོད་ཀྱི་སྤྱོད་པ་རྣམ་པ་འདི་བཅུའི་བདག་ཉིད་ནི་བསོད་ནམས་ཕུང་པོ་དཔག་ཏུ་མེད་ལ། བསོད་ནམས་དུ་ཟེར་གྱི་རྒྱུ་རེད། ད་དེ་འདི་ནི་འབྲེལ་ཡོང་རེད་ལ་ཚད་དེ། ཅེས་ཆོས་སྤྱོད་རྣམ་པ་བཅུའི་བདག་ཉིད་ཅན་གྱི་བྱ་བ་སྟེ། དེ་ནི་དམ་པའི་ཆོས་ཀྱི་ཡི་གེ་འབྲི་བ་དང་། ཡི་གེ་འབྲི་བ་དེ་བཟོ་དེ་ཡི་གེ་འབྲི་བ་དང་། དེ་ནས་དཀོན་མཆོག་མཆོད་པ། གཞན་དག་ལ་སྦྱིན་པ་གཏོང་བ། དེ་ནས་གཞན་ཀློག་པ་ལ་ཉན་པ་དང་དཔེ་ཆ་གཞན་དག་ཉོན། ང་ད་ལྟ་ཁྱེད་རང་ཚོ་ཉན། ངས་བཤད་ཤེས་ཡོད་མདོག་མདོག་ཟེར་དུས་ཁྱེད་ཚོས་ཉན་འདུག་ཉན་པ་དང་། བདག་ཉིད་ཀློག་པ་ཟེར། ང་རང་གི་དཔེ་ཆ་དེ་ཡར་བཀླགས་མ་ཀློག་པ་དང་། ལེན་པ་དང་ཟེར་བློ་ལ་བཟུང་བ། བློ་འཛིན་ཟེར་བ་དེ་ལེན་པ་དང་། དེ་ནས་ཚིག་དང་དོན་མ་ནོར་བར་འཆད་པ་དང་ཟེར། ད་ང་རང་གི་ཤེས་ཚར་དུས་གཞན་དག་ལ་ཚིག་དོན་མ་ནོར་བའི་སྒོ་ནས་ཕར་མི་ཐུབ་ཚེ་གཞན་དག་ལ་བཤད་པ་དང་། ཁ་ཏོན་སེམས་པ་དང་ཟེར། འདོན་ཡག་ཡང་ནས་ཡང་དུ་འདོན། ང་ཚོས་དེང་སང་སྒྲོལ་མ་ཉི་མ་རེ་རེ་ལ་ཚར་12་12་སྐྱོར་ནས་བསྡད་ཡོད། དེ་ཟེར་ནས་འདོན་པ་དང་། ད་ནི་དོན་བསམ་ཟེར་བ་དང་སེམས་པར་ཟེར་བ་དང་། དོན་བསམ། དོན་ལ་བསམ་བློ་བཏང་བ་དང་། དོན་དག་ལ་བསམ་བློ་བཏང་། དེ་གཞན་མི་བརྗེད་པའི་ཕྱིར་དོན་དག་ལ་བསམ་བློ་བཏང་བ་དང་། ད་ནི་ཚོར་རིག་བཞིན་དུ་བསྒོམ་པར་ཟེར་བ། དོན་དག་དེ་ཁོ་རང་ག་རེ་ཡིན་པ་དེ་ལྟ་བ་བཞིན་དུ་ཁོ་ཞི་ལྷག་ག་རེ་ཡིན་ན་བསྒོམ་ར། ཚོར་བཞིན་དུ་བསྒོམ་པར་ཟེར་བའི་སྒོ་ནས་ནི་ཉིན་མཚན་ཟད་པ་དང་བར་མ་ཆད་པར་འབད་པར་ཟེར་དགོས་རེད། འབད་བརྩོན་ཡག་པོ་བྱེད་དགོས་རེད་ལབ་ད་ལེ། འོ་ད་དེ་ང་ཚོ་སྦྱང་ཡག་རེད། ད་འདི་ད་ནི་གཉིས་པ་ད་བག་ཡོད་ཡིན་པ། མང་པོའི་ནང་དུ་ངག་ལ་བརྟག་ཟེར། བག་ཡོད་ཟེར་དུས་ག་འདྲ་ཟེར་གི་རེད། མི་མང་པོ་ནང་སྐད་ཆ་བཤད་ལ་གཟབ་གཟབ་གྱིས། གཅིག་པུར་འདུག་ན་སེམས་ལ་བརྟག་ཟེར། གཅིག་པུ་ཟེར་སེམས་ཡེངས་མ་འདུག་ཟེར། སྐད་ཆ་བཤད་དེ་ས་ཡོད་མ་རེད་བ། དེ་དག་གི་གཅིག་པ་སྟེ། གཅིག་པ་སྟེ་བག་ཡོད་ནི། བག་ཡོད་པ་དེ་ག་རེ་ཟེར། ཟླ་བ་སྒྲོན་མེའི་མདོ་ལས། ཏིང་འཛིན་རྒྱལ་པོའི་མདོ་ལས། དེ་ནས་ཚུལ་ཁྲིམས་སྲུང་བ་ཡིན་ན་འདྲ། ཐོས་པ་ཟད་པའི་སྐབས་ཡིན་ན་འདྲ། གཞན་ལ་སྦྱིན་པ་གཏོང་བ་ཡིན་ན་འདྲ། བཟོད་པ་སྒོམ་པ་ལ་སོགས་པ་དཔེ་མཚོན་རེད། མདོར་ན་དགེ་བའི་ཆོས་སུ་ཡིན་པ་བརྗོད་པ་ཇི་སྙེད་པ་ཐམས་ཅད་ཀྱི་རྩ་བ་དེ་བག་ཡོད་ཆགས་འདུག་བག་ཡོད་པ་ཟེར་ཡ་དེ་ཆགས་འདུག་ཡོད་རེད། དེ་བག་ཡོད་པ་དེ་ཡོད་ན་མི་བརྗེད་པའི་གཟུངས་ཀྱི་གཏེར་ཐོབ་པར་ཟེར་གྱི་རེད། ཚུལ་ཁྲིམས་ཕུན་སུམ་ཚོགས་པ། སྦྱིན་པ་ཕུན་སུམ་ཚོགས་པ། ཐོས་པ་ཕུན་སུམ་ཚོགས་པ། བསམ་པ་ཕུན་སུམ་ཚོགས་པ། བཟོད་པ་ཕུན་སུམ་ཚོགས་པ་གི་གཏེར་ཐོབ་པར་ཟེར་གྱི་རེད། གཏེར་ཐོབ་ཟེར་གྱི་བདེ་བར་གཤེགས་པའི་རྟེན་གྱི་དགེ་ཆོས་ཐམས་ཅད་ཀྱི་རྩ་བ་ཡིན་པས་ན། བག་ཡོད་དེ་ཉིད་ནི་དགེ་བའི་ཆོས་ཡོངས་སུ་རྫོགས་པ་གི་རྩ་བ་ཆགས་འདུག་རེད། ཡིན་པས་ན། བདག་ཉིད་སྐྱེ་བོ་མང་པོ་ཚོགས་པའི་མི་མང་པོ་འདུས་ཏེ་ནང་འདུག་པ་གནས་སྐབས་སུ་ལ་ནི། དེ་ནས་མདོ་ལས། འཇིག་རྟེན་ནག་པོ་འབྱུང་བ་ཟེར། འཇིག་རྟེན་ནག་པོ་ཟེར་ཟེར་དེ་ནི་ཡིད་རེད། ཡིད་ནི་དུག་གི་རྩ་བ་ཡིན། བསམ་བློ་ཕྱིན་ཅི་ལོག་པ་ད་རྐྱང་རྐྱང་བཏང་ནས་དེ་གའི་ཕུང་འགྲོ་ར། ཉེས་པ་སྣ་ནས་འབྱུང་བ་ཟེར་ཟེར། ཉེས་པ་ཡོངས་རྫོགས་དེ་ཁ་ནས་འབྱུང་ར། དེ་ཡིན་དུས་ཁ་ནི་སྡིག་པའི་སྒོ་ཉིད་དོ་ཟེར། ཡག་པོ་ཟེར་ན་ཡག་པོ་རེད། སྡུག་ཅག་ཟེར་ན་སྡུག་པ་དེ། ལེགས་ཉེས་ག་རེ་ཟེར་ན་སྒོ་གསུམ་ཟེར་ཏེ་ལས་ཀ་ལས་ས་ར་ལས། ཞེས་ཉེས་པ་སྣ་བ་འབྱུང་བ་ངག་ལ་བརྟག་པར་བྱ་ཞིང་། ད་ཡང་དབེན་པའི་གནས་སུ་བདག་ཉིད་གཅིག་པུ་འདུག་པ་ན་ནི་མདོ་ལས། སེམས་ཀྱིས་སྣ་ཚོགས་སེམས་པར་བྱེད། སེམས་ཀྱིས་དགེ་མི་དགེ་རྣམ་པ་སྣ་ཚོགས་པ་སྣང་བར་བྱེད། དེ་ནས་ཚིག་ཏུ་སྣང་བར་འགྱུར། སྐད་ཆ་བཤད། སེམས་ཀྱི་བསམ་བློ་བཏང་། དེ་ནས་སྐད་ཆ་བཤད་དྲ། ངག་ཡིད་དག་གིས་སྡིག་བྱས་པས། ངག་དང་ཡིད་གཉིས་ཀྱིས་སྡིག་པ་བྱས་ཏེ་ལུས་ལ་སྡུག་བསྔལ་ཡོང་གི་རེད། ན་ཚ་ལུས་ལ་ཡོང་གི་ཡོད། རེད་བ། ན་ཚ་རྐྱེན་ངན་ཚང་མ་ལུས་ལ་ཡོང་གི་ཡོད། ལས་ངན་བསགས་ཡ་དེ་ལུས་ངག་གཉིས་ཀྱིས་བསགས། སྨྱོ་ཡ་དེ་ལུས་སྟེང་ནས་ཡོང་གི་ཡོད་རེད། ལུས་ཀྱི་སྡུག་བསྔལ་སྦྱིན་པར་བྱེད། ལུས་ལ་སྐྱེས་པའི་སྡུག་བསྔལ་དེ་ཚོ་སྦྱིན་པར་བྱེད་ཀྱི་རེད་ཟེར། ཀྱི་སྡུག་བསྔལ་ཀུན་གྱི་བྱེད་པོ་སེམས་ལ་བརྟག་པར་བྱའོ་ཟེར་ཏེ། ད་ནི་བསྔོ་བ་རེད་ལེ། བསྔོ་བ་གསུམ་པ་ནི། དུས་གསུམ་དགེ་བ་ཅི་བསགས་པ། བླ་མེད་བྱང་ཆུབ་ཆེན་པོར་བསྔོ། བསོད་ནམས་སེམས་ཅན་རྣམས་ལ་བདག་ཞེས་པ་སྟེ། དུས་གསུམ་དུ་དགེ་བ་ཅི་དང་ཅི། འདས་པ་དང་མ་འོངས་པ་ད་ལྟ་བ་གང་ཡིན་པ་དེ་དགེ་བ་ཅི་དང་ཅི་བསགས་པ་ཐམས་ཅད་ཡུམ་ལས། ད་དགེ་བ་བསྔོ་ཡ་ག་བ་ལ་བསྔོ་དགོས་ཟེར་ན་ཤེར་ཕྱིན་གྱི་ནང་ལོགས་ལ་ཡོད། དགེ་བའི་རྩ་བ་ཐམས་ཅད་ཀྱང་རྣམ་པ་ཐམས་ཅད་མཁྱེན་པ་ཉིད་མ་གཏོགས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་ཞིག་དགེ་བ་དེ། དེ་མ་གཏོགས་ང་ཚོས་ད་ལྟ་ག་རེ་ཞིག་བསྔོ་གི་འདུག་ཡོད་རེད། ཁ་སང་བཤད་ན་མི་དེ་ཤི་འགྲོ་གི་བདེ་འགྲོ་ཐུབ་ཡོད། ན་བསྡད་དུས་ན་ཚ་དྲག་ཡག་ཆེད་དུ་བསྔོ། ད་ལྟ་ནི་ཡང་བུ་མོ་ཅིག་སེམས་པ་བཟང་པོ་ཆགས་ཡག་ཆེད་དུ་ང་ཚོས་འདོན་པ་གནང་ནས་བསྡད་ཡོད་བསྔོ་ཡ། དེ་འདྲའི་རྩ་བ་ནས་བྱེད་ཡག་མ་རེད། ད་ཡིན་ན་སྦྱིན་བདག་རེ་བ་རེད། རྣམ་པ་ཐམས་ཅད་མཁྱེན་པ་ཉིད་མ་གཏོགས་པ། གཞན་དག་ཕར་ཞོག་ཉན་ཐོས་ཀྱི་སའམ། དགྲ་བཅོམ། ཉན་ཐོས་དགྲ་བཅོམ་པ། རང་སངས་རྒྱས་ཀྱི་སར་ཡང་ཡོངས་སུ་བསྔོ་བར་མི་འཇུག་པའོ། ན་མ་ནོ། དེ་དུས་སུ་ཐམས་ཅད་རྫོགས་འགྲོ་གི་རེད་ཁོ། དགེ་བ་གཞན་གྱི་ཆུ་ཤིང་བཞིན་དུ་ནི་འབྲས་བུ་གཅིག་ནི་ཟད་པར་འགྱུར། སྐེ་ལ་སྡོང་པོ་འབྲས་བུ་གཅིག་ལས་འདྲ། སྐེ་ལ་སྡོང་པོ་འབྲས་བུ་གཅིག་སྐྱེས་ཟེར་དུས་སྐྱེ་གཅིག་ཀྱང་སྟོབས་ནི་གཙོ་བོ་མ་གཏོགས་བྱེད་ཀྱི་མ་རེད་ཟེར། དེ་ན་ཆགས་པ་རེད། དེ་ཡིན་དུས་རྩ་བ་ནས་ཟད་འགྲོ་ཡ་མེད་པ་དེ། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པ་ནི། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། སྤྱོད་འཇུག་ནང་བཤད་དེ་ནང་བཞིན་ཆགས་ཡ་ལ། བླ་ན་མེད་པའི་བྱང་ཆུབ་ཆེན་པོ་བསྔོ་བར་བྱའོ་ཟེར། ད་བསྔོ་བ་ག་འདྲ་ཟེར་ནས་བསྔོ་དགོས་ཟེར། ཇི་ལྟར་བསྔོ་ན། བསྔོ་བ་བསྔོ་ཚུལ་དེ་ཚོ་བཤད་རེད། ད་འདི་བསྔོ་བ་བསྔོ་ཡ་དེ་རྒྱས་པ་དེ། དེ་ནས་གཅིག་དེ་ནང་དུ་ཡོད་ར། ཤེར་ཕྱིན་ནང་ལ། ཧོ། ད་འདི་ནང་ན་ཇོ་བོ་རྗེ་དཔེ་ཡག་པོ་གསུངས་དང་། ཇི་ལྟར་བསྔོ་ན། ཇོ་བོའི་ཞལ་ནས་ཟེར། ད་ཇོ་བོ་རྗེ་གསུངས་རེད་ལབ་དེ་ཡིན་གྱི་རེད། ངས་བཀའ་གདམས་ཕར་ཕྱིན་ནང་བླངས་ཡིན། འདི་ཚོ་མང་པོ་ཞིག་འབྲོམ་གྱི་ཞལ་ནས་ཇོ་བོའི་ཞལ་ནས་ཟེར་འདི་ཡ་དེ། འོ་ཡ། གང་གིས་བསྔོ་བ་བསམ་པས་བསྔོ་ཟེར། བསྔོ་ཟེར་ག་རེ་བསྔོ་དགོས་ཟེར། ང་རང་ཚོ་བསམ་བློ་བཏང་ནས་བསྔོ་དགོས་རེད་ཟེར། གང་གིས་བསྔོ་བ་དངོས་པོ་བསྔོ་ཟེར། བསྔོ་ཡ་དེ་དངོས་པོ་བསྔོ་ཟེར་དུས་ང་ཚོ་བསྔོ་ཟེར་དུས་གནས་སྐབས་སུ་རྒྱུ་དཔལ་འབྱོར་སྤྲད་ཡ་དེ་ལ་ལབ་རེད། ད་འདི་ནོར་རེད། ང་ཚོས་ལབ་རེད། འདི་རྟ་དེ་སྤུ་གུ་འདི་ལ་ཁ་བསྔོས་བཞག་པ་ཡིན་ཟེར། སྤུ་གུ་འདི་ལ་ད་ཕར་བཞག་བཞག་རེད་རྟ་དེ། དེ་འདི་ད་འདི་བཙོང་ན་འགྲིག་གི་མ་རེད་ལབ་རེད། འོ་དེ་འདྲ་ཟེར་མཁན་དེ་དངོས་པོ་བསྔོ་དུས་དགེ་བ་དངོས་པོ་བསྔོ་ཟེར། གང་དུ་བསྔོ་བ་བདེར་གཤེགས་སོགས་ཟེར། སངས་རྒྱས་ཀྱི་གོ་འཕང་ལ་བསྔོ་ཟེར། ཇི་ལྟར་བསྔོ་བ་སྣང་སྟོང་རྫོགས་ཟེར་ཏེ། སྣང་སྟོང་ཟུང་དུ་འཇུག་པའི་སྒོ་ནས་བསྔོ་དགོས་རེད་ཟེར། དེ་མ་གཏོགས་འགྲིག་གི་མ་རེད་ལ། ཞེས་སྣང་སྟོང་ཟུང་འཇུག་གི་ཚུལ་དུ་བསྔོ་དགོས་རེད་ཟེར། བསྔོ་དགོས། དེ་ནས་བདག་གི་བསོད་ནམས་ཅི་ཡོད་པ་ང་རང་གིས་ཐོབ་བསྡད་པ་དེ་དག་ཐམས་ཅད་སྤྱོད་འཇུག་ལས། ལུས་དང་དེ་བཞིན་ལོངས་སྤྱོད་དང་། ལུས་ཡང་སེམས་ཅན་གྱི་དོན་དུ་བསྔོ་ཟེར། འདི་བྱང་ཆུབ་སེམས་དཔའི་སྤྱོད་པ་རེད་ལ། དེ་བཞིན་དུ་ལོངས་སྤྱོད་དེ་ཡང་ཚང་མ་སེམས་ཅན་གྱི་དོན་དག་ལ་བསྔོས་ཤོག་ཟེར། དེ་ནས་དུས་གསུམ་དུ་བསགས་པའི་དགེ་བ་ཐམས་ཅད་ཀྱང་སེམས་ཅན་ཀུན་གྱི་དོན་སྒྲུབ་པའི་སླད་དུ་བསྔོ་དགོས་ཟེར། གང་འདི་བྱང་ཆུབ་སེམས་དཔའ་ལ་བསྒྲུབ་བྱ་གཅིག་མ་གཏོགས་ཡོད་མ་རེད་པ། དེ་ཡིན་དུས་དུས་གསུམ་དགེ་བ་ཐམས་ཅད་ཀྱང་སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕོངས་པ་མེད་པར་བཏང་བར་བྱ། སེམས་ན་རྩ་བ་ནས་མ་བྱས་ནས་བཏང་ཤོག་འདི་ལ་དེ་ནས་གང་སུ་གཞི་གསུམ་ལ་རོ། བདག་ཏུ་འཛིན་པའི་གཞི་གསུམ་ལ་རེད། ལུས་ལོངས་སྤྱོད་དགེ་བ་གསུམ་ཆགས་པ་བྱས་ར། དེ་དེ་བཏང་བ་ལ་རེད། འདི་གསུམ་བཏང་ཡ་རྒྱས་པ་དེ་བསླབ་བཏུས་ནང་ལོགས་ལ་ཡོད་རེད། ཞེས་སེམས་ཅན་རྣམས་ལ་ཐུན་མོང་དུ་བདར་བ་སྟེ། རྩ་ཚིག་ནི་བདར་བ་དེ་སྦྱིན་པའི་གོ་དོན་ལ་གོ་རེད། སྦྱིན་པར་བྱའོ་ཟེར་དེ་རེད། འོ་ད་དེ་གས་དེ་ནི་བསྔོ་བ་གོ་ས་སོང་ང་། ད་ནི་དེ་ནས་བཞི་པ་སྨོན་ལམ་དེ་ཐོག་རེད། རྟག་ཏུ་ཡན་ལག་བདུན་པ་ཡི། སྨོན་ལམ་ཆེན་པོ་གདབ་པར་བྱ། སྨོན་ལམ་རྒྱག་དུས་ཡན་ལག་བདུན་པ་སྔོན་ལ་འགྲོ་དགོས་རེད་ཟེར་བ་ཇོ་བོ་རྗེས་གསུངས་ན་འདུག་ཟེར། ཁ་ཚ་གི་སྔོན་མ་ང་ཚོས་རྡོ་རྗེ་གདན་མཆོད་རྟེན་ལ་འགྲོ་བའི་སྐབས་སུ་བཤད་ཡག་སོང་བ་དེ་འདི་རེད། ཡན་ལག་བདུན་པའི་སྒོ་ནས་བསྔོ་བ་ལབ་དེ་ལས། ད་ལྟ་37་དེ་ཡན་ལག་བདུན་པའི་སྒོ་ནས་བསྔོ་བ་སྨོན་ལམ་རྒྱབ་དེ་ལས། གྲངས་ཡག་པོ་ཞུ་ཡིན་འདུག་བ། བཞི་པ་སྟེ། རྟག་ཏུ། དུས་རྟག་ཏུ། བཟང་སྤྱོད་ལས། ད་ཡན་ལག་བདུན་པ་ག་རེ་ཟེར་དེའི་དྲི་བ་གི་ལན་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་གསུམ་འགྲོ་སོང་བ། རྗེས་སུ་ཡི་རང་བ་དང་། ཆོས་དེ་ནས་ཆོས་འཁོར་བསྐོར་བ་བསྐུལ་བ་དང་། སྐུ་མྱ་ངན་ལས་མི་འདའ་གསོལ་བ་འདེབས་པ་གསུམ་དེ་བཞི་གྲངས་འགྲོ་སོང་བ། དེ་ནས་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ། དེ་བྱང་ཆུབ་ཏུ་བསྔོ་བ་དེ་བདུན་དེ་རེད་བ། ཀྱིས་ཕྱག་འཚལ་བ་དང་མཆོད་པ་འབུལ་བ་དང་སྡིག་པ་བཤགས་པ་དང་དགེ་བ་ལ་རྗེས་སུ་ཡི་རང་བ་དང་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ། སྐུ་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་དང་དགེ་བ་བྱང་ཆུབ་ཏུ་བསྔོ་བ་དེ་ཡན་ལག་བདུན་པ་ཡི་སྒོ་ནས་རང་ལ་ཕན་པ་གཞན་ལ་ཕན་པ། རེད་བ། རང་གཞན་ལ་ཕན་པའི་སྨོན་ལམ་རྒྱ་ཆེན་པོ་མང་པོ། སྨོན་ལམ་ད་རྒྱས་ཤོས་དེ་སྨོན་ལམ་རྣམ་པ་10་ཟེར་བ་བཤད་ཡག་རེད། བཟང་སྤྱོད་ཀྱི་སྨོན་ལམ་དེ་རེད། འོ་དེ་ཡིན་དུས་སྨོན་ལམ་རྒྱ་ཆེན་པོ་གདབ་པར་བྱའོ། དེ་ཚེ། དེ་འདི་ག་ནས་འགྲོ་སོང་། འོ་ད་རྒྱུ་དང་འབྲས་བུ་དེ་རྒྱུ་དུ་འགྲོ་སོང་། ད་འདི་འབྲས་བུ་དེ་རེད་ད། ས་བཅད་གཉིས་པ་ད་གང་རེད་གསུངས་སོང་། ད་འབྲས་བུ་རེད། འབྲས་བུ་ནི་དེ་ལྟར་བྱས་ན་བསོད་ནམས་དང་། ཡེ་ཤེས་ཚོགས་གཉིས་རྫོགས་པར་འགྱུར་ཟེར། འདི་ཚིག་དེ་ཡང་འདྲ་ལ་མ་འདྲ་ཅིག་ད་དེ་འདི་གོ་བདེ་བ་འདྲ་མཐོང་སོང་ངས་འདི་ཡ། འདི་ཚིག་དེ་ད་ལ་ཇོ་བོ་རྗེ་གསུངས་ནས་ད་བར་དུ་ལོ་1000་ལྷག་ཙམ་འགྲོ་རེད། འགྱུར་བ་དེ་ཐུག་རྒྱུ་ར་རེད་བ། ཚོགས་གཉིས་རྫོགས་པར་འགྱུར་རེད། སྒྲིབ་པ་གཉིས་ཀྱང་ཟད་པར་འགྱུར་ཅེས་སྤངས་ས། དེ་ནས་མི་ལུས་ཐོབ་པ་དོན་ཡོད་པ་ཆགས་ནས་བདེ་བ་ནས་བདེ་བར་འགྲོ་བར་འགྱུར་རོ། མཐར་ཐུག་བླ་མེད་བྱང་ཆུབ་ཐོབ་པར་འགྱུར་རེད། དེ་འབྲས་བུ་རེད་ཅེས་པ་དེ། དེ་ལྟར་ཉེས་སྤྱོད་སྡོམ་པ་འདི་གོང་ནས་བཤད་ར། ཉེས་སྤྱོད་སྡོམ་རེད། དགེ་བ་ཆོས་སྡུད་ཟེར། སེམས་ཅན་གྱི་དོན་ཟེར་ན། ལེགས་པ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་ནི་རྫོགས་པར་འགྱུར་རེད། ལེགས་པ། དེ་གཉིས་ཀ། ཉེས་པ་ལ་འཁོར་བར་འཆིང་བྱེད་ཉོན་མོངས་པ་དང་ཐམས་ཅད་མཁྱེན་པ་ལ་སྒྲིབ་པར་ཟེར་བའི་སྒྲིབ་བྱེད་ཤེས་བྱའི་སྒྲིབ་པ་གཉིས་ཀྱང་ནི་ཟད་པར་འགྱུར། སྒྲིབ་གཉིས་སྤངས་རེད། ཟེར་བ། ཟད་པར་འགྱུར་ཏེ། དེ་གནས་སྐབས་ག་རེ་ཐོབ་རེད་ཟེར། སྤྱོད་འཇུག་ལས་དེང་དུས་བདག་ཚེ་འབྲས་བུ་ཡོད། བྱང་ཆུབ་སེམས་དཔའ་ལ་འཇུག་ར། དུས་དེ་ལྟ་དུས་དེ་རིང་གནས་སྐབས་སུ་ད་བདག་གི་ཚེ་དེ་ལ་འབྲས་བུ་ཡོད་པ་ཆགས་སོང་ཟེར། མི་ཚེ་དེ་ལ་མི་ཡི་སྲིད་པ་ཡག་པོ་ཞིག་ཐོབ་འདུག་དེ་རིང་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་རིགས་སུ་སྐྱེས་སོང་། ད་སངས་རྒྱས་སྲས་སུ་བདག་དེང་གྱུར། ཞེས་མི་ལུས་རིན་ཆེན་ཐོབ་པ་དོན་ཡོད་པར་གྱུར་ནས། དེ་རིམ་པ་བཞིན་དུ་སྐྱེ་འཕེལ་དུ་མཐར་ཐུག་བླ་མེད་བྱང་ཆུབ་ཆེན་པོ་ཐོབ་པར་འགྱུར་རོ་རེད། ཐོབ་པར་འགྱུར་རོ། ད་དེ་གི་ཚང་མ་དངོས་བཤད་ཚར་སོང་། ད་འདི་ཙམ་ཐ་མར་གསུམ་པ་ཐ་མར་དགེ་བ། ས་བཅད་ཡག་གོང་ནས་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་གསུམ་ཡོད་པ་ནས་ཐ་མར་དགེ་བ་དང་གསུམ་པ་ཐ་མར་དགེ་བ། རྒྱ་གར་གྱི་མཁན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱང་ཆུབ་སེམས་དཔའི་ནོར་བུའི་ཕྲེང་བ་རྫོགས་སོ། ད་ཡང་འདི། དེ་ནས་རྩོམ་བྱང་དེ་གཉིས་ལ་ཏོག་ཙམ་མ་འདྲ་བ་གདའ་ལ། མ་འདྲ་བ་གང་དུ་འདུག་ ཡིན་ནའི་ངས་སྤྱོད་འཇུག་མ་རེད། ད་བསྟན་བཅོས་ནང་ལ་ཡོད་པ་དང་བཞག་ཡོད། ད་གང་ལྟར་དོན་དག་ཧ་ལམ་གཅིག་པ་ཡིན་པ་ལ་ཚིག་མང་ཉུང་ཁྱད་པར་འདུག་འདི་འཇུག་བདེ་བ་དེ་འདི་ནི་ཚུར་བཞག་འགྲེལ་བཞག་ཡིན་ཁོ་དེ་གནད་འགག་ཆེ་འདྲ་ཆེན་པོ་ད་རེད། དེ་ཡོང་དགོས་ཡ་རྒྱུ་མཚན་དེ་འདི་རྗེས་མ་འཁོར་དུ་སོང་ནས་བཀའ་གདམས་ཕ་ཆོས་ནང་ནས་འཁོར་སོང་ཟེར་སོགས་ཅིག་བསྒྲིགས་ནས་ཁོ་ཚོས་བློས་བླངས་ནས་བཟུང་དེ་ཡིན་ཟེར་ར་བོད་པ་དེ་ཚོས། དེའི་གི་དེ་ནི་རྩ་བཟང་འདྲ་མ་འདྲ་གཞན་དག་བྲིས་འཇོག་མ་གཏོགས་ཇོ་བོ་རྗེ་ཁོ་རང་གིས་བྲིས་བཞག་པ་མི་འདུག་དེ་ཏོག་ཙམ་མ་འདྲ་བ་འགྲོ་བྲིས་ཁོ་དེ་རེད། ཤེས་པ་སྟེ། ད་འདི་སུ་འགྲེལ་བཤད་རྒྱག་ཚར་སོང་། དུས་ཕྱིས་རྒྱ་གར་གྱི་ཡུལ་དུ་སྔོན་མ་ཀླུ་སྒྲུབ་དེ་འདྲ་སོང་རེད་ལབ་ད་ར། མ་གཏོགས་དེ་ཚོ་ཡུལ་དུ་སོན་པ་ཞིག་ལ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཐེག་པ་ཆུང་ངུའི་སྐོར་ཆེ་ཆུང་ཆུང་ངུའི་སྐོར། དེ་ནས་ཐེག་པ་སྡེ་པ་མ་འདྲ་བ་དེ་ཚོ་ཚང་མས་གོང་བཀུར་ཟེར་གི་རེད་ལབ་ད། སྔགས་དང་བཅས་པའི་སྡེ་པ་ཡོངས་ཀྱིས་གོང་དུ་བཀུར་བ་མཁན་པོ་གཅིག་པོ་བ། རེད་བ། གཅིག་པ། དེ་མཚན་ལ་ཁོ་རང་གི་མིང་ལ་དཔལ་ལྡན་དཔལ་མར་མེ་མཛད་ཡེ་ཤེས་ཞེས་ཟེར་བ་གང་ཉིད་གོང་མིང་དེ་ལ་མ་ཉིད་ཀྱི། དེ་ནས་གསུང་ས་དེ་ག་རེ་ལ་གསུངས་སོ། དགེ་བསྙེན་གྱི་རྟེན་ཅན་ཁོང་དགེ་བསྙེན་ཟེར་ཡོང་གི་ར་རྟེན་ཅན། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་མཆོག་ལ་དེ་ནས་མནོ་ཆོས་ཟེར་ཏེ་ཁོ་རང་གཉིས་བླ་སློབ་གཉིས་ཀྱིས་སྐད་ཆ་བཤད་བསྡད་པའི་རིགས་དེ་ལ་ཐུན་མོང་མང་པོ་ཞིག་ལ་སྤྱི་ལ་བཤད་རྒྱུ་རེད་མི་ད། དཔེ་རྩ་ཆེ་པོ་དེ་ལ་མནོ་ཆོས་ལ་མནོ་མནོ་ལ་རེད་བ། དེ་གི་མནོ་ཆོས་སུ་མཛད་པ། ཨ་མེད་ག་རེ་དོན་དག་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་དང་པོ་ལས་ཀྱི་བྱང་ཆུབ་སེམས་དཔའ་དང་པོ་ལ་འཇུག་མཁན་དེ་ཚོ་གི་ལས་ཅན་གྱི་བསླབ་བྱ་གཙོ་བོ་ཟེར་བ་རེད། གཙོ་བོ་ཡིན་པ་གཙོ་བོ་ཡིན་པ། མིང་ལ་དཔེ་ཆ་དེའི་མིང་ལ་ནོར་བུའི་ཕྲེང་བ་ཞེས་བྱ་བ། དེ་ནས་བཀའ་གདམས་ཕ་ཆོས་ཀྱི་སྡོམ་ཚིག་བཀའ་གདམས་ཕ་ཆོས་ཀྱི་སྡོམ་ཚིག་རེད། དེ་སྡོམ་ཚིག་རྣམས་ཡོངས་སུ་ཚང་བས་ན་ཆ་ཡོངས་སུ་རྫོགས་པ་ཚང་མ་ཚང་ཚར་བས་ན་དེ་རྫོགས་སོ་ཟེར་ཡ་དེ་གོ་རེ་རེད་ཟེར་གོ་དང་། དེ་ད་དེ་གི་འགྲེལ་ཚར་ནས་ད་འདི་ང་ཆུག་ཙམ་རེད། ནི། གནས་པ་བྱང་ཆུབ་སེམས་དཔའ་དང་པོའི་ལས་ཅན་གྱི་ད་ལྟ་བཤད་སོང་ལས་ཅན་གྱི་གང་ལ་བསླབ་པར་བྱ་བ་དམ་པའི་ཆོས། བྱང་ཆུབ་སེམས་དཔའ་ལས་དང་པོ་བ་ན་རེ་གང་ལ་བསླབ་དམ་པའི་ཚིག་ཉུང་ཉུང་དོན་ཤིན་ཏུ་བསྡུས་པ་གོ་ཤིན་ཏུ་བདེ་བ། གཞུང་བཟང་འདི་ཀོ་ནོར་བུའི་ཕྲེང་བའོ། གཞུང་བཟང་པོ་འདི་ཚོ་དངོས་གནས་ནོར་བུའི་ཕྲེང་བ་རེད། ཚིག་དོན་གང་ལ་བསམ་བློ་བཏང་བ་རེད། དེ་ནས་ཆོས་དང་འཇིག་རྟེན་གང་གི་བཟང་སྤྱོད་ལ་ཆོས་བཟང་སྤྱོད་ལ་སྦྱར་ཆོག་ཆོག་འཇིག་རྟེན་གྱི་བཟང་སྤྱོད་ལ་ཡང་སྦྱར་ཆོག་ཆོག་སྦྱར་བ་རང་བཞིན་ག་བ་སྦྱར་ན། བློ་ཡི་རྣོ་རྟོག་དང་བློ་གྲོས་རྣོན་པོ་ཡོད་ན་གོ་ཆོག་ཡ། བློ་གྲོས་རྟུལ་པོ་ཡིན་ན་གོ་ཡ་ཡོད་པ། བློ་རྣོན་པོ་ལ་གོ་རྒྱུ་ཡོད་པ། བློ་རྟུལ་པོ་ག་གོ་ཐུབ་པ། བློ་ཡི་རྣོ་རྟོག་དང་ཉམས་ལེན་མན་ངག་གང་ལྟར་ན་ཉམས་ལེན་ལ་འབྲེལ་ན་འབྲེལ་ཐུབ། མན་ངག་ལ་འབྲེལ་ན་འབྲེལ་ཐུབ། ག་རེ་ལ་སྦྱར་ན་སྦྱར་ཐུབ། ཁྱེད་ཚ་དྲང་མོ་ཞིག་མཐོང་སོང་། ཉམས་ལེན་མན་ངག་གང་དང་འབྲེལ་ཐུབ་པ་འབྲེལ་ཆོག་པ། བླང་དོར་ཀུན་བཟང་སྔོན་མེད་མེ་ལོང་ཞེས། དེ་ནས་ཆོས་འཇིག་རྟེན་གྱི་བླང་དོར་ཆ་ཚང་གསལ་པོ་གསལ་རྐྱང་དང་སྔོན་མེད་པའི་མེ་ལོང་ཞིག་རེད་འདུག་མེ་ལོང་ནང་ལོགས་ལ་ཤར་ཡ་གཅིག་མ་གཏོགས་ཤར་མ་རེད། འདི་ནི་ཚང་མ་ཤར་འགྲོ་རེད། མེ་ལོང་ཞིག་དེ་ནི་བསླབ་བྱ་ནོར་ཕྲེང་གི་ཁྱད་ཆོས། ད་ལྟ་ངའི་དྲི་སྟངས་དེ། བདག་གིས་ག་རེ་ཟེར་ན་དུས་དང་བསྟུན་པའི་འཁོར་ཟེར་ཏེ་དེང་སང་གི་དུས་ཚོད་དང་བསྟུན་པའི་འཁོར་ཟེར་ཡིན་ཟེར་ནས། ཆོས་ཀྱི་གནད་དོན་ཡིན་པ་གང་ཞིག་ལ་ཕར་ཐད་ཀར་ཟེར་ཁ་དམ་པའི་ཆོས་ཀྱི་གནད་དོན་ཡིན་པ་གང་ཞིག་ལ་འཇིག་རྟེན་འཚོ་བ་ནང་དང་སྤྱོད་ཆོག་པ་ཟེར། དེ་སྐད་ཆ་བཤད་སྟངས་བསམ་མནོ་གཏོང་སྟངས་ཡ་རབས་ཟེར་སྟངས་གསར་འགྲོགས་སྤང་སྟངས་ད་འཇིག་རྟེན་ནང་ལོགས་ལ་དགོས་ར། ད་ང་རང་སྤྱི་ཚོགས་ནང་གི་འཚོ་གནས་ཟེར་དགོས་ར། དེ་འཚོ་བ་ནང་དང་སྤྱོད་ཆོག་པ། དེ་ནས་སྤྱོད་དུ་ཆོག་པ་ལུས་སེམས་ཞི་བདེར་བྱེད་པའི་ཐབས་སུ་སྦྱར་ཡིན། ལུས་བདེ་ཐང་ཡོང་བ་སེམས་ཞི་འཇམ་ཡོང་ཡང་དེའི་ཆེད་དུ་དམིགས་ནས་སྦྱར་བ་ཡིན། ཐབས་སུ་སྦྱར། ད་དགེ་བསྔོ་རེད། འདི་ལས་ད་ལྟ་དེ་འགྲེལ་པ་ཙམ་དང་ར། ད་འདི་དགེ་བསྔོ་འདི་ལས་གསུངས་དགེ་བ་ཅི་མཆིས་པ། ད་ལྟ་ཐོས་བསམ་སྒོམ་པ་ག་རེ་ཟེར་ནས་ཕ་མ་སེམས་ཅན་མཁའ་མཉམ་དོན་དུ་དགོངས། ཕ་མ་རང་བཞིན་ཡིན་པ་སེམས་ཅན་དོན་དུ་དགོངས། ད་ག་རེ་ཀུན་ཀྱང་དགེ་སྡིག་བླང་དོར་མ་ནོར་འདི་རྒྱུ་རེད། དགེ་སྡིག་བླང་དོར་ནོར་ན་ཐར་པ་ཐོབ་ཡ་སྲིད་གི་མ་རེད། དགེ་སྡིག་བླང་དོར་མ་ནོར་བས་བདེ་བའི་ལམ་འགྲོ་ཟེར། བདེ་ནས་བདེ་བ་ལ་མཐོ་རིས་ནས་མཐོ་རིས་སུ་འགྲོ་ལམ་འགྲོ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ད་འདི་བདེན་མཐའ་རེད། བཀའ་བརྒྱུད་བཀའ་གདམས་བླ་མ་རྣམས་ཀྱི་ཐུགས་བསྐྱེད་དང་སྔར་གྱི་ཐུགས་བསྐྱེད་དང་། ཁོ་རང་གི་ཐུགས་བསྐྱེད་སྨོན་ལམ་ཟེར། འགྲོ་ཡང་ཆོས་དུང་འཐུང་བའི་བློ་ཐོབ་པ་ཟེར། འདི་ཚང་བླ་མ་རྣམས་ཀྱི་ཐུགས་བསྐྱེད་སྨོན་ལམ་ཟེར་བཞག་པ་གཅིག་པུ་མ་ཡིན་པར་འགྲོ་བ་རྣམས་ཀྱི་གང་ཡང་ཆོས་ཀྱི་དུང་འཐུང་བ་གི་བློ་གྲོས་ཤེས་རབ་ཐོབ་ན། གང་ཡིན་ཟེར་ན་ལེགས་པ་སྤངས་ན་ཡང་ཐོབ་ན་ལེགས་པ་ཐོབ་པ་ལ་ཡང་ཤེས་རབ་དགོས་རེད། ཉེས་པ་སྤོང་བ་ལ་ཡང་ཤེས་རབ་དགོས་རེད། ལེགས་པ་ཉེས་འགོག་ག་རེ་ཟེར་ན་ཤེས་རབ་དགོས་རེད། དེ་ཤེས་རབ་ཆོས་ཀྱི་དུང་འཐུང་བའི་བློ་ཐོབ་པ། ཐོབ་ཡག་དེ་ཡང་ཨ་ཙི་འཛིན་པ་ཞིག་གི་རྒྱ་ཆོད་ད་ལྟ་འཁོར་བའི་གི་འཛིན་པ་བྱེད་དགོས་ར། དེ་གི་དངོས་འཛིན་བྱེད་དགོས་ར། དེ་ཞིག་དེ་ནི་བདེ་བདེ་བ་འགྲོ་ར། འཛིན་པ་སྦྱོར་སྦྱོར་ཏེ་འཇིག་རྟེན་དགེ་ལེགས་ཆེན་པོ་ཁྱབ་གྱུར་ཅིག་བདེན་མཐའ་ཁྱབ་གྱུར་ཅིག་ད་ངས་འདི་ཙམ་ལ་རེད་ཅིག་བྱང་ཆུབ་སེམས་དཔའ་བསླབ་བྱ་ནོར་བུའི་ཕྲེང་བའི་འགྲེལ་པ་འདི་ནས། ད་ཁོ་ངས་ག་རེ་དམིགས་ཡུལ་བྱས་ཏེ་ཟེར་ན་ཤར་ཕྱོགས་གངས་ཅན་བོད་ཀྱི་ཡུལ་དུ་སྐྱེས་ཚར་སོང་། གཟུགས་པོ་དེ་སྐྱེས་འཚར་ལོངས་དེ་ནས་སོང་། དེ་ནུབ་ཕྱོགས་ཡོ་རོབ་ཁུལ་གྱི་ཧྥ་རན་སི་ལ་གྱུར་པ་ཟེར། ཁོ་རང་གསུམ་ཆ་ཧྥ་རན་སི་ལ་ཡོད། པེ་རི་སི། ངའི་ཕ་ག་ཚོ་ག་ལ་ཡོད། དང་པོ་ལས་ཅན་བདེ་གྲོགས་ཟླ་བ་དང་ང་སྤུན་ཀྱག་དང་། རྡོ་རྗེ་ཚེ་རིང་སྒྲུབ་བརྒྱུད་འཕྲིན་ལས་སྤུན་ཀྱག་དང་། བཀྲ་ཤིས་རིམ་གྲོ། ང་ཚོ་ལས་ཀ་ལས་རེ་གི་སྐམ་པོ་དྲི། ལས་ཀ་ལས་དེ་བཀྲ་ཤིས་ཟེར་དེ་དེ་རྣམས་ལ། བཟང་པོ་སྤྱོད་པས་མཁྲིས་པས་བཏབ་སྟེ་ཞེས་བཟང་པོ་སྤྱོད་པ་བཟང་པོ་ཡོད་པས་མཁྲིས་པས་བཏབ་སྟེ་ཞེས་གོ་དེ་བརྙས་རོགས་བྱེད་ཀྱི་མི་འདུག་འགྲིག་དེ་ལས། ཅིག་ཡག་པོ་བདེ་བོ་སྟབས་བདེ་བོ་འགྲོ་འགྲིག་འདུག་ཁོ་ཚོ་ལ་ཅིག་འགའ་གཏོང་ཡིན་དེ་ཀུན་སྤྱོད་ཀྱི་དེ་ཚོ་དེ་དེ་ནས་ང་ཚོས་ཁ་ནང་ཁུ་ཚུར་རྐྱང་རྐྱང་བྱ། ཁ་ནང་ལོགས་ལ་ཁུ་ཚུར་ཨ་འདྲ་སེ་བཙུགས་ན་ཤོང་གི་མ་ར། སེམས་མེད་དེ་ཁ་ཤས་འགྲོ་ད་ལ། འཇིག་རྟེན་ནི་སྲིད་ཀྱི་འདུག་མ་གཏོགས་ཁ་ནང་ཁུ་ཚུར་ཁ་ནང་ལོགས་ཁུ་ཚུར་འགྲོ་རོགས་བྱེད་མ་ར། དེ་ནང་གི་ཆགས་འདུག་ཁྱོད་ནི་ཡོང་གི་མེད་འདུག་འབྲི་གུང་པ་ག་དཔལ་ལྡན་འབྲི་གུང་པ་ག་དེ་ནས། སྒྲོལ་མ་སྐྱབས་སྟོན་མ་ཤོ་ལོ་ཀ་བསྟན་ཡོད་རེད། ཡིན་རྒྱུ་བོ་དེ་ད་ལྟ་ཟ་སྡིག་སྒྲོལ་མ་མན་འདྲ་ནང་ནས་ལྷ་དང་རང་སངས་དབྱེར་མེད་པའི་ཆོས་དབྱིངས་གཉུག་མའི་ངང་དུ་བཞག་ཟེར་ནས་དེའི་དོན་དག་རྒྱས་པ་རེད་འདུག་ད་དེ་ལ་ངས་འགྲེལ་བ་བྱས་ཤིང་འགྲེལ་བ་དང་དེ་ནས་དྲ་ལམ་ནས་ཟླ་བ་གཅིག་ལྷག་ཙམ་བཤད་རེད་ཁོང་འདི་ལ་བཤད་རེད། ཁོ་ཚོ་འགའ་ཉིན་རེ་ཇག་གོ་མ་ད། ཁོ་རང་ཚོ་སྒྲུབ་དཔུང་ཡིན་དང་རྔམ་སྟོན་པ་ཡིན་ཟེར་མཁན་དེ་ཇག་གོ་མ་ད་ང་སྤུན་ཀྱག་དེ་ཚོ་ག་བ་གོ་གི་རེད། ཟླ་བ་ཞིག་ཙམ་ཞིག་གོ་མ་ད་ཡང་ངས་ག་རེ་ཟེར་རེད་རྩ་བ་འགྲེལ་བ་གཅིག་པུའི་སྟེང་ནས་ཤོ་ལོ་ཀ་ད་ནས་ཆུ་ཚོད་གཅིག་ལྷག་ཙམ་བཤད་རེད། དེ་གོ་ཡོད་མེད་ཧ་གོ་མ་སོང་ད་ག་ད་དེ་ཚོ་རེད། ཅག་ཡོང་མི་འདུག་དེ་ནི་དེ་ཟེར་དེ་ནི་འདི་ད་འདི་ཁྲིད་གི་ད་ཟེར་ད་ཁ་ཚང་ཀྱང་དེ་ནི་ཁོ་ཚོ་ལ་ཁྲིད་ནས་ཁྲིད་ནས་གསང་བ་ལུས་སོང་དེ་ཡང་ངས་ག་རེ་དྲན་སོང་ནི་ང་ཚོས་བཤད་དེ་ཁྱོད་ཚོ་ལ་ཕན་ཐོགས་དེའི་སྐྱོབ་ཡོག་པ་དེ་ཕར་བཏང་ཀྱང་ནི་ཁོ་རང་ཚོ་ལ་ཕན་ཐོགས་འགྲིག་ས་རེད་བསམ་བློ་བཏང་དེ་ངས་ཁྱེད་ཚོ་ལ་སྟོན་ཡག་བསམ་བཏང་ནི། ཨ་ཡ་དེ་ད་དེ་གྲུབ་ནས་དེ་MP3་བཟོས་ཏེ་བཏང་ཀྱང་འདུག་ད་སྟབས་བདེ་ཞིག་དགོས་པ་སོང་ནས། དེ་རྒྱལ་ཁམས་པ་སྐྱོབ་གྲྭ་དགའ་བ་ཁོ་ཚོ་དགོས་པ་སོང་ནས་རྒྱ་གར་རྡོ་རྗེ་གདན་དུ་རྒྱལ་བ་འོ་ཉི་མ་ཁ་ཤས་ཤིག་ཚུད་དེ། འདི་སྒར་ཆེན་ཧོ་ཟེར་གི་ར། དེའི་ནང་ལོགས་ཚུད་དེ་རྒྱལ་བ་ལ། དེ་གས་གྲུབ་སོང་ད་དུས་ཚོད་དེ་མང་པོ་འགྲོ་འགྲོ་ཚུད་ད་ལས་ཡོང་རྒྱུ། ད་གང་ལྟར་དེ་ནས་ད་ན་ནིང་ཞག་མང་པོ་ཁྲིད་བསྡད་རེད་ད་དེ་སོགས་དེ་ཕན་ཐོགས་ཡོད་ཤོག་ཅིག་ད། དེ་ན་ནས་ད་ལོ་འདོན་དེ་ཁ་ཚང་ཞག་རྡོ་རྗེ་གདན་མཆོད་རྟེན་ནང་ལོགས་ལ། དེ་ནས་ཁ་བཀའ་བརྒྱུད་པ་གི་ཟབ་ཆོས་གལ་ཆེན་པོ་རྡོ་རྗེ་འཆང་དང་མི་འབྲལ་བ་གཏོང་རེད་ལས་དེ་འབྲེལ་བ་བྲི་དུས་ཡང་གཙོ་བོ་ས་ཆེན་གྱི་འཇོག་ཐབས་གཙོ་བོ་ཟེར་ནས་ཁྲིད་དེ་དེ་འདོན་པའི་གནས་སྐབས་སུ་ལ་ད་བཤད་པའི་གནས་སྐབས་སུ་ལ་དེ་འདྲ་བཤད་དུས་དེ་ད་ཁོ། ང་ཚོ་བཤད་མཁན་ག་སྐོར་ཡག་པོ་མེད་ཁོ་བས་ཡོད་པ་ནུས་པ་ཡོད་པ་བཤད་ཤེས་ཀྱི་མ་རེད་མ་གཏོགས་དོན་དག་རྡོག་རྡོག་ཏུ་ས་ཆེན་གྱི་འཇོག་ཐབས་ཟབ་ཆོས་དེ་ཚོ་ཡོད་རེད། དེ་ཁྱེད་ཚོ་ག་ཉན་ཡག་ག་ཚོད་ཉན་ཤེས་ཡོད་མེད་གང་ཤེས་མ་གཏོགས་དོན་དུ་ང་ཚོ་སྒོམ་རིམ་ཞིག་ན་ད་དེ་ད་ལྟ་ས་ཆེན་དེ་དྲག་ཤོས་ཡིན་པ་འདྲ། ང་ཚོ་གང་རེ་བཤད་འདུག་རེད་ཟེར་དུས་དཔེ་ཆ་ད་ནི་མི་དུ་ཞིག་ད་ཚང་མ་ལ་དག་སྣང་ཞིག་ནི་བཤད་པའི་གནས་སྐབས་སུ་ལ་དེ་ནི་གཞི་དབུ་མ་ཆེན་པོ་ལབ་རེད། གཞི་བདེན་པ་གཉིས་རྣམ་པར་གཏན་ལ་དབབ་ཡ་ལ་དབུ་མ་ལས་ལྷག་ཙམ་མེད་ཡིན་པ་འདྲ། དེ་ནས་ལམ་ཕྱག་རྒྱ་ཆེན་པོ་ལབ་རེད་སྒོམ་རིམ་དེ། འབྲས་བུ་རྫོགས་པ་ཆེན་པོ་ལབ་རེད། དེ་ནས་འབྲས་བུ་གི་རྣམ་གཞག་བཤད་ཡ་ལ་རྫོགས་ཆེན་དེ་དམིགས་བསལ་བཤད་ཡོད་འདུག་དེ་སྒོམ་རིམ་དེ་ས་ཆེན་དམིགས་བསལ་བཤད་ཡོད། ད་ང་ཚོ་སྒོམ་རིམ་ཟེར་ནས་འགྲོ་དགོས་ར། ཨོ་དེ་འདྲ་ཡིན་པ་སོང་ཙང་ད་གཟོད་ཡག་པོ་རེད། དེ་ཅིག་དང་པོ་ཁོ་རང་ཚིག་དོན་འུ་ཞིག་བལྟས་དེའི་སྟེང་དེ་ཉིད་ལ་དེ་ནས་ཅིག་ཉམས་ལེན་འདྲ་ཞིག་བལྟས་ན་ཏན་ཏན་དེ་ནས་ཕན་ཐོགས་ཡོང་ཡག་གི་རེ་བ་ཡོད་རེད། དེ་རེད། དེ་ཡོང་གོང་འཕེལ་ཡོང་ཡག་ལ་ཁོ་བླ་མ་རྣལ་འབྱོར་ཞིག་དགོས་ར། ད་དེ་ང་ཚོའི་ཀརྨ་པ་མི་བསྐྱོད་མ་རེད། ད་རིག་པ་རྡོ་རྗེའི་བླ་སྒྲུབ་དེ་ཚོ་ད་ཉི་མ་མང་པོ་ལ་བཤད་དེ་ད་ཁྱེད་ཚོ་ཕན་ཐོགས་ཡོད་མེད་ནི་ཧ་མ་གོ་མ་ཐུབ། དེ་རེད། དེ་རེད་རེད། དེ་ནས་དེ་ག་ནང་བཞིན་ད་དེ་གཅིག་པུ་ཡང་དོན་ཟབ་མོ་གཅིག་པུ་ག་གོ་མི་ཡོད་དུ་ང་ཚོ་ལ་ལྟ་སྒོམ་སྤྱོད་གསུམ་ཡོད་ལ། ད་ལྟ་དེ་སྒོམ་པ་རེད། དེ་སྤྱོད་པ་དེ་འདི་དེ་ནས་ཆོས་འཇིག་རྟེན་ག་བ་ལ་སྦྱར་ན་སྦྱར་ཆོག་པ་ཁོ་རྩ་ཚིག་དེ་ཚོ་དཔེ་གོ་འདུག་འདི་ཚོ། དེ་ནས་ཚིག་ནི་ཉུང་ཉུང་རེད། མང་པོ་གང་ཡང་མ་རེད། དཔེར་ན་སྤྱོད་འཇུག་འདྲ་བོ་བཤད་ན་ལེའུ་10་ཐམ་པ་ཡོད་རེད། འདི་ལ་ལེའུ་གཅིག་ག་ཡོད། དེ་བྱང་ཆུབ་ལམ་སྒྲོན་འདྲ་ཡིན་ན་མང་པོ་རང་ཡོད་མ་རེད། འདི་ལས་མང་རེད། དེ་ཡིན་ནའི་ཁོ་དེ་ནས་ཐེག་པ་རིམ་པ་དང་སྐྱེས་བུ་གསུམ་གྱི་ལམ་རིམ་དེ་བཤད་འདུག་གོ་འདུག་གོ་ཁག་པོ་ཡོད་རེད། དེ་འདི་དཔེ་སྟབས་བདེ་བོ་དང་ཕ་རྒྱུད་ཀྱི་སྡོམ་ཚིག་འདི། ཨོ་དེ་འདྲ་ཅིག་བལྟས་ནས་ཡང་ནས་ཡང་དུ་ཅིག་བལྟ་ཐུབ་པ་ཡིན་ན་ད་ང་ཚོས་དེ་ནས་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་རྩེ་ལེ་སྣ་ཚོགས་རང་གྲོལ་གྱི་གསུང་ཡག་དེ་རེད། ཆོས་མི་ཤེས་པའི་དཀའ་ངལ་མ་གཏོགས་པ་མི་ཤེས་པའི་དཀའ་ངལ་ཡོད་མ་རེད་ལབ་ད། ཁྱེད་ལྟར་འདུག་ན་མ་ནི་འདུག་མི་ཤེས་མཁན་ཞིག་ཡོད་མ་རེད། དེ་ཡིན་ནའི་འདོན་མཁན་ཡོད་མ་རེད་གསུངས་ད། ད་དེ་རེད། དེ་ཡིན་དུས་སྤྱིར་བཏང་ང་ཚོས་ཆོས་མ་ཤེས་པའི་དཀའ་ངལ་མ་རེད། མི་ཤེས་པའི་དཀའ་ངལ་རེད། དེ་ན་ནས་ལྷག་པར་དུ་དེ་ནས་ཁ་སང་རྡོ་རྗེ་འཆང་དང་མ་འབྲེལ་བ་དེ་ཚོ་གཅིག་བལྟས། དེ་འདི་གཅིག་བལྟས། ད་ད་དུང་བསམ་པ་ནང་བཞིན་ཟེར་ན་ལྟ་བ། ད་དེང་གི་འོ་ད་ལྟ་བ་སྒོམ་པ་ག་བ་ལ་སྦྱར་དགོས་ན་ས་ཆེན་སྨོན་ལམ་དེ་ས་ཆེན་སྒོམ་མཁན་གྱི་མི་ཞིག་ཡིན་ན་གཅིག་ཐོབ་ན་ཡག་པོ་འགྲོ་ཡོད་ས་དེ་དཔེ། གཞི་ལམ་འབྲས་བུ་གི་ས་ཆེན་སྤྲང་མོ་ཞིག་འདུག་བ། དེ་འདྲ་བོ་དེ་ན་ནི་ལྟ་བ་ཡག་ཤོས་དེ་དབུ་མའི་གཞུང་ཞིག་ཐོབ་ན། ད་ང་རང་ཉམས་མྱོང་ཡོད་མཁན་དེ་དབུ་མ་ཤེས་རབ་ལ་འཇུག་པ་དེ་གཅིག་ཐོབ་ན་ཁོ་དེ་ད་ནི་ལྟ་བ་གཙོ་བོ་གཏན་ལ་འབེབས་པ་རེད་བ། དབུ་མའི་གཞུང་དུ་ལྟ་བ་གཙོ་བོ་གཏན་ལ་འབེབས་པ་དེ་ཟེར། དེ་ནས་ཚང་མ་འགྲིག་ཡོང་ར། ལྟ་བ་གཙོ་བོ་གཏན་ལ་འབེབས་པ་ལ་དབུ་མ་ཞིག་ཐོབ། དེ་ནས་སྒོམ་པ་གཙོ་བོ་གཏན་ལ་འབེབས་པ་ལ་ས་ཆེན་ཞིག་ཐོབ། དེ་ནས་སྤྱོད་པ་གཙོ་བོ་གཏན་ལ་འབེབས་པ་ཡག་ཤོས་སོང་ན་སྤྱོད་འཇུག་འདྲ་བོ་དང་དེ། དེ་ལྟར་མ་བྱུང་ན་འདི་ཚོ་གཅིག་ཟེར་སློབ་སྦྱོང་གི་སྐོར་དུ་གཅིག་སྦྱངས་ནས་དེ་ལྟ་སྒོམ་སྤྱོད་གསུམ་ཚང་མ་ལམ་སྟོན་ཞིག་འགྲིག་ཡོང་། འོ་དེ་ཚོ་གཅིག་གང་ལ་གང་འཚམ་ཤེས་ནས་དེ་ཟེར་ན་ད་སོ་སོ་ཉམས་སུ་ལེན་མ་ཐུབ་ན་མ་ཐུབ་པ་རེད་མ་གཏོགས་པ། ཆོས་ཀྱི་གནད་འགག་མ་ཤེས་པ་དཀའ་ངལ་མེད་པ་ཆགས་ཀྱི་རེད། དེ་འདྲ་རྒྱུ་དེ་ཟེར་དེ་ལུས་དེ་ཤེས་པར་ཟེར་བ་ལ་ཡང་ནས་ཡང་དུ་བལྟ་དགོས་ཟེར། ད་ཁ་ངས་ག་དུས་ཡིན་ན་བཤད་བསྡད་ཡ་རེད། དེ་མ་གཏོགས་རང་གི་གཅིག་སྦྱངས་ནས་མ་གཏོགས་པ་གི་དགེ་རྒན་གྱི་གཅིག་པུ་བཤད་ནས་ནང་ནས་ད་ནི། ཆུ་སྣོད་ནང་ནས་གློག་ཀླད་འདི་ཟེར་ནས་སྣོད་གང་བ་ནང་གི་ཆག་འགྲོ་ཡ་ཟེར་དུ་རེ་སྟོང་རང་རེད། ནམ་མཁའ་སྟོང་པ་ལ་ལག་པ་ཟེར་བ་འདྲ་མ་གཏོགས་ཕན་ཐོགས་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་དོ་སྣང་ཞིག་ཅིག་སྤྲད་དེ་ན་དེ་ཡག་པོ་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་དེ་ང་ཚོ་དོ་སྣང་འདི་སྤྲད་མི་ཤེས་ནས་དེ་མི་ཚེ་སྟོང་ཟད་འགྲོ་གི་རེད་ལེ། ང་རང་ཡང་དེ་འགྲོ་གི་འདུག་ཧྥེ་སི་བུག་རྐྱང་རྐྱང་དེ་མི་ཚེ་སྟོང་ཟད་འགྲོ་གི་འདུག་དེ་ཁྱེད་ཚོ་དེ་འདྲ་ཟེར་འགྲོ་གི་རེད་ལེ། དེ་རེད། དེ་ནས་ཡང་རྗེས་མ་ག་ཚོད་ཐོབ་འདུག་གང་རེད་འདུག་ཅག་འཇིག་རྟེན་མི་རྟག་པའི་ཧ་གོ་མ་རེད་དེ་ཞུ། འོ་དེ་ཡིན་དུས་དེ་འདྲ་ཟེར་ནས་ཡང་ནས་ཡང་དུ་ཅིག་སྦྱང་འདི་སྒྲ་ཉན་བསྡད་ན་ཕན་ཐོགས་ཡོད་རེད། ང་ཉམས་མྱོང་ཡོད། ང་ཆུང་ཆུང་གནས་སྐབས་སུ་ལ་སྤྱོད་འཇུག་གི་སྒྲ་དེ་ནི་ཟི་མང་མཁན་པོ་འཆི་མེད་རབ་བརྟན་ཟེར་བ་ཞིག་དེའི་གསུང་ཞོགས་པ་སྤྱོད་འཇུག་སྒྲ་སྐྱོར་བ་ཚང་ཡོད་རེད། ཡང་དེ་ཀུན་ཀློག་ནི་ཡོད་མ་རེད། དཀོན་མཆོག་གི་བེ་ཏྲི་ཉོ་ཟིན་མི་ཉན། གློག་རྫས་ཉོ་ཟིན་མི་ཟིན་ནི། དེ་སྐབས་ལས་འཕྲད་འདུག་དེ་ཉིན་དེ་དཔེ་ཕན་ཐོགས་སོང་། དེ་ནས་དེ་ཆུ་ཚོད་ཁ་ཅིག་ཉིན་དེ་ད་ཡིན་ནས་མིག་གི་བལྟ་ས་ནས་དངོས་སུ་བལྟས་པ་ནང་བཞིན་ཕན་ཐོགས་ཡོད་མ་རེད། དེ་ཡག་གི་ཅི་དེ་བ་ཤེས་དགོས། དེ་ད་ལྟ་ཡང་ཤེས་ས་ཁྱེད་རང་ཚོ་ཡིན། ཁྱེད་རང་ཚོ་ཅིག་དེ་ཉིན་དེ་བ་ཡིན་ཡང་དེ་འདྲ་སེ་ཕན་ཐོགས་གི་རེད་བ། ཨོ་དེ་འདྲ་བྱས་དེ་ནས་ཡང་ནས་ཡང་དུ་ཉན་ཉན་ཡག་དེ་དངོས་གནས་ལྷོད་ལྷོད་སེ་ཉན་གི་རེད་མ་གཏོགས། དེ་ག་རླངས་འཁོར་ནང་འགྲོ་ཞོར་སེ་ཉན་བཞག་པ་ཙམ་གྱིས་ཕན་ཞེ་དྲག་ཐོགས་མ་རེད། ཡིན་ནའི་ད་རླངས་འཁོར་ནང་འགྲོ་ཞོར་ཉན་གིན་ཉན་གིན་རྒྱུགས་སོང་བ་ཡིན་ན་ཡང་དེ་ཅིག་གོ་འདུག་དུས་ཨ་མཆོག་ནང་འཛུལ་འགྲོ་དོ། དེ་ནས་དཔེར་ན་སྐད་ཤེས་པར་ཟེར་བ་ལ་གཞས་མང་པོ་ཉན་བསྡད་ན་ཕན་གི་རེད་ཟེར། དེ་འཛུལ་འདུག་དུས་ང་ལ་མི་དེ་ལམ་སྟོན་ཟེར། འོ་དེ་འདྲ་ལ་ཆ་དུ་དེ་ནི་ཡང་ནས་ཡང་དུ་ལྟ་ཡག་མ་འཁྱོག་ལ་དེ་དུས་གང་བྱས་ནས་དེ་བཤད་གི་ཡོད་ཟེར་དུས་དེ་ནི་ཤེས་ཡོན་ཤེས་རབ་དེ་དཔེ་མི་སྲིད་གལ་ཆེན་པོ་རེད། འཁོར་བ་ལ་འཁྱམས་སའི་རྒྱུ་ཚང་མ་གཏི་མུག་གིས་འཁྱམས་སོང་རེད། དེ་ཡིན་དུས་མི་དང་བཟང་ངན་དང་དུད་འགྲོ་གཉིས་ཁྱད་པར་གཏི་མུག་གིས་འཇོག་སོང་རེད། དེ་ནས་དེ་ཡིན་དུས་གཏི་མུག་གི་གཉེན་པོ་དེ་ཤེས་རབ་མ་གཏོགས་ཡོད་མ་རེད། ཤེས་རབ་འཕེལ་སའི་གི་རྒྱུ་ལ་དེ་རེད། ཐོས་བསམ་སྒོམ་གསུམ་མ་གཏོགས་འཛམ་གླིང་ཐོག་ལ་ཤེས་བྱ་ཞིག་མི་འདུག་ཤེས་རབ་འཕེལ་སའི་གི་ཐབས་ལམ་དེ་མ་གཏོགས་མི་འདུག་ད་དེ་འཇིག་རྟེན་གཞན་དག་ལ་ཡོད་མེད་ང་ཚོ་ཧ་གོ་མ་ར། ཨོ་དེ་ཡིན་དུས་དེ་ཡིན་དུས་དེ་ནས་ང་ཚོས་ད་ལྟ་ཤེས་བསྡད་པ་དེ་ད་ཐུབ་པ་ནི་ད་དེ་ནས་ཏོག་ཙམ་ལས་སླ་གི་རེད། དེ་འདི་རེད་བསམ་པ་དེ་ཉིད་ལ་ཁོ་སོ་སོ་གི་ཅིག་བསམ་བློ་བཏང་ཅིག་སྦྱངས་བསྡད་པ་ཡིན་ན་དེ་འབྲས་བུ་ཐོབ་ཡོང་བ་དེ་ངེས་པ་ཅན་རེད། དེ་རེད། ཨོ་དེ་རེད། ད་གང་ལྟར་ང་རང་མི་ཚེ་ཉམས་མྱོང་ལ་བསམ་བློ་བཏང་དུས་མི་ཡི་རྡ་ས་དེ་ཉོན་ནས་མཁས་པ་འགྱུར་འགྲོ་མཁན་དཔེ་དཀའ་ལས་རེད་འདུག་དེའི་སྟེང་དེ་ཉིད་ལ་ཉན་ཉན་ཡག་གི་སྟེང་དེ་ཉིད་ལ་སོ་སོའི་ཞིག་ནས་ཤོག་ཤིག་བརྒྱབ་བསྡད་པ་ཡིན་ན་སོ་སོའི་བློ་ཚོད་དང་བསྟུན་པ་མི་ཤེས་པ་ཞིག་མི་སྲིད་པའི་ལྟ་བུ་རེད་འདུག་ཨོ་དེ་ཡིན་དུས་དེ་འདྲ་ཞིག་ནས་རྒྱ་མཚོ་ཡག་པོ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཡ་ད་ད་རེས་འདི་ན་ཡ། ཨོའི་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།